ཨ་ཡ་ད་ཡང་བསྐྱར་གི་ཅིག་ལབ་ཡིན་ད་ང་ཚོ། ཁ་སང་ག་ལབ་རེད་ཟེར་བ་ཡིན་ན། སེམས་ཙམ་པ་རྣམ་བདེན་པ་ཟེར་བ་དེ་དང་རྣམ་རྫུན་པ་ཟེར་བ་དེ་གཉིས་དེ་བཤད་རེད་རོ། ཨ་ནི། རྣམ་བདེན་པའི་གི་ད་སློབ་དཔོན་དེ་སུ་རེད། རྣམ་རྫུན་པའི་གི་སློབ་དཔོན་དེ་སུ་རེད་ཅེས་ལབ་དེ་ཁྱེད་ཚོ་གི། ད་ང་ཚོ་མགྱོགས་པོ་ཞེ་དྲག་འགྲོ་མ་འགྲོ་མི་འདུག་ད། འདི་འགྲོ་ཕྱོགས་དེ་མགོ་ཚོས་པ་ཅིག་ཡོད་པ་ཡིན་ན་ནི་འོ་དེ་བ་ལ་མ་སྟབས་བདེ་བོ་ཆགས་འགྲོ་རེད། རྣམ་བདེན་པའི་གི་སློབ་དཔོན་སུ་རེད། རྣམ་རྫུན་པའི་གི་སློབ་དཔོན་སུ་རེད། རྣམ་བདེན་པ་དེ་སློབ་དཔོན་ཐོགས་མེད་སྐུ་མཆེད་གཉིས་ཡིན་ན། རྣམ་རྫུན་པ་དེ་ཨ་ནི་ཚད་མའི་གཞུང་གི་སློབ་དཔོན་ཆོས་གྲགས་དང་ཕྱོགས་གླང་གཉིས་རེད་པས། ཨོ་ད་རོ་རེད། རྣམ་བདེན་པ་ཟེར་བ་དེ་ཨ་ནི་གཙོ་བོ་དེ་ཁོང་ཚོ་ག་བ་ལ་རྗེས་སུ་འགྲོ་གི་ཡོད་ཟེར་ན། མདོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་མདོ་ལབ་ར། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་དཔེ་ཆ་དེ་ཚོ་ལ་མདོ་ལབ་ར། མདོ་མ་འོ་ད་ན་རོ་མདོ་ཟེར་ཡ་ཅིག་དེའི་རྗེས་སུ་འགྲོ་གི་ཡོད་ར། ད་འདི་ག་རེ་ལབ་པ་དེ། རྗེས་སུ་འགྲོ་མཁན་དེ་ལ་རྣམ་བདེན་པ་ལབ་ར། རྣམ་བདེན་པ་ཟེར་བ་དེ། རྣམ་རྫུན་པ་ཟེར་བ་དེ། གཙོ་བོ་སོ་སོ་གི་རྣམ་དཔྱོད་བེད་སྤྱོད་གཏོང་བྱེད། རིག་པ་བེད་སྤྱོད་གཏོང་བྱེད། ཨ་ནི་ཚད་མའི་གི་གཞུང་དེ་ཚོ། ཨ་ནི་རྗེས་སུ་འགྲོ་མཁན་དེ་ལ་ཕྱོགས་གླང་དང་ཆོས་གྲགས་གཉིས་ལབ་རོ། སློབ་དཔོན་ཕྱོགས་གླང་ཟེར་བ་དེ་ཨ་ནི་དང་པོ་ཚད་མའི་གི་གཞུང་དེ་བརྩམས་ཡོང་དུས། ད་དེ་ཚད་མ་དཔེ་ཆ་གི་དུམ་བུ་དུམ་བུ་འདྲ་བོ་མང་པོ་ཅིག་བརྩམས། ཨ་ནི་ཆ་ཚང་ཚོ་རུག་རུག་བྱས་ནས་ཀུན་བཏུས་ཟེར་བ་ཅིག་བརྩམས་ཡོད་རོ། ད་དེ་བརྩམས་ཡོང་དུས་མང་པོ་ཅིག་གིས་ཕྱོགས་གླང་གི་དེའི་དཔེ་ཆ་དེ་ཚོ་ལ་ཁུངས་ཞེ་དྲག་གཏུགས་ས་མི་འདུག་ཟེར། སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་ཁུངས་གཏུགས་མི་འདུག་ཟེར་མཁན་གྱི་མང་པོ་ཅིག་ཡོང་འདུག་སྔོན་མ་བོད་ལ་རྩོད་པ་མང་པོ་འདུག་རྣམ་འགྲེལ་དེ་ཤུགས་ཆེན་པོ་ཅིག་བཏང་མི་འདུག་སྔོན་མ་བོད་ལ། འདི་ད་སོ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 ་རིག་པ་དོགས་བྱ་ཅོ་འདྲ་བོ་ཅིག་རེད་མ་གཏོགས་པ་ལ། ཞེ་པོ་ཞེ་པོ་མ་རེད་ཟེར་ནས་ཨ་ནི་སངས་རྒྱས་ཀྱི་ཅིག་དེ་བ་ལ་ཡ། མདོ་དེ་བ་ལ་ཁུངས་གཏུགས་ཡོད་མ་རེད་ཟེར་ནས། ཨ་ནི་སྔོན་མ་དེ་བ་ལ་ཞེ་པོ་བཏང་མི་འདུག་རྣམ་འགྲེལ་བོད་ལ། ཨ་ནི་བཀྲ་ཤིས་ལྷུན་པོ་དེ་ཚད་མ་རྣམ་འགྲེལ་རང་བཏགས་ཡོད་རེད། བཀྲ་ཤིས་ལྷུན་པོ་དེ་བཤད་གྲྭ་དེ་ཚད་མ་རྣམ་འགྲེལ་རང་ལ་བཏགས་བྱས། ཚད་མ་རྣམ་འགྲེལ་གྱི་སྟེང་ནས་གཞུང་ཆ་ཚང་མ་ཅིག་འགྲེལ་བཤད་བརྒྱབ་ཡོད་རེད། གཞུང་ཆ་ཚང་ཅིག་ཚད་མ་རྣམ་འགྲེལ་ལ་ཕར་འཁྲུལ་བྱས་ནས་གཞུང་ཆ་ཚང་ཅིག་འགྲེལ་བཤད་བརྒྱབ་ཡོད་རེད། སྔོན་མ་དེ་བ་ལ་གདན་ས་ཁག་དེ་བ་ལ་འདི་མི་འདུག་ཚད་མ་རྣམ་འགྲེལ་བཏགས་མི་འདུག་གདན་ས་དེ་བ་ལ། ཨ་ནི་རྗེས་མ་རྗེས་མ་དེ་བ་རེད་འདུག་ར་ཐུག་ཟེར་ཡ་ཅིག་འདུག་ར་ཐུག་ཟེར་ཡ་ཅིག་འོ། སྟག་ཚང་ར་བ་ཐུག་པ་ཟེར། འོ་འདི་བ་ལ་ཨ་ནི་གདན་ས་བཟུང་སྟེ། ཅིག་མཉམ་དུ་དཔེ་ཆ་ལྟ་འགྲོ་ཅིག་ཨ་ནི་རྩོད་པ་དེ་འདྲ་གི་རྒྱག་དེ་འདྲ་བྱེད་འདུག་ཚད་མ་རྣམ་འགྲེལ་ཟེར་བ་དེ་དེ་དུས་ལ་དར་ཆོག་རེད་མ་གཏོགས་པ་ལ་ཚད་མ་རྣམ་འགྲེལ་དེ་ཞེ་པོ་ཞེ་པོ་བཏང་མཁན་ཡོད་མ་རེད་ད། ཨ་ནི་གཞུག་ལ་མདོ་ཡི་ཁུངས་མི་འདུག་དེ་སངས་རྒྱས་བཅོམ་ལྡན་འདས་ལ་ཁུངས་གཏུགས་མི་འདུག་ཟེར་ནས་དེ་འདྲའི་རྩོད་པ་སླེབས་འོང་དུས། བཀྲ་ཤིས་ལྷུན་པོ་གི་ཀ་ཆེན་ལབ་རེད། ད་བཀྲ་ཤིས་ལྷུན་པོ་ལ་མཐོང་ཚར་ཆོག་དེའི་མིང་ལ་ཀ་ཆེན་ལབ་རེད། བའོ་ཀ་བ་ཡ་ཀ་ཆ་འདྲ་མི་ཆེན་ནི་ཆེན་ལབ་རེད། ང་ཚོ་དགེ་ལུགས་ལ་མཐོང་ཆོག་དེ་ཚོ་གདན་ས་བཟུང་ལ་མཐོང་ཆོག་དེ་ཚོ་ལ་དགེ་བཤེས་ལབ་རོ། ཨ་ནི་རྙིང་མ་དང་བཀའ་བརྒྱུད་དང་དེ་ཚོ་མཐོང་ཡོང་དུས་མཁན་པོ་ལབ་འདུག་ཨ་ནི་བཀྲ་ཤིས་ལྷུན་པོ་མཐོང་ཆོག་དེ་ལ་ཀ་ཆེན་ལབ་རེད། ཀ་ཆེན་ཅིག་གིས་ཨ་ནི་ད་ཚད་མ་རྣམ་འགྲེལ་གྱི་གཞུང་རེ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 ་མདོ་ལ་ཁུངས་ཡོད་རེད་ཟེར། མདོ་འདི་འདྲ་འདི་འདྲ་ཐོབ་ཡོད་རེད་ཟེར་ནས་དཔེ་ཆ་ཅིག་བྲིས་ཡོད་རེད། ད་གང་ལྟར། ད་གང་ལྟར་རྙོག་དྲ་འདྲ་བོ་ཡོད་རེད། ད་གང་ལྟར་གཙོ་བོ་དེ་མདོ་ལ་ཞེ་པོ་ཞེ་པོ་ཁུངས་གཏུགས་ཡོད་མ་རེད། སོ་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 གི་རྣམ་དཔྱོད་བེད་སྤྱོད་རང་བཏང་ནས་ཨ་ནི་རྩོམ་ཆོག་རེད། ཚད་མ་རྣམ་འགྲེལ་ཟེར་བ་དེ། ད་དེ་བྱེད་འོང་དུས་ཕྱོགས་གླང་དང་ཆོས་གྲགས་ཟེར་བ་དེ་སོ་སོ་གི་རྣམ་དཔྱོད་གཙོ་བོ་བེད་སྤྱོད་བཏང་ནས་འགྲོ་མཁན་ཅིག་རེད། ཨ་ནི་དེ་སེམས་ཙམ་པ་ཟེར་ལབ། ཁོ་གཉིས་སེམས་ཙམ་པ་ཟེར་ལབ་དགོས་པའི་གི་རྒྱུ་མཚན་གཅིག་པ་གཅིག་ཀྱང་ག་རེ་ཟེར་བ་ཡིན་ན། ཆོས་ཐམས་ཅད་སེམས་ཀྱི་ཤ་ཙམ་རེད། ཆོས་ཐམས་ཅད་རྣམ་པར་རིག་པ་ཙམ་རེད་ཟེར་བ། ད་གནད་འགག་ཐོག་ལ་ཐུག་ནས་ཁོ་རང་གཉིས་ཀ་སེམས་ཙམ་པ་རེད་ཟེར་ལབ་རེད། ད་སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཀྱི་ཁྱད་པར་ག་རེ་ཕྱེ་སོང་། ཡ་རྟ་མགྲིན་ད་ལྟ་ལབ་ས་ད་གཞན་པ་ཡིན། རྣམ་བདེན་པ་དང་རྣམ་རྫུན་པ་ངེད་ཚོ་ཁ་ཚོ་ཞུ་ལ་ཡིན་པ་མང་པོ་ཞུ། ཡ་སུ་ཡིན། རྣམ་བདེན་པ་དང་རྣམ་རྫུན་པའི་གི་དབྱེ་བ། ང་ཚོ་དེ་ཏོག་ཙམ་ལབ་ཡིན་ད། རྣམ་བདེན་པ་དང་རྣམ་རྫུན་པ་ཡི་དབྱེ་བ་དེ་ཏོག་ཙམ་ལབ་ཡིན་ད། འདི་གི་མགོ་ཚོས་པ་ཡིན་ན་ནི་མར་ཏོག་ཙམ་འགྲོ་ཐུབ་རེད། མགོ་ཅིག་མ་ཚོས་ན་དེ་ནི་མར་འགྲོ་མ་འགྲོ་ཞེ་དྲག་མི་འདུག་ང་ཚོ། འདི་ཞེ་དྲག་རེད་མི་འདུག་དོན་དག་དེ་མགོ་མ་ཚོས་ན་མར་མང་པོ་སོང་མ་སོང་ཞེ་དྲག་ཕན་ཐོགས་མི་འདུག་ ཡ། རྣམ་བདེན་པ་དང་རྣམ་རྫུན་པ་ཡི་དབྱེ་བ་ཅིག་ལབ་དེ་ཁྱོད་ཚོ་སུ་ཡིན། རྣམ་བདེན་པ་དང་རྣམ་རྫུན་པ་གཉིས་མ་འདྲ་བའི་གི་ཁྱད་པར་དེ་ག་ནས་སླེབས་སོང་། ད་སུ་ཡིན་ན་ཅིག་ལབ། རྟ་མགྲིན་པ་སོགས་ལབ་མཁན་མེད་རེད། སོ་སོ་བསམ་ཚུལ་ཅིག་ལབ་ན་འདི་རེད་ད། མ་རིག་པའི་གི་བསླད་པ་ཞུགས་མ་ཞུགས་ལབ་དེ་རེད་ད། སྔོ་འཛིན་མིག་ཤེས་ལ་ནི་སྔོན་པོ་ཕྱི་རོལ་དུ་སྣང་བ་དེ་ལ་མ་རིག་པའི་གི་བསླད་པ་ཞུགས་ཡོད་ན། ཞུགས་མེད་ན་ར་རྣམ་བདེན་པ་རེད། ཞུགས་ཡོད་ན་ག་རེ་རྣམ་རྫུན་མ། ག་འདྲས་ཟེར་ག་འདྲས་ཟེར། ད་གཙོ་བོ་འདི་འདྲས་ཀྱི་ལབ་རོགས། ཡ། ཨ་ཅག་དཀོན་མཆོག་ཅིག་ལབ་ས་ཚོ་གཞན་པ་ཅིག་ལབ་དུ་སུ་ར་སུ་ལབ་ཡ་ཡོད་ན་སུ་ལབ་ཡ་ཡོད་ན་ལབ། ཨ་ཅག་དཀོན་མཆོག་ཅིག་ལབ། གཞན་པ་དེ་ཚོ་ག་རེ་ལབ་ཡ་ཡོད་ན་ལབ། སོ་སོ་གི་རྣམ་བདེན་པ་དང་རྣམ་རྫུན་པ་གཉིས་དབྱེ་བ་དེ་ཤེས་ན་ཡག་པོ་འདུག་ཕར་གྱི་ལབ་ཚུར་གྱི་ལབ་པ་ཡིན་ན་ངེད་ཚོ་ཏོག་ཙམ་ཡོང་ཟེར་ར་འགྲོ་གི་རེད། འདི་འདྲས་ཀྱི་རེད་ད། གཙོ་བོ་དེ་ཆོས་ཐམས་ཅད་སེམས་ཀྱི་བཞག་ཙམ་རེད་ཟེར་མཁན་དེ་གཅིག་པ་ཡིན་པ་ཅིག་རོ། གང་ག་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་རེད་ཟེར་བ་དེ་གཅིག་པ་ལབ་བྱེད། ད་མ་འདྲ་བ་ག་སླེབས་རེད་ཟེར་བ་ཡིན་ན། ཕྱི་རོལ་གྱི་གཟུགས་ལ་སོགས་པ་ད་ཅིག་སྣང་ཡོང་དུས། གཅིག་གི་རགས་པ་སྣང་དུས། སྣང་བའི་གི་སྐབས་སུ་འཁྲུལ་ཡོད་མ་རེད། གཅིག་གི་རགས་པ་སྣང་ཡོང་དུས་འཁྲུལ་དུ་ཡོད་རེད་ཟེར་ཡ་དེའི་སྟེང་དུ་རྩོད་པ་སླེབས་སོང་། ག་རེ་ཟེར་བ་ཡིན་ན། གཟུགས་དེ་ཉིད་རགས་པ་སྣང་བའི་གི་ཆ་ལ་ཤེས་པ་དེ་འཁྲུལ་ཤེས་ཆགས་འགྲོ་གི་ཡོད་རེད་ཟེར་ཡ་ཅིག་ཤེས་པ་དེ་འཁྲུལ་འགྲོ་གི་ཡོད་རེད། ཏག་ཏག་རེད་ཡོད་མ་རེད་ཟེར་ཡ་ཅིག་རགས་པ་མ་རེད་ཟེར་ཡ་ཅིག་གཅིག་གི་རགས་པ་སྣང་བ་དེ་ད་ག་རང་རེད། ཨ་ནི་ཕྱི་རོལ་གྱི་གཟུགས་ལ་སོགས་པ་དེ་རགས་པ་ད་ག་རང་རེད་ཟེར་ལབ་སོང་། གཅིག་གི་རྩོད་པ་དེ་གཉིས་སྟེང་ནས་སླེབས་སོང་། སླེབས་སོང་། རགས་པ་སྣང་བའི་གི་ཆ་ལ་འཁྲུལ་ཤེས་གཅིག་གི་འཁྲུལ་ཤེས་རེད། གཅིག་གི་འཁྲུལ་ཤེས་མ་རེད་ཟེར་ལབ་སོང་། དེའི་སྟེང་ནས་རྩོད་པ་སླེབས་ད། རྩོད་པ་སླེབས་ཡ། དེ། གསལ་པོ་ཡོང་འདུག་ཡོང་མི་འདུག་ཁྱེད་ཚོ། དེ་ལ་འདུག་ད་ལྟ། ཤི་ལ་རགས་པ་དེ། རགས་པ་དེ་གི་ཤི་ལ་འདི་གསུངས་ཡིན་པ་ག་རེ། རྡུལ་ཕྲན་མང་པོ་ཚོགས་པ་ལ་བརྟེན་ནས་བྱུང་རྒྱུ་དེ་ལ་ཨ་ནི་འོ་དེ་རགས་པ་ལ་ངོས་འཛིན་བྱེད་དགོས་རེད་ཟེར་ར། ཨེ་འདྲས་ཀྱི་རོ། འདི་སྣང་བ་དེ། ད་འདི་འདྲས་རེད་འདུག་ར་མ་ར། འདི་རེད་འདུག་སེམས་ཙམ་པ་གང་ཞིག་མཚུངས་རྟོག་གི་རྒྱུད་ཀྱི་གཟུགས་འཛིན་མངོན་སུམ་ལ་གཟུགས་རགས་པར་སྣང་བའི་ཆ་ལ་མ་རིག་བག་ཆགས་ཀྱིས་བསླད་པར་མ་ཞུགས་པར་འདུག་པ་གཅིག་བྱེད་རོ། གཅིག་བྱེད། འདི་འོག་དེ་ནས་ལས། སེམས་ཙམ་པ་གང་ཞིག་མཚུངས་རྟོག་གི་རྒྱུད་ཀྱི་གཟུགས་འཛིན་མངོན་སུམ་ལ་གཟུགས་རགས་པར་སྣང་བའི་ཆ་ལ་མ་རིག་བག་ཆགས་ཀྱིས་བསླད་པ་ཞུགས་པར་འདུག་པ་གཉིས་པའི་གི་མཚན་ཉིད། རེད་བ། ད་འདི་ག་འདྲས་ཀྱི་ལབ་ཡོད་ཟེར་ན་འདི་འདྲས་ལབ་ཡོད་ད། དང་པོ་དེ་ལ་གཅིག་ལབ་ཡིན་ད། ཡོངས་ཁྱབ་གཅིག་ལབ་ཡིན་ད། དང་པོ་དེ་ལ། སེམས་ཙམ་པ་གང་ཞིག་ཟེར་ལབ་ཡོང་དུས་སེམས་ཙམ་པ་ཡིན་དགོས་ཀྱི་རེད་ཟེར་བ། ད་ག་རེ་ཡིན་ན་སེམས་ཙམ་རྣམ་རྫུན་པ་ཡིན་ན་སེམས་ཙམ་པ་ཡིན་དགོས་རེད། སེམས་ཙམ་རྣམ་བདེན་པ་ཡིན་ན་སེམས་ཙམ་པ་ཡིན་དགོས་རེད། ད་སེམས་ཙམ་པ་དེ་ལ་ཁོ་ག་རེ་ཟེར་བ་ཡིན་ན། ཕྱི་རོལ་གྱི་གཟུགས་ལ་སོགས་པ་ད་ཕྱི་འདི་རེད་བ། ཚུར་མཐོང་གི་རྒྱུད་ཀྱི་དཔེར་ན་ཚུ་རོལ་མཐོང་བ་ཟེར། ཚུ་རོལ་དང་ཕ་རོལ་ཟེར་བ་དེ་ག་འདྲས་བྱ་རེད། ཚུར་མཐོང་ཕར་མཐོང་ཟེར་དུས། ཚུར་མཐོང་། གཞི་ལ་ཁ་སང་ཚུར་མཐོང་ཟེར་དུས་ཙ་ནས་འཕགས་ལམ་ག་རེ་མ་གཏོགས་ངས་འདི་རེད་གསུངས་ས། སོ་སོ་སྐྱེ་བོ་དེ་ཚོ་ལ་ཚུར་མཐོང་གསུངས་ན། སོ་སོ་སྐྱེ་བོ་ལ་ཚུར་མཐོང་ལ། ཚུར་མཐོང་ལ། ཨ་ནི་འཕགས་པ་ལ་ད་དེ་ལས་ཁྱད་པར་དུ་འཕགས་པ་ཡིན་ཙང་ཁོ་ ད་ལྟ་དེ་འདྲ་བོ་ཆགས་རོ། ག་རེ་ག་རེ་ཟེར་རེད། ང་ཚོ་ད་དེ་དེའི་ལོག་ཕྱོགས་དེ་ཆགས་ཡོད་རེད་བ། རོ། ཚུར་མཐོང་གི་ལོག་ཕྱོགས་ལ་འཕགས་པ་ཆགས་རེད། འཕགས་པ་ཨ་ལས་ལོ་ཟེར་ཡ། རོ། ད་འཕགས་པ་ཟེར་བ་དེ་ག་འདྲ་ཅིག་བལྟས་ན་འཕགས་པ་ལབ་དགོས་རེད། སྟོང་ཉིད་མངོན་སུམ་རྟོགས་ན་འཕགས་པ་ར། སེམས་ཙམ་པའི་གི་ལུགས་ལ། སྟོང་ཉིད་མངོན་སུམ་དུ་རྟོགས་ན་འཕགས་པ་ཟེར། ད་གང་ག་ལ་གྲུབ་མཐའ་ཆ་ཚང་ལ་ཁྱད་མེད་བྱས་ནས་བཤད་པ་ཡིན་ན། འཕགས་པ་ཟེར་བ་དེ་སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་པ་རེད། སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་ཟེར་ལབ་ཡོང་དུས། མི་རྟག་པ་མངོན་སུམ་དུ་རྟོགས་པ་དེ་ལ་འཕགས་པ་ཟེར་ལབ་ན་འགྲིག་ད། མི་རྟག་པ་མངོན་སུམ་དུ་རྟོགས་པ་ཡིན་ན་འཕགས་པ་ཟེར་ལབ་ཆོག་རེད། འཕགས་པའི་གི་ལོག་ཕྱོགས་ག་རེ། སོ་སྐྱེ། སོ་སོ་སྐྱེ་བོ། སོ་སོ་སྐྱེ་བོ། ཨོ། རེད་བ། མི་རྟག་པ་མངོན་སུམ་དུ་མ་རྟོགས་ན། ཨ་ནི་སོ་སོ་སྐྱེ་བོ་ལབ་རེད། མི་རྟག་པ་མངོན་སུམ་དུ་རྟོགས་པ་ཡིན་ན་འཕགས་པ་ལབ་རེད། རེད་བ། ད་གཙོ་བོ་ད་སྟོང་ཉིད་ལ་རྒྱག་གི་མ་རེད། མི་རྟག་པ་ལབ་བྱས་ན་གྲུབ་མཐའ་གང་ག་ལ་ཁྱབ་པ་ཡོད་རེད། ད་དེ་མི་རྟག་པ་ལབ་བྱས་པ་ཡིན་ན་གྲུབ་མཐའ་ཆ་ཚང་ལ་ཁྱབ་པ་ཡོད་རེད། རེད་བ། དེ་གཅིག་ད་ཚུར་མཐོང་གི་རྒྱུད་ཀྱི་དབང་ཤེས་ལ་ཟེར་རོ། དབང་ཤེས་ཟེར་དུས་ད་མིག་གི་ཤེས་པ་ཡོད་ཆོག་རོ། དཔེར་ན་ཨེ་འདྲས་ཆགས་ཆོག་དབང་ཤེས་ཟེར་བ་དེ། དབང་ཤེས་ཟེར་བ་དེ་ག་འདྲས་ཆགས་རེད་ད། ཁྱོད་ཚོ་ཁ་ཤས་ལབ་ད་ལས་དང་པོ་བ་ཁ་ཤས་ཡོད་ད་དུ་བ་ལ། དབང་ཤེས་ཟེར་བ་ག་འདྲས་ཅིག་ལ་དབང་ཤེས་ལབ་རེད། ཚུར་མཐོང་ཟེར་བ་ད་ཧ་གོ་སོང་། ཡང་བསྐྱར་ཅིག་ལབ་ཡིན་ད། ང་ཚོ་དེ་ཅིག་ག་སེ་ས་སེ་གསལ་བོ་ཅིག་བཟོ་མ་ཐུབ་ན་མར་མང་པོ་འགྲོ་ན་ཕན་ཐོགས་ཞེ་དྲག་མི་འདུག་ང་ཚོ། ཚུར་མཐོང་ཟེར་བ་དེ་ག་རེ་ཟེར་ན་འཕགས་པ་མ་ཡིན་པ་ལ་རེད་ཟེར་བ། འཕགས་པ་ཟེར་བ་དེ་ག་འདྲ་ཅིག་ཟེར་རེད་ཟེར་བ་ཡིན་ན། མི་རྟག་པ་མངོན་སུམ་རྟོགས་པའི་གང་ཟག་ཅིག་ལ་འཕགས་པ་ལབ་རེད་ཟེར་བ། དེ་འདྲས་ཅིག་ལབ་ན་འགྲིག་རེད། འཕགས་པ་ཟེར་བ་དེ་ག་འདྲས་ཅིག་ལ་འཕགས་པ་ཟེར་ལབ་ཀྱི་རེད་ཟེར་ན། ལམ་དེ་ལ་ལྔ་བཞག་ཡིན་པ་ང་ཚོ། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ་ཟེར་ལམ་ལྔ་བཞག་ཡིན་པ། མཐོང་ལམ་ཐོབ་སོང་ན་ད་འཕགས་པ་ལབ་རེད། ཚོགས་ལམ་དང་སྦྱོར་ལམ་གཉིས་ཀྱི་གནས་སྐབས་སུ་སོ་སོ་སྐྱེ་བོ་ལབ་རེད། མཐོང་ལམ་ག་དུས་ཐོབ་སོང་བ་ཡིན་ན་ཨ་ནི་འཕགས་པ་ལབ་རེད། ཁོ་འཕགས་པ་ལབ་དགོས་པའི་རྒྱུ་མཚན་དེ་སྐབས་དེ་དུས་མི་རྟག་པ་མངོན་སུམ་དུ་རྟོགས་ཡོད་རེད་ལབ་རེད། ད་འདི་འོག་ལས་ག་རེ་སོ། ཚུར་མཐོང་གི་རྒྱུད་ཀྱི་གཟུགས་འཛིན་མངོན་སུམ་ལ་ཟེར་བ། ཚུར་མཐོང་གི་རྒྱུད་ཀྱི་གཟུགས་འཛིན་པའི་གི་མངོན་སུམ་ཟེར་ལབ་འོང་དུས་ད་གཟུགས་མཐོང་བའི་གི་ཤེས་པ་དེ་ལབ་པ་རེད་རོ། གཟུགས་ཤེས་མཐོང་བའི་གི་ཤེས་པ་དེ། གཟུགས་མཐོང་བའི་གི་མངོན་སུམ་ཟེར་ལབ་ཡོང་དུས་ད་མིག་གི་ཤེས་པ་ཡང་ཡིན་ཆོག་རེད། ཨ་མཆོག་ཤེས་པ་ཡང་ཡིན་ཆོག་རེད། ཨ་ནི་འདི་ཚོ་གཟུགས་མཐོང་བའི་གི་ཤེས་པ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། མིག་གིས་གཟུགས་ཨ་ནི་ཀ་ལར་དང་ཨ་ནི་བཟོ་ལྟ་གི་སའི་ཛི་ག་འདྲ་ཡོད་མེད་ད་དེ་འདྲའི་གི་རིགས་དེ་མཐོང་རྒྱུ་རེད་རོ། མིག་གིས། ཨ་མཆོག་གིས་སྒྲ་དེ་ག་འདྲ་ཡོད་མེད་ཉན་ཐུབ་ཡོད་རེད། ལྕེ་ཡིས་རོ་གི་བྲོ་བ་ག་འདྲ། ཁ་ལག་དང་བྲོ་བ་ག་འདྲ་ཡོད་མེད་མྱོང་ཡོད་རེད། ཨ་ནི་སྣ་ཡི་ཤེས་པ་དེས་དྲི་མ་ག་འདྲ་ཡོད་མེད་མྱོང་ཡོད་རེད། ཨ་ནི་ལུས་ཀྱི་ཤེས་པ་དེས་ཀྱི་དུག་ལོག་དེ་ཚོ་འཇམ་པ་དང་རྩུབ་པ་དང་དེ་ཚོ་མྱོང་ཡོད་རེད། དེ་ཡིན་པ་ཡིན་ཙང་ད་མངོན་སུམ་ཟེར་བ་དེ་ལ་དབང་པོ་ཤེས་པ་ཟེར་དེ་འདྲ་ཅིག་ལ་རྒྱག་རེད། ད་དབང་པོ་ཤེས་པ་དེ་ཚོ་གི་ཡུལ་ཕྱི་རོལ་ནང་འོང་དུས་ད་མིག་ཤེས་གཙོ་བོ་བརྒྱབ་ན་འགྲིག་ས་རེད། སྐབས་དེ་ལ་མིག་ཤེས་གཙོ་བོ་རྒྱག་ཡོང་དུས་གཟུགས་མཐོང་ཡོང་དུས་ཨ་ནི་གཉིས་ཀས་ཀྱི་གཟུགས་རགས་པ་མཐོང་གི་རེད་ལབ་པ་རེད། མིག་ཤེས་ཀྱིས་གཟུགས་རགས་པ་མཐོང་གི་རེད་ལབ་པ་རེད། ལྕེ་གིས་གཟུགས་རགས་པ་མཐོང་བ་དེ་ད་རུང་གཟུགས་རགས་པ་རེད་ལབ། ལྕེ་གིས་གཟུགས་རགས་པ་མཐོང་བ་དེ་ད་རུང་གཟུགས་རགས་པ་མ་རེད། དེ་འཁྲུལ་ཏེ་ཡོད་རེད་ལབ་པ་རེད། དེ་འཁྲུལ་དགོས་པའི་རྒྱུ་མཚན་དེ་མ་རིག་བག་ཆགས་པ། མ་རིག་བག་ཆགས་ཟེར་ལབ་ཡོང་དུས་ད་བདག་འཛིན་འམ་བདེན་འཛིན་ཡང་ན་ཆོས་ཀྱི་བདག་འཛིན་གྱི་བག་ཆགས་ལ་བརྟེན་ནས་སྣང་ཡོད་རེད་ལབ་པ་རེད། གཟུགས་རགས་པ་ཟེར་བ་ག་འདྲ་ཞིག་བྱ། ཁྱོད་རང་ཚོ་བློ་ཡུལ་ལ་ག་འདྲ་ཞིག་བྱ་འདུག་གཟུགས་རགས་པ་ཟེར་བ། རྡུལ་ཕྲན་གྱི། རྡུལ་ཕྲན་ཆ། རྡུལ་ཕྲན་གྱི་ཆ། ད་རིང་འདི་ནང་ལ་རེད་པས། སྤྱིར་བཏང་གཟུགས་རགས་པ་གསུང་དགོས་ཀྱི་ཞིག་ལ། ཨོ། སྤྱིར་བཏང་གཟུགས་རགས་པ་ཟེར་དུས་ག་འདྲས་གོ་འདུག་ཨོ། སྤྱིར་བཏང་གཟུགས་རགས་པ་ཟེར་དུས་ང་ཚོ་མཐོང་ཡ་ཡོད་པ། ཨོ། ལག་པ་མིག་ལག་པ་འཆང་ཡ་ཡོད་པ། དངོས་པོ་དེ་གའི་ཚང་མ་གཟུགས་རགས། ཨོ་དེ་དེ། ད་གཟུགས་རགས་པ་ཟེར་ལབ་ཡོང་དུས་པའི་གཟུགས་ཀྱི་ལག་པའི་གི་རེག་ཡ་ཡོད་ཀྱོག་མིག་གི་མཐོང་ཡ་ཡོད་ཀྱོག་གཟུགས་ཕྲ་མོ་ཟེར་ལབ་ཡོང་དུས་ཡང་ཞིབ་ཞིབ་ཞིབ་ཡ་འདྲ་ཡོད་རོ། ང་ཚོ་གི་མཐོང་མ་ཐུབ་པ་དེ་འདྲ་ཡོད་རོ། གཟུགས་ཕྲ་མོ་དང་རགས་པ་ཟེར་ལབ་ཡོང་དུས་དེ་འདྲ་ཅིག་འདི་ཅིག་བལྟས་ནས་ཁྱད་པར་ཕྱེ་དགོས་རོ། ཨིན་ཇི་སྐད་ནང་ལ་སབ་ཊལ་ཟེར་ཡ་ཅིག་དང་ཨ་ནི་ཀོར་སི་ཟེར་ཡ་ཅིག་ཡོད། གྷི་རོ་སི་ཟེར་ཡ་གཉིས་ཡོད། དེ་གཉིས་ཁྱད་ཡོད་རོ། གཟུགས་གྷི་རོ་སི་ཟེར་ཡ་ཅིག་དང་ཨ་ནི་སབ་ཊལ་ཟེར་ཡ་དེ་གཉིས་ཁྱད་པར་ཕྱེ་ཡོད་རོ། གཟུགས་སྲབ་མོ་ཕྲ་མོ་དེ་ཚོ་ང་ཚོ་གི་རྒྱང་ཤེལ་འདྲ་བོ་འདྲ་ཅིག་འདི་བལྟས་ན་མ་གཏོགས་མཐོང་ཐུབ་མི་འདུག་འདི་ལ་གཟུགས་ཕྲ་མོ་ཟེར་ལབ་པ་རེད། གཟུགས་རགས་པ་ཟེར་ལབ་ཡོང་དུས་ང་ཚོ་ཤིང་ཏོག་དང་མོ་ཊ་དང་འདི་ཚོ་མི་ཡི་གི་གཟུགས་པོ་དང་འདི་ཚོ་ལ་གཟུགས་རགས་པ་ཟེར་ལབ་ཡོད་རེད། འོ་ད་འདི་སེམས་ཙམ་རྣམ་བདེན་པ་ཟེར་བ་དེ་གཟུགས་རགས་པ་ཟེར་བ་ད་ག་རང་བཞག་བཞག་ཡོད་ད། གཟུགས་རགས་པ་དེ། ད་ག་རང་སྣང་ཡོང་དུས་གཟུགས་རགས་པ་དེ་ད་ག་རང་ཡོད་རེད་ལབ། ང་ཚོའི་རྒྱུད་ཀྱི་མིག་ཤེས་ལ་གཟུགས་སྣང་ཡོང་དུས་གཟུགས་རགས་པ་དེ་སྣང་གི་རེད་ཟེར་བ། གཟུགས་རགས་པ་དེ་སྣང་ཟེར་བ་དེ་ད་ལྟ་ང་ཚོ་མཐོང་ཟེར་བ་དེ་སྦྱར་བྱས་ན་འགྲིག་ས་རེད། ནམ་རྒྱུན་ང་ཚོ་མཐོང་དང་མ་མཐོང་ཟེར་ཡ་རྒྱུ། ཁྱོད་རང་མཐོང་སོང་ཡ། ཁྱོད་རང་རིག་སོང་ཡ་ཟེར་ཡ་རྒྱུ། འོ་དེ་འདྲའི་ཅིག་ལ་སྦྱར་བྱས་ན་འགྲིག་ས་རེད། ད་ལྟ་གཟུགས་དེ་མཐོང་ཡོང་དུས་གཟུགས་རགས་པ་དེ་མཐོང་གི་རེད། གཟུགས་རགས་པ་དེ་མཐོང་ཡོང་དུས་ཨ་ནི་གཟུགས་རགས་པ་དེ་ད་ག་རང་རེད། དེ་མཐོང་བའི་གི་ཤེས་པ་དེ་འཁྲུལ་ཤེས་མ་རེད། གཟུགས་རགས་པ་མཐོང་བའི་ཆ་ལ་འཁྲུལ་ཤེས་མ་རེད། གཟུགས་རགས་པ་ཡིན་པ་ཡིན་ཙང་གཟུགས་རགས་པ་མཐོང་བའི་ཆ་ལ་འཁྲུལ་ཤེས་མ་རེད། རྣམ་རྫུན་པ་ཟེར་བ་དེ་གི་ང་ཚོ་མཐོང་བསྡད་ཡ་གཟུགས་རགས་པ་ཟེར་ཡ་དེ་ད་ལྟ་ད་ང་ཚོ་ནམ་རྒྱུན་ད་ལྟ་ཁྱེད་རང་ཚོ་ལབ་བསྡད་ཡ་ལྟ་བུ་འདི་གཟུགས་རགས་པ་ཟེར་བ་དེ་གཟུགས་རགས་པ་ཟེར་ཡ་དེ་སྐད་ཆ་མ་རེད་ད། ད་ལྟ་འདི་ལ་གཟུགས་རགས་པ་ཟེར་བ་དེ་རྡུལ་ཕྲ་མོ་ཕྲ་མོ་འདྲ། ཤར་ཆ་དང་ནུབ་ཆ་དང་ཕར་དེ་འདྲ་ཁྱོད་ཁྱེར་ཡ་མེད་ཀྱོག་ཡོ། ཕར་ལེས་ཟེར་ཡ་ཀྱོག་ཨེ་འདྲ་མང་པོ་ཅིག་ཡང་ཚོགས་ནས་ཨ་ནི་ཅིག་གྲུབ་བསྡད་ཀྱོག་དེ་ལ་གཟུགས་རགས་པ་ཟེར་ལབ་རེད། དེ་འདྲ་ཁྱོན་ནས་ཡོད་མ་རེད་ཟེར་ལབ་རེད། ད་ཁོ་རང་གཉིས་རྩོད་པ་དེ་ལ་ཐུག་རེད། བློ་ཡུལ་ཤར་སོང་། དྲི་བ་འདྲ་བོ་འདུག་གས། བློ་ཡུལ་ལ་ག་ཚོད་ཤར་འདུག་ཁྱོད་ཚོས་དྲི་བ་ཅིག་གཏོང་ན་ཨ་ནི་བློ་ཡུལ་ལ་ག་ཚོད་སླེབས་འདུག་ཧ་གོ་རེད། ང་ཚོ་བཤད་མ་གཏོགས་ངས་ཀྱི་མ་བཤད་བསྡད་པ་ཡིན་ན་ཁྱོད་ཚོ་བློ་ཡུལ་ལ་ག་ཚོད་ཡོད་ཧ་གོ་རེད། དགེ་བཤེས་ལགས། རྣམ་རྫུན་མ་གི་ད་ལྟ་རགས་པ་ཟེར་གྱི་ར་འདི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་མང་པོ་བསགས་པ་ལ་བརྟེན་ནས་ཨ་ནི་བྱུང་བཞག་པ་འདི་ཨ་ནི་ཕྱི་རོལ་དོན་དུ་གྲུབ་ཡོད་རེད། ལབ་ཀྱི་ཡོད་རེད། འདི་ཁོང་ཚོ་ཕྱི་རོལ་དོན་དུ་གྲུབ་པ་དེ་ཁོང་ཚོའི་གི་ཁས་ལེན་མ་རེད་བ། ད་རེད། རྣམ་རྫུན་མ་དེ་གི་ར། རྣམ་རྫུན་པ་དེ་ད་རེད་ལབ་ཡོད་རེད། བྱས་ཙང་ང་རང་ཚོ་མཐོང་ཡས་དེ་ཨ་ནི་འོ་དེ་ག་རེ་དེ་ལ་མ་རིག་པའི་གི་ལྷད་ཞུགས་ཡོད་རེད། སྐྱོན་ཞུགས་ཡོད་རེད། འོ་དེ་རེད། མཐོང་ན་གལ་སྲིད་མཐོང་གི་ཡོད་ན་རགས་པ་དེ་མཐོང་གི་ཡོད་ན་ལབ་དགོས་རེད། འོ་དེ་རེད་དེ། ང་ལན་ལོག་སོང་། ཁྱོད་རང་འདི་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་ཁྱོད་རང་ཚོ་གིས་གཟུགས་མཐོང་འོང་དུས་གཟུགས་རགས་པ་མཐོང་ལབ་གི་འདུག་ཨ། རེད། བདེན་པ་ད་ག་རང་རེད། རྣམ་རྫུན་པས་གི་མཐོང་གི་རེད། ཁྱོད་རང་ཚོ་མིག་ཤེས་ཀྱིས་མཐོང་གི་རེད། ཡིན་ན་མིག་ཤེས་དེ་འཁྲུལ་འགྲོ་གི་ཡོད་རེད། ཨ་ནི་གཟུགས་རགས་པ་མེད་པ་ཅིག་ལ་ཡོད་པ་མཐོང་ཡོང་གི་ཡོད་རེད། ག་རེ་གིས་མཐོང་ཡོད་རེད་ཟེར་ན། མ་རིག་པའི་གི་བག་ཆགས་ལ་བརྟེན་ནས་མཐོང་ཡོང་གི་ཡོད་རེད་ཁྱོད་རང་། མ་རིག་པའི་བག་ཆགས་ལ་བརྟེན་ནས་མཐོང་ཡོང་གི་ཡོད་རེད། དངོས་གནས་ཀྱི་གཟུགས་རགས་པ་ཅིག་ཡོད་མ་རེད། ཡོད་ན་ག་འདྲ་ཅིག་ཡོད་ཀྱི་རེད་ཟེར་ན། རྡུལ་ཕྲན་ཆ་མེད་མང་པོ་ཅིག་ཆ་ཁྱོན་ནས་ཁྱེར་ཡག་མེད་ཀྱོག་མང་པོ་ཅིག་ཡར་བསགས། ཨེ་འདྲ་བསགས་པ་ལ་བརྟེན་ནས་ཨ་ནི་རགས་པ་ཅིག་གྲུབ་ཀྱི་རེད། དེ་གྲུབ་ན་ཕྱི་རོལ་དོན་དུ་གྲུབ་པ་ཟེར་བ་དེ་ཡོད་རེད། ཕྱི་རོལ་དོན་དུ་གྲུབ་པ་ཟེར་བ་དེ་ཁྱོན་ནས་ཡོད་མ་རེད་ཟེར་ལབ་རེད། སེམས་ཙམ་པས་ཀྱི། རྣམ་རྫུན་པ་ལབ་ཡ་དེ། ཨ་ཅག་ཀུན་ཉོན་ལབ་ཡ་ད་ག་རང་རེད། རྣམ་བདེན་པའི་གི་ག་ལབ་ཡོད་རེད་ད། ལོགས་ཀར་གྱི་ལབ་ཡོད་རེད། དེ་གྱི་ལོབ་ད། ཨ་ཅག་ཀུན་ཉོན་གྱི་ལོབ་ད་ཡ། རྣམ་བདེན་པའི་ག་ལབ་ཡོད་རེད། རྣམ་བདེན་པའི་གི་དགེ་བཤེས་ལགས་འདི་ཨ་ནི་འདི་གར་ས་འདི་མ་རིག་པའི་བག་ཆགས་ལྷད་ཞུགས་ཡོད་མ་རེད་ལབ་ཡ་དེ་མ་རེད། མ་རེད། ཨོ། ད་རེད། རྣམ་བདེན་པའི་གི་མ་རིག་བག་ཆགས་པས་བསླད་པ་ཁྱོན་ནས་ཞུགས་ཡོད་མ་རེད། ཁོ་ཕི་ལ་ཤིང་སྡོང་དང་རགས་པ་དེ་འདྲ་ཡོད་པ་དེ། རགས་པ་དེ་འདྲ་ཅིག་སྣང་འདུག་ད་རང་རེད་བ་ཟེར། རགས་པ་ད་ག་རང་རེད་བ་ཟེར་ནས། ཁོ་ཕྱི་རོལ་དོན་དུ་གྲུབ་དགོས་ཡ་གི་ཡོད་མ་རེད། ཀྱི་རགས་པ་གྲུབ་ཡོང་དུས། རྡུལ་ཕྲན་ཆ་མེད་མང་པོ་ཅིག་བསགས་ནས་རགས་པ་གྲུབ་དགོས་ཡ་གི་ཡོད་མ་རེད། ཨོ་ཡ་ལགས་སོ། ཁོ་རང་སྣང་ད་ག་རང་རེད། ཨོ་ད་ག་རང་རེད། སྣང་བདེན་པ་དེ་བདེན་པ་རེད། སྣང་བདེན་པ་ཟེར་ལབ་འོང་དུས་ཁོ་རང་གི་ག་རེ་སྣང་བ་དེ་ཁོ་རང་གི་བློ་ལ་ག་རེ་ཤར་བསྡད་པ་དེ་ད་ག་རང་བདེན་པ་རེད། སྣང་བདེན་པ་ཟེར་ལབ་འོང་དུས། རྣམ་རྫུན་པ་ཟེར་ལབ་འོང་དུས་ཕི་གི་གཟུགས་རགས་པ། ཨ་ནི་རྣམ་པ་གཟུགས་རགས་པའི་གི་རྣམ་པ་ཤར་བསྡད་ཡ་དེ་རྫུན་པ་རེད་ཟེར། ད་ཁོ་འདི་རེད་ཟེར་ལབ་རོ། རྫུན་པ་རེད་ཟེར་དུས་དངོས་གནས་མ་རེད་ཟེར་ལབ་རོ། ཁོ་རང་མ་རིག་བག་ཆགས་ཀྱི་དབང་གིས་སྣང་ཡོང་ཡོད་རེད་མ་གཏོགས་པ་ལ་དངོས་གནས་དེ་ཡོད་མ་རེད་ཟེར་ལབ་ཡོད་རོ། བློ་ཡུལ་ཏོག་ཙམ་སླེབས་འདུག་ཁྱོད་ཚོ། ད་དེ་དགག་ཡ་ལ་སླེབས་འོང་ད་དེ་ཏོག་ཙམ་ཡང་ཁོ་རང་གཉིས་ཀྱི་ཁྱད་པར་ཕྱེ་ཡས་དེ་རེད། རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཀྱི་ཁྱད་པར་ཕྱེ་ཤོག་ལབ་ན་ད་ད་ག་རང་ཁྱད་པར་ཕྱེ་གི། གཞན་པ་གི་ཁྱད་པར་ཡོད་མ་རེད་ད། ད་ག་རང་དེ་ཁྱད་པར་ཕྱེ་དགོས་རེད། ཕྱོགས་གླང་དང་ཆོས་གྲགས་ཀྱི་ཐོགས་མེད་སྐུ་མཆེད་ལ་ནི་མ་འདྲ་བ་ཡོད་ཟེར། མ་འདྲ་བ་ག་རེ་ཡོད་ཟེར་ན་ད་དེའི་ཁྱད་པར་ཕྱེ་དགོས་རེད། གཞན་པ་གཅིག་པ་རེད། ད་དེ་ཀྱི་ཡིན་པ་བྱས་ན་ད། དེ་ཁྱད་པར་ཕྱེ་དེ་དགེ་བཤེས་ལགས། ད་ཐོགས་མེད་སྐུ་མཆེད་གཉིས་དང་། ཕྱོགས་གླང་ཆོས་གྲགས་གཉིས་ཀྱི་ཁོ་གཉིས་གཉིས་ཀྱི་ད་དེ་ཁྱད་པར་ཅིག་དང་ཁྱད་པར་ཆེ་ཡ་དེ། ཨ་ནི་ད་ལྟ་དགེ་བཤེས་ལགས་འདི་སྔོན་ལ་གསུངས་ས་ག་རེ་ཕྱོགས་གླང་ཆོས་གྲགས་གཉིས་དེ་ག་རེ་ད་རིགས་པས་ཀྱི་མང་པོ་དཔྱད། ཚད་མས་ཀྱི་དཔྱད་པ་མང་པོ་བྱས་ནས། དཔྱད་པ་མང་པོ་བྱས་ནས་ཨ་ནི་གཏན་ལ་ཕབ་ཀྱོག་ཕབ་པ་སོང་ཙང་རྒྱུ་མཚན་འདི་ལ་བརྟེན་ན་ཡིན་ན། དེ་རེད། ད་ག་རང་རེད། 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 ཁོ་ག་རེ་ཟེར་ན། རགས་པ་ཟེར་བ་དེ་ཁྱོན་ནས་ཡོང་གི་མི་འདུག་ཟེར་ལབ་པ་རེད། ཐ་ན། ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས་རགས་པ་ཟེར་བ་དེ་ཡོད་པ་ཡིན་ན། ཨ་ནི་དོར་ཆ་མེད་མང་པོ་ཅིག partless དེ་འདྲ་མང་པོ་ཅིག་ཡར་འཚོགས་ན་ནི་གྲུབ་དགོས་འདུག་དེ་འདྲ་ཅིག་ཁྱོན་ནས་མི་འདུག་ཟེར་ལབ་པ་རེད། རགས་པ་ཟེར་བ་དེ་ཁྱོན་ནས་མི་འདུག་ལབ་པ་རེད། གཟུགས་རགས་པ་ཟེར་བ་དེ་ཁྱོན་ནས་མི་འདུག་ལབ་པ་རེད། ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས། ཁོ་རང་གི་རིགས་པས་བརྟག་དཔྱད་བྱས་ནས་བཤད་ཡོང་ཡོད་རེད་དེ། མདོ་ལ་ཡང་ཁུངས་གཏུགས་ཡོད་མ་རེད། གཙོ་ཤོས་གཙོ་ཤོས་སོ་སོ་གི་རིགས་པའི་གི་རྗེས་སུ་འགྲོ་ཡོད་རེད། ཨ་ནི་ཁྱོད་ཚོ་དེ་ལ་དྲི་བ་འདྲ་དེ་ཅིག་འདུག་པ་ཡིན་ན་ཅིག་ལོག་ང་ཚོ་དེ་ཕར་ལ་ཚུར་ལ་བྱས་པ་ཡིན་ན་དེ་མང་བ་ཞིག་འདུག་མི་འདུག་ན་ད་ཅིག་འདིའི་འོག་དེ་ཅིག་འགྲོ་ཡི་རོ། འོག་དེ་ལ་ད་དེ་རྣམ་བདེན་པ་ཁོ་རང་ཚོ་ལ་དབྱེ་བ་གསུམ་འདུག་ད་དེ་ད་ག་ཅིག་མ་ལྟ་བྱས་ཡིན་མ་གཏོགས་དཔེ་ཆ་གང་གི་ནང་ན་ཡོང་མ་རེད། ད་དེ་གྲུབ་མཐའ་ནང་ལ་མར་བཤད་ཡོང་དུས་གྲུབ་མཐའ་ཟེར་བ་དེ་ད་ཞེ་པོ་ཅིག་སྒྲིབ་འགྲོ་གི་ཡོད་ར། ཌི་ཊེལ་ཞེ་པོ་ཅིག་ཌི་ཊེལ་ཞེ་པོ་ཅིག་འགྲོ་གི་ཡོད་ར། དེ་ཡིན་པ་ཡིན་ཙང་བཤད་བསྡད་ཡོད་རེད། གཞན་མ་གཏོགས་པ་ལ་དཔེ་ཆ་གཞན་དག་དེ་ཚོ་ནང་ཡོང་མ་རེད་ཅེས། འདི་ཁྱོད་རང་ཚོ་སྦྱོང་བ་ཡིན་ན་ཕན་ཐོགས་ཞེ་པོ་ཡོད་མ་རེད་དེ། དཔེ་ཆ་གཞན་དག་ནི་གླེང་མ་རེད་དེ། རྣམ་བདེན་པ་ཟེར་བ་དེ་ལ་དབྱེ་བ་གསུམ་འདྲ་བོ་ཅིག་བཤད་འདུག་དེ་ཞེ་པོ་ཞེ་པོ་ཤེས་ན་ཕན་ཐོགས་ཞེ་དྲག་ཡོད་མ་རེད། ང་ཚོ་རོབ་ཙམ་ཅིག་ཀློག་བྱ་ཡིན་མ། རྣམ་བདེན་པ་ལ་དབྱེ་ན། གཟུགས་རྫས་གྲངས་མཉམ་པ་ཟེར་བ། སྒོ་ལྔ་ཕྱེད་ཚར་བ། སྣ་ཚོགས་གཉིས་མེད་པ་དང་གསུམ་ཡོད། གཟུང་འཛིན་ཟེར་བ་དེ་ག་རེ་འདུག་གཟུང་འཛིན་ཟེར་བ་དེ་གོ་བ་རང་འདུག་འདི་སེམས་ཙམ་པའི་གི་གནད་འགག་ཞེ་པོ་ཅིག་ཐོག་འདུག་ད་གཟུང་འཛིན་ཟེར་བ་དེ་གི། གཟུང་བ་ཡུལ་བཅས་འཛིན་པ་ཤེས་པ། ཨོ་དེ་རེད་དེ་རེད་དེ་རེད། དཔེར་ན་ང་ཚོ་གི་ཤིང་སྡོང་འདྲ་བོ་གཅིག་ལ་ལྟ་བ་ཡིན་ན་ཤིང་སྡོང་དེ་གའུ་ས་ཞབས་ཀྱུ་གཟུང་ང་གཟུང་བ་ཟེར་ཡ་དེ་རེད་ཟེར་ལབ། ཡུལ་དེ་དེ་འཛིན་པའི་གི་ཤེས་པ་དེ་ལ་ཨ་ནི་ཁོ་འཛིན་པ་ཟེར་ལབ། གཟུང་འཛིན་ཟེར་དུས་ཁོ་རང་གཉིས་མཉམ་དུ་རྒྱག་ཡོད་རེད། སབ་ཇེཀ་དེ་ལ་ཨ་ནི་འཛིན་པ་ལབ་རེད། ཨོབ་ཇེཀ་དེ་ལ་གཟུང་བ་ལབ་རེད། གཟུང་འཛིན་ཟེར་ལབ། ཡུལ་དང་ཡུལ་ཅན་ལབ་ན་འགྲིག་གོ་ར་གི། ཡུལ་དང་ཡུལ་ཅན་ལབ་ན་ཏག་ཏག་རེད། ཡུལ་དང་ཡུལ་ཅན་ཟེར་ལབ་ན་འགྲིག་ཡུལ་དེ་གཟུང་བ་བྱས། ཡུལ་ཅན་དེ་འཛིན་པ་ལ་ཚུར་སྦྱར་དགོས། ད་སེམས་ཙམ་པའི་གི་ལྟ་བ་གཏན་ལ་ཕབ་ཡོང་དུས་འདི་གཉིས་དེ་ངེས་པར་དུ་དགོས་ཡོད་ད། འདི་གཉིས་དེ། ཁོ་གཟུང་བ་དང་འཛིན་པ་གཉིས་ཨ་ནི་རྫས་གཅིག་རེད་ལབ་ཡོད་ར། ཁོ་རང་གི་བདག་ཉིད་གཅིག་རེད། ཨ་ནི་ཕྱི་རོལ་དོན་དུ་གྲུབ་པ་མ་རེད། རྫས་གཞན་གྱིས་སྟོང་བ་རེད་ལབ་ཡོད་ར། སེམས་ཙམ་པའི་གི་ལྟ་བ་ཡོད་ན་མེད་ན་གཟུང་བ་དང་འཛིན་པ་གཉིས་དེ་རྫས་གཞན་གྱིས་སྟོང་བ་རེད་ལབ་བསྡད་འདུག་རོ། སེམས་ཙམ་པའི་གི་ལྟ་བ་ཡོད་ན་མེད་ན་དེ་ཤེས་དགོས་ཡོད་ད། གཟུང་བ་དང་འཛིན་པ་ཟེར་བ་དེ་ཧ་གོ་དགོས། གཟུང་བ་ཟེར་ལབ་ཡོང་དུས་སྐྱེ་ཐོག་གི་གཞུང་མང་པོ་ནང་སླེབས་ཡོད་ད། དེའི་ཐ་སྙད་དེ་ལྟར་སླེབས་ཡོང་རེད། ཨོབ་ཇེཀ་ཊི་ལ་གོ་རེད། ཨ་ནི་ག་རེ་ཟེར་ན་ཡུལ་ཅན་ཡུལ་ལ་གོ་རེད། འཛིན་པ་ཟེར་བ་དེ་ཡུལ་ཅན་ལ་གོ་རེད། སབ་ཇེཀ་ཊི་ལ་གོ་རེད། ད་དེ་གཉིས་དེ་ཧ་གོ་དགོས་རེད། ད་སེམས་ཙམ་པ་འདིས་དེ་འདྲས་ཀྱི་ལབ་ཡོད་རེད། ད་ངས་རོབ་ཙམ་གྱིས་བཤད་པ་ཡིན་ན། གྲངས་མཉམ་པ་ཟེར་བ་དེ་དང་སྒོ་ལྔ་ཕྱེད་ཚར་བ་ཟེར་བ་དེ་དང་སྣ་ཚོགས་གཉིས་མེད་པ་ཟེར་བ་གཉིས་གསུམ་བཤད་པ་རེད་བ། ད་ཁོ་རང་ག་ལབ་ཡོད་རེད་ཟེར་བ་ཡིན་ན། ཕར་ཕྱོགས་ཀྱི་གཟུགས་དེ་ཤེས་པ་ལ་ཚུར་ཤར་ཡོང་དུས། ཨ་ནི། ཕར་ཕྱོགས་ཀྱི་ཡུལ་དེ་དང་ཡུལ་ཅན་དེ་གཉིས་དེ་རྣམ་པ་མང་ཉུང་གཅིག་པ་གཅིག་རྐྱང་ཡོད་པ་ཅིག་དཔེར་ན་ཨེ་འདྲ་ཅིག་རེད་བ། ད་དེ་འདྲ་མ་རེ་རེ་རེ་ཀློག་སོང་ན་སྟབས་བདེ་ས་རེད་དེ། དེ་ན་སོ་སོར་འདུག་ཚོད་ཡོད་དེ་ཟེར། དཔེར་ན། ཕྱེ་མ་ལེབ་ཀྱི་གཡོགས་སྟེང་གི་ཁྲ་བོ་འཛིན་པའི་གི་མིག་ཤེས་ཀྱིས་ཁྲ་བོ་འཛིན་པའི་ཚེ་ཡུལ་གྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེ་རྣམ་པ་གཏད་ཀྱི་ཡུལ་ཅན་གྱི་ངོས་ནས་ཀྱང་སྔོ་སེར་སོགས་མི་འདྲ་བའི་རེ་རེ་གི་རྣམ་པ་རྣམ་ལྡན་དུ་སྐྱེ་བར་འདོད་པའི་གི་ན་གཟུང་འཛིན་གྲངས་མཉམ་པ། ད་དཔེར་ན་ང་ཚོ་གི་ཕྱེ་མ་ལེབ་ཅིག་ཡོད། ཕྱེ་མ་ལེབ་ཁྱོད་ཚོ་ཧ་གོ་ཡོད་ཀྱི་རེད། མེ་ཏོག་སྒོ་ལ་བབས་བསྡད་མཁན་དེ་འདྲ་ཅིག་ཡོད། ཕྱེ་མ་ལེབ་ཟེར་ཡ་ཅིག་འབུ་འདྲ་བོ་ཅིག་ཨ་ནི་གཡོགས་པ་དེ་ཚོ་དཔེ་ཁྲ་ཁྲ་པ་ཁྲ་ཞེ་པོ་ཡོད། Butterfly། Butterfly རེད། Butterfly། Butterfly། རེད་རེད་རེད། Butterfly། འདི་ལ་ཁོ་གཡོགས་པའི་གི་ཁོ་རང་གཡོགས་པའི་གི་དེ་ན་ཁྲ་ཁྲ་པ་ཁྲ་ཞེ་པོ་ཅིག་འདུག་ཨ། ས་ཁྲ་ཁྲ་པ་ཁྲ་དེ་འདྲ་མི་འདྲ་ཚུར་ཁོ་རང་གི་ཡུལ་ཁོ་རང་ངོས་ནས་ཚུར་ཤར་ཡོད་རེད། ཡུལ་ཁོ་རང་ངོས་ནས་ཤར་བ་བཞིན་དུ་ཤེས་པ་ཁོ་རང་ལ་སྣང་ཡོད་རེད། གཅིག་པ་གཅིག་རྐྱང་གྲངས་ཀ་གཅིག་པ་གཅིག་རྐྱང་སྣང་ཡོད་རེད། དེ་ལ་གཟུང་བ་དང་འཛིན་པ་གཉིས་འདི་གྲངས་མཉམ་པ་རེད། ཁ་ཤས་ཀྱིས་དེ་ལབ་ཡོད་རེད། ད་ཁོ་རྣམ་བདེན་པ་ཁོ་རང་གིས་ཕའི་ཡུལ་དེ་ཕི་ནས་སྣང་རེད། ད་རགས་པ་སྣང་རེད་ཟེར་ལབ་ཚར་བ་ཁོ་རང་གིས། འདི་གང་ག་རྣམ་བདེན་པ་རྐྱང་རྐྱང་ར་དེ་ཚོ་མ་ཤེས་དེ་ག་དེ་ཚོ་རེད་བ། ཨ་ནི་གཟུང་འཛིན་གྲངས་མཉམ་པ་ཟེར་ལབ་འོང་དུས་ གཟུང་བའི་ངོས་ནས་ཁྲ་ཁྲ་པ་ཁྲ་ཅིག་སྣང་གི་རེད། ཨ་ནི་འཛིན་པའི་ངོས་ནས་ཁྲ་ཁྲ་པ་ཁྲ་གྲངས་ཀ་ག་ཚད་ཡོད་ན་100་ཡིན་ན་100། ཁྲ་ཁྲ་པ་ཁྲ་100་ཡོད་ན་100། 50་ཡོད་ན་50། ཨ་ནི་ཤེས་པ་ལ་100་དང་50་ག་ཚད་ཡོད་ན་གཅིག་པ་གཅིག་རྐྱང་ཤར་རེད། དེ་ལ་གྲངས་མཉམ་པ་ཟེར་བ་དེ་འདྲ་གཅིག་རེད། ད་དེ་ཞེ་པོ་ཞེ་པོ་ཕན་ཐོགས་ཞེ་པོ་ཡོད་མ་རེད། ད་འདི་རེད་དེ་ཚོ། ངས་མར་ཅིག་འགྲོ་བྱ་ཡི་རོ། ཨ་ནི་དེ་འོ་དེ་ལ། གཟུང་འཛིན་གྲངས་མཉམ་པ་ཟེར། དེ་ལྟར་འཛིན་པའི་ཚེ་ཟེར་བ་ད་ཕི་ཕྱེ་མ་ལེབ་ཀྱིས་གཡོགས་པ་དང་གཡོགས་པའི་གི་སྟེང་གི་ཁྲ་ཁྲ་དེ་འཛིན་ཡོང་དུས་འཛིན་པའི་ཚེ་ཡུལ་གྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེ་གི་རྣམ་པ་སྟེ་ཅེས་སོ། ཡུལ་གྱི་ངོས་ནས་རྣམ་པ་མ་འདྲ་བ་ཁྲ་ཁྲ་པ་ཁྲ་སྔོན་པོ་དང་སེར་པོ་དང་ལྗང་གུ་དང་འདྲ་མི་འདྲ་དེ་འདྲའི་རྣམ་པ་ཤར་ཡོང་རེད། ཡུལ་ཅན་གྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེ་གི་རྣམ་པ་སྣར་མེད་དུ་སྐྱེ་བར་འདོད་པའི་གི་ན་སྒོ་ང་ཕྱེ་ཚར་བ་རེད་བ། ག་རེ་ཟེར་ན་ཕི་ལས་ཡུལ་གྱི་ངོས་ནས་ཁྲ་ཁྲ་པ་ཁྲ་སྔོན་པོ་དང་ཨ་ནི་ཀྱི་ཀ་ལར་འདྲ་མི་འདྲ་ཡོད་རེད། དེ་ན་ཡུལ་ཅན་ངོས་ནས་ཁྲ་ཁྲ་ཙམ་གྱིས་མ་གཏོགས་པ་ལ་རེ་རེ་རེ་ཤར་ཐུབ་མ་རེད། སྔོན་པོ་ལ་སྔོན་པོ། དམར་པོ་ལ་དམར་པོ་ཨེ་འདྲ་ཤར་ཐུབ་མ་རེད། ཕར་ལྟ་དེ་དུས་གསལ་ལ་མ་གསལ་གྱི་ཤར་གི་རེད། དེ་ལ་ཨ་ནི་སྒོ་ང་ཕྱེ་ཚར་བ། ཕར་ཕྱོགས་ངོས་ནས་ཆ་ཚང་ཅིག་ཤར་ཡོད་རེད། དེ་ན་ཡུལ་ཅན་ངོས་ནས་ཕྱེད་ཀ་མ་གཏོགས་པ་ལ་ཨ་ནི་དེ་ཕི་ཁྲ་ཁྲ་དེ་ཤར་བ་ནང་བཞིན་ཤར་མི་ཐུབ་པ་ཡིན་ཙང་སྒོ་ང་ཕྱེད་ཀ་ཕུད་བཞག་པ་ལྟ་བུ། སྒོ་ང་དེ་ཕྱེད་ཀ་ཕུད་པ་ཡིན་ན་ཨ་ནི་ཕྱེད་ཀ་ཕྱེད་ཀ་ཆགས་འགྲོ་ར་བ་དེ་འདྲ་འདྲ་བོ། ཕར་ཕྱོགས་ངོས་ནས་ཤར་ཡོད་རེད་དེ་ཚུར་ཕྱོགས་ངོས་ནས་ཤར་ཐུབ་ཡོད་མ་རེད་ཟེར་ཡ་ཅིག་སྒོ་ང་ཕྱེ་ཚར་བ་ཟེར་ལབ་རེད་བ། ཕྱེད་ཀ་ཕུད་བཞག་ཆོག་འདྲ་བོ་ཅིག་ཨ་ནི་དེ་ལྟར་འཛིན་པའི་གི་ཚུལ་ཡུལ་གྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེ་རྣམ་པ་སྟེ་ཅེས་ཚ་གྲབས་ཀྱི་རྣམ་པ་སྟེ་ཅེས་ཡུལ་ཅན་གྱི་ངོས་ནས་སྔོ་སེར་སོགས་མི་འདྲ་བ་རེ་རེ་གི་རྣམ་པ་སྣར་མེད་དུ་སྐྱེ་བར་ད་དེ་གཅིག་པ་རེད་རོ། ཕི་ཡུལ་ཅན་གྱི་ངོས་ནས་ཁྲ་ཁྲ་ཙམ་གྱིས་མ་གཏོགས་པ་ལ་སྔོན་པོ་དང་སྔོན་པོ། དམར་པོ་དང་དམར་པོ། སེར་པོ་དང་སེར་པོ་ཁ་ཁ་ཤར་ཐུབ་མ་རེད་ཟེར་བ། ཨ་ནི་ཡུལ་ཅན་ཁོ་རང་གི་ངོས་ནས་ཡང་ཁྲ་ཙམ་གྱི་རྣམ་པ་མ་གཏོགས་ཤར་ཐུབ་མ་རེད། དེ་ལ་སྣ་ཚོགས་གཉིས་མེད་པ། དེ་འདྲའི་བཟོ་ཁྱད་པར་ཆེ་བོ་རེད། ད་ཁྱད་པར་ཆེ་ཏོག་དེ་གཙོ་བོ་འདི་འདྲ་ཅིག་རེད་དོ། ཡུལ་ཁོ་རང་ངོས་ནས་ཀ་ལར་དེ་མ་འདྲ་བ་མ་འདྲ་བ་ཡོད་རེད་ཟེར། ཕྱེ་མ་ལེབ་ཀྱིས་གཡོགས་པ་ལ་ཕར་བལྟ་ཡོང་དུས་དཀར་པོ་སེར་པོ་དམར་པོ་དེ་འདྲའི་ཁ་ཁ་ཡོད་རེད། ཡུལ་ཁོ་རང་ངོས་ནས་ཚུར་ཤར་རེད་དེ་ཡུལ་ཅན་ང་ཚོ་མིག་ཤེས་ཀྱིས་བལྟ་ཡོང་དུས་ཨ་ནི་ད་ག་རང་ཤར་ཐུབ་མ་རེད། རེད་བ། ཨ་ནི་ཁྲ་ཙམ་གྱི་དེ་ག་རེ་འདུག་དང་པོ་དེ་ལ་གྲངས་མཉམ་པ་གཅིག་པ་གཅིག་རྐྱང་ཤར་བ་རེད་མ་སོང་། དང་པོ་དེ་ལ་གཅིག་པ་གཅིག་རྐྱང་ཤར་བ་རེད་སོ། ཕི་ནས་ལས་སྔོན་པོ་དང་སེར་པོ་དང་དམར་པོ་དང་གང་ག་གར་ཤར་བ་དེ་ཡུལ་ཅན་ངོས་ནས་ཁ་ཁ་གཅིག་པ་གཅིག་རྐྱང་ཤར་ཡོང་དུས་གྲངས་མཉམ་པ་གཅིག་པ་གཅིག་རྐྱང་རེད་ཟེར་རོ། ཨ་ནི་གཉིས་པ་དེ་གི་ཕར་ཕྱོགས་ཡུལ་གྱི་ངོས་ནས་དཀར་པོ་དང་དམར་པོ་དང་སེར་པོ་དང་ཕི་ལ་གཅིག་ཤར་ཡོད་རེད་དེ་ཡུལ་ཅན་ངོས་ནས་ཁྲ་ཙམ་མ་གཏོགས་ཤར་ཐུབ་ཡོད་མ་རེད། ཨ་ནི་དེ་ཡིན་པ་ཡིན་ཙང་སྒོ་ང་ཕྱེ་ཚར་བ། ཕར་ཕྱོགས་ངོས་ནས་ཕྱེད་ཀ་ཡོད་རེད་དེ་ཚུར་ཕྱོགས་ངོས་ནས་ཡོད་མ་རེད་ཟེར་བ། ཕྱེད་ཀ་ཕྱེད་ཀ་འགྲོ། ཨ་ནི་སྣ་ཚོགས་གཉིས་མེད་པ་ཟེར་འོག་མ་དེ་གི་ཕར་ཕྱོགས་ཡུལ་གྱི་ངོས་ནས་དམར་པོ་དང་སྔོ་བོ་དང་སེར་པོ་ག་རེ་ག་རེ་ཡིན་པ་དེ་ཏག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 ་ཤར་ཐུབ་མ་རེད། ཕི་ལ་ཤར་ཐུབ། ཨ་ནི་ཡུལ་ཅན་ངོས་ལ་ཕར་ཕྱོགས་ཡུལ་གྱི་ངོས་ནས་མ་ཤར་ན་ཡུལ་ཅན་ངོས་ནས་ཤར་ཡ་ཡོད་མ་རེད་བ། སྣ་ཚོགས་གཉིས་མེད་པ། མ་འདྲ་མ་འདྲ་བ་དེ་ཡོད་མ་རེད་ཟེར་ད་གོ། ད་དེ་སྤྱི་ཚོགས་ཀྱི་བེད་སྤྱོད་ཞེ་དྲག་ཡོད་མ་རེད་ད་དེ། འདིའི་རིགས་དེ་ལབ་མཁན་ཡོད་མ་རེད། འོག་ལ་གྲུབ་མཐའ་ཟེར་མཁན་སླེབས་མ་རེད། འདི་ལ་རྩོད་པ་ཟེར་མཁན་ཡོད་མ་རེད་དེ། དེ་འདྲའི་ཅིག་ལ་བཞག་བཞག་ན་དེ། འདི་ད་ག་སེ་ཅིག་བཤད་བཞག་པ་རེད་མ་གཏོགས་པ་ལ་ད་ལྟ་འདི་འདྲའི་བཤད་བཞག་པ་རེད་མ་གཏོགས་དཔེ་ཆ་གཅིག་ནས་སླེབས་མ་རེད་མ། ཨ་ནི་ད་དེ་རེད་རོ། ད་གཙོ་ཆེ་ཤོས་དེ་ནས་མ། ཡང་དེ་རེད་རོ། གཉིས་པ་རྣམ་རྫུན་པ་ལ་བཤད་ན་དྲི་བཅས་རྣམ་རྫུན་པ་དང་དྲི་མེད་རྣམ་རྫུན་པ་ཟེར་གཉིས་ཡོད་རེད་ཟེར་བ་ཅིག་དེ་ཙམ་གྱིས་མ་གཏོགས་པ་ལ་དཔེ་ཆ་གཞན་དག་དེ་ཚོ་གཅིག་སླེབས་མ་རེད་ཡང་དེ། ཁོ་འདི་ལ་གོ་ཡ་ཞེ་དྲག་ཡོད་མ་རེད། ད་དེ་ཚོ་ད་གྲུབ་མཐའ་ལ་མར་བཤད་ཡོང་དུས་གྲུབ་མཐའ་དེ་ལ་མ་འདྲ་མ་འདྲ་མ་འདྲ་ལྟ་གྲུབ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ཏོག་ཙམ་ཏོག་ཙམ་མིང་ལབ་ཙམ་ལབ་ཙམ་ཞིག་བཤད་རྒྱུ་རེད་མ་གཏོགས་ལ་ཕན་ཐོགས་ཞེ་པོ་ཡོད་མ་རེད། ད་གསུམ་པ་སེམས་ཙམ་པའི་གི་སྒྲ་བཤད་པ་ནས་ཟེར་བ། ད་འདི་ཤེས་དགོས་རེད། ད་ཤེས་ཐག་ཆོད་འདི་ཤེས་དགོས་རེད་ད། སྒྲ་བཤད་ཟེར་བ་དེ་definition ཟེར་ཡ་དེ་རེད་བ། ད་འདི་ཤེས་དགོས། ད་སེམས་ཙམ་པའི་གི་སྒྲ་བཤད་པ་ནས་ཅིའི་ཕྱིར། ག་རེ་བྱས་ནས་ཟེར་བ། སེམས་ཙམ་པ་ཞེས་བྱ་ཞེ་ན་ག་རེ་བྱས་ནས་སེམས་ཙམ་པ་ཞེས་ལབ་ཡོད་ཟེར་ལབ་པ་ཡིན་ན་ཟེར་བ། ཅིའི་ཕྱིར་ཟེར་བ་ད་ག་རེ་བྱས་ནས་ཟེར་ལབ་པ་རེད། སེམས་ཙམ་པ་ཞེས་བྱ་ཞེ་ན་ག་རེ་བྱས་ནས་སེམས་ཙམ་པ་ཞེས་ལབ་གི་ཡོད་ཟེར་བ་ཡིན་ན་དཔེ་ཆ་དེའི་གྲུབ་མཐའ་དེ་ལ། ཆོས་རྣམས་སེམས་ཀྱི་བདག་ཉིད་ཙམ་དུ་འདོད་པས་ན་སེམས་ཙམ་པ་དང་། སེམས་ཙམ་པ་ཟེར་ལབ་དགོས་པའི་རྒྱུ་མཚན་དེ་ཡིན། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་འདོད་པས་ན་ཨ་ནི་སེམས་ཙམ་པ་ཞེས་ལབ་ཀྱི་ཡོད། ཆོས་ཐམས་ཅད་རྣམ་པར་རིག་པའི་བདག་ཉིད་ཙམ་དུ་འདོད་པས་ན་རྣམ་རིག་པ་ཞེས་བརྗོད་པའི་ཕྱིར། ད་དེ་གཉིས་དེ་ངེས་པར་ཤེས་དགོས་ད། ད་སེམས་ཙམ་པ་ཟེར་ལབ་ཡོང་དུས་གོ་བ་དེའི་སྟེང་ནས་རག་དགོས་རེད། སེམས་ཙམ་པ་ཟེར་བ་དེ་ག་འདྲ་ཅིག་ལ་སེམས་ཙམ་པ་ལབ་རེད་ཟེར་བ་ཡིན་ན། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་འདོད་པའི་གི་ན་སེམས་ཙམ་པ་ལབ་ཡོད་རེད། ཆོས་ཐམས་ཅད་རྣམ་པར་རིག་པའི་བདག་ཉིད་ཙམ་དུ་འདོད་པས་ན་ཨ་ནི་རྣམ་རིག་པ་ལབ་ཡོད་རེད་ཟེར་བ། འོ་དེ་རེད་ཤག་ཆོས་རྣམས་སེམས་ཀྱི་བདག་ཉིད་ཙམ་དུ་འདོད་པས་ན་སེམས་ཙམ་པ། ཆོས་ཐམས་ཅད་རྣམ་པར་རིག་པའི་བདག་ཉིད་ཙམ་དུ་འདོད་པས་ན་རྣམ་རིག་པ་ཞེས། རྣམ་རིག་པ་དང་སེམས་ཙམ་པ་གཉིས་དོན་གཅིག་རེད་བ། ང་ཚོ་གི་ཁ་སྐད་ལ་དེ་ལབ་རོགས་ནམ་རྒྱུན། སེམས་སེམས་ལབ་རོགས། སྤ་རོ་སྤ་རོ་སྤ་རོ་སྤ་རོ། རྣམ་ཤེས་ལབ་རོགས་ང་ཚོ། རོ། དེ་འདྲའི་ཁ་སྐད་ནང་ལ་དེ་འདྲའི་ལབ་མི་འདུག་ད་སེམས་སྐྱིད་པོ་ཁྱོན་ནས་མི་འདུག་ང་དེ་རིང་ལབ་མི་འདུག་སེམས་སྐྱིད་པོ་ཁྱོན་ནས་མི་འདུག་ལབ་འོ་དུས་དེའི་སེམས་དེ་ལབ་ཡོད་རེད། སེམས་ཙམ་པའི་གི་སེམས་ཟེར་བ་དེ། ད་ང་དེ་རིང་སེམས་སྐྱིད་པོ་ཁྱོན་ནས་མི་འདུག་སེམས་པ་བུ་སུ་སྐྱིད་པོ་ཐོག་འདུག་ཟེར་བ་དེའི་སེམས་དེ་ལ་ལབ་ཡོད་རེད། སེམས་ཙམ་པའི་སེམས་ཙམ་པ་ཟེར་བ་དེ་སེམས་དེ་ལ། ཨ་ནི། རྣམ་པར་རིག་པ་ཟེར་བ་རྣམ་ཤེས་ཟེར་བ་དེ། རྣམ་ཤེས་ག་ས་ག་ལ་འཁྱམས་འགྲོ་གི་འདུག་ཟེར། རྣམ་གཡེང་ཞེ་པོ་ཅིག་འདུག་ཟེར་ཡག་འདྲ་བོ། ཨ་ནི་དེ་འདྲའི་ལབ་ཡོད། འོ་དེའི་གི་རྣམ་ཤེས་དེ་ལབ་ཡོད་རེད། རྣམ་པར་རིག་པ་ཟེར་བ་དེ་ལ་ལབ་ཡོད་རེད། རེད་བ། རྣམ་གཡེང་ཟེར་བ་དེ་ང་ཚོ་ལས་ཀ་ཞེ་པོ་ཅིག་ཟང་ངེ་ཟིང་ངེ་འདྲ་བོ་བྱེད་དུ་དགོས་ཡ་དེ་ཚོ་ལ་རྣམ་གཡེང་ར་ལབ་རེད་བ། བྱེད་མ་དགོས་པ་བྱེད་དུ་དགོས་ཡ་འདྲ་བོ་མང་པོ་ཞེ་པོ་ཅིག་རྣམ་གཡེང་ཟེར། སེམས་གང་ག་གཡེང་འགྲོ་ཡ་དེ་ལབ་ཡོད་རེད། ཨ་ནི་རྣམ་ཤེས་ག་ས་ག་ལ་འཁྱམས་མ་འདུག་ཟེར་ལབ་ཡ་རྒྱུ། སེམས་ག་ས་ག་ལ་འགྲོ་དེ། ད་རྣམ་ཤེས་ཟེར་བ་དེ་དང་སེམས་ཟེར་བ་དེ་གཅིག་པ་གཅིག་གྱུར་རེད། དོན་དག་མིང་ཙམ་བཏགས་ཚུལ་ཁ་ཁ་རེད་མ་གཏོགས་པ་ལ་དོན་དག་གཅིག་པ་གཅིག་གྱུར་རེད། ད་དེ་ལབ་ཡོང་དུས་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་རེད། ཆོས་ཐམས་ཅད་རྣམ་པར་རིག་པའི་བདག་ཉིད་ཙམ་རེད། རྣམ་ཤེས་ཀྱི་བདག་ཉིད་ཙམ་རེད་ཟེར་ལབ་པ་རེད། རེད་བ། ད་དེའི་སྟེང་ལ་ཁ་ཉིན་ཡང་བསྐྱར་ཁ་ཤས་ལབ་ཚར་བ་དང་ཡང་བསྐྱར་གཅིག་ལབ་ཡིན། ད་ང་ཚོ་སེམས་ཙམ་པ་ཟེར་བ་དེའི་གོ་རྟོགས་སྟེང་ནས། འདི་གོ་བ་དེ་རག་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད། ད་སེམས་ཙམ་པ་ཟེར་བ་དེ། ད་འདིའི་སྟེང་ནས་གོ་བ་རག་དགོས་ད་རག་ཡ། སེམས་ཙམ་པ་ཟེར་བ་དེ། ཨ་ནི། ད་ག་འདྲ་རེད་སོང་། སེམས་ཙམ་པ་ཟེར་བ་དེ་གི། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་ཡིན་པ་དང་ཆོས་ཐམས་ཅད་སེམས་ཙམ་ཡིན་པའི་གི། སེམས་ཙམ་ཡིན་པ་ཡིན་ན་སེམས་ཙམ་ཡིན་པའི་གི་ཡིད་མཐོང་འདྲ་བོ་ཅིག་ཨ་ནི་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་ཡིན་ན་གྲུབ་པའི་གི་གྲུབ་མཐོང་འདྲ་བོ་ག་འདྲ་ཅིག་རེད། ཅེས་ལབ། ད་སེམས་ཙམ་པའི་གི་ལྟ་བ་ཡོད་ན་མེད་ན་དེ་ཤེས་ཡོད་རེད། ད་དེའི་སྐབས་ལ་སེམས་ཙམ་པའི་གི་ལྟ་བ་མཐར་ཐུག་དེ་ཤེས་ཡོད་རེད། ཆོས་ཀྱི་བདག་མེད་ཟེར་བ་དེ་ཤེས་ཡོད་རེད་ད་དེ། ཡ་ཀྱེ་ལོག་ཏུ་སུ་ཡིན་ན་ཀྱེ། སེམས་ཙམ་པ་ཞེས་པ་དེ་ལ་འགྲེལ་བཤད་ཡག་པོ་རྒྱབ་སྟེ། མིག་ཤེས་ལ་ཡ། ནམ་རྒྱུན་ང་ཚོ་མིག་གི་ཤེས་པའི་གི་གཟུགས་ལ་འདུག་ལྟ་ཡོད་དུས་ཙམ་པ་ཚོན་ཁྲ་ཡིན་ན་འདྲ་དབྱིབས་ཡིན་ན་ཁ་དོག་ག་འདྲ་ཡིན་ན་དེ་འདྲ་ཅིག་ལ་ཆེ་ཆུང་རིང་ཐུང་ག་འདྲ་ཅིག་ལ་བལྟས་པ་ཡིན་ན། མིག་དེ་གི་དེ་མཐོང་བའི་ཚེ་ལ། ཕ་རོལ་ངོས་ནས་ཡོད་པའི་སྣང་བ་རེ་ཤར་བ་མ་གཏོགས་ཡིན་ན་ཡང་ཕ་རོལ་ངོས་ནས་ཡོད་རེད་ཟེར་ན་ཡོད་མ་རེད། དེ་ག་རེ་ཟེར་ན་སེམས་ཁོ་རང་རང་གི་བག་ཆགས་སད་པའི་སྟོབས་ཀྱིས་ཕ་རོལ་ལ་ཡོད་པ་ཅིག་སྣང་ནས་ཨ་ནི་ཕ་ནས་ཚུར་མཐོང་ཡོང་གི་རེད། དེ་དུས་ཙམ་པ་ལ་སེམས་དེ་གིས་མཐོང་བ་དང་ཕ་གི་ནས་གྲུབ་པ་གཉིས་དུས་མཉམ་དུ་ཡོད། ཡིན་ཙང་ཕ་རོལ་ནས་མེད། ཚང་མ་སེམས་རང་གིས་བཟོས་པ་ནང་བཞིན་ཅིག་ཡིན་ཙང་སེམས་ཙམ་པ། དེ་རེད་བ། དེ། ཨ་ནི་གཞན་པ་དེ་ཚོ་ཅིག་བཤད་དེ་ཁྱོད་ཚོ་བསམ་ཚུལ་འདྲ་ཡོད་ཡ་ཡོད་ན་དྲི་བ་ཡོད་ཡ། རྒན་ལགས་བཀྲ་ཤིས་བདེ་ལེགས། དེ་ཁྱེད་སླེབས་དོ་དེ་རིང་། ལའོ། ད་དགོངས་འགལ་ཅི་མེད། ང་ཁ་སང་སྔོན་མ་ནས་ངས་ཞེ་དྲག་ཉན་རག་མ་སོང་། ཨ་ནི་ཡང་ངས་ཚོ་དྲི་བ་དེ་ཆོ་མེད་སྐྱོ་ཆགས་ཡོད་ན་ནི་ཧ་གོ་མ་སོང་ར། སྔོན་མ་དེ་ཚོ་ཉན་ཡིན་ན་ཨ་ནི་གཞི་ནས་གི་མགོ་ཡག་ཅིག་ཚོས་ཡོད་ན་ཧ་གོ་མ་སོང་། ད་སེམས་ཙམ་པ་དེ་ཕ་རོལ་ཏུ་ཡོད་པ་སྣང་བ་གཞིར་བཟུང་གི་ཡང་ཡོད་མ་རེད་ལབ་ཡ་ཅིག་ཡོད་ར། འདི་སེམས་ཙམ་པ་གི་ལབ་དགོས་རེད། ག་འདྲ་རེད། ང་རང་བསམ་པ་ལ་སེམས་ཙམ་པ་ལབ་ན་སེམས་ཀྱིས་བཟོས་བཞག་པ་ཅིག་ད་རེད་དེ། ཡིན་ནའི་ཕ་རོལ་ཏུ་ཡོད་རེད། ཡིན་ནའི་ཕ་རོལ་ཏུ་ལ་བཤད་སྟངས་བཤད་ལུགས་འདི་སེམས་ཀྱིས་བཟོ་དགོས་རེད་ཆགས་ཡོད་ན། ཁྱོད་རང་འགྲེལ་བཤད་སྐྱོན་དང་། དཔེ་ཅིག་རྒྱག་ནས་འགྲེལ་བཤད་སྐྱོན་དང་། ད་མེ་ཏོག་འདྲ་ཅིག་ལབ་ན་ཕ་གི་ལ་མེ་ཏོག་ཡོད་རེད། འདི་ངེད་ཀྱི་སེམས་ཀྱིས་བཟོས་རྒྱུ་མ་རེད། ཡིན་ནའི་སེམས་བཟོས་རྒྱུ་དེ་ཨོ་ཕ་གི་མེ་ཏོག་སྙིང་རྗེ་འདུག་དང་སྙིང་རྗེ་མི་འདུག་ལབ་ཡ་ཅིག་ཡོད་ར། འོ་འདི་སེམས་ཀྱིས་བཟོས་རྒྱུ་རེད། སེམས་ཙམ་པ་ལབ་ན། མེ་ཏོག་ཡུལ་ལ་མེ་ཏོག་ཡོད་རེད་དེ། མེ་ཏོག་འདི་གི་ཁྱད་ཆོས་འདི་སེམས་ཀྱིས་བཟོས་རྒྱུ་རེད། འདི་སེམས་ཙམ་པ་རེད་ལབ་ཡིན་ད། དགོངས་དག་ཨ་ནི་དེ་མིག་ཤེས་ལ་རྒྱག་ཅིག་ཨ་མཆོག་ཤེས་པ་ལ་རྒྱག་ན་ཤེས་པ་ལྔ་ལ་རྒྱག་དགོས་རེད་ད། ད་དེ་དབང་པོའི་ཤེས་པ་ཡིད་ཀྱི་ཤེས་པ་ཆ་ཚང་ལ་རྒྱག་དགོས་རེད་ད། ད་ནང་ང་ཚོ་ཤེས་པ་དྲུག་ཡོད་བ། ད་མིག་གི་ཤེས་པ་དེ་དེ་འདྲ་ཅིག་རྒྱག་ཅིག་རེད་བ། ཁྱོད་རང་མིག་གི་ཤེས་པ་ལ་དེ་འདྲ་ཅིག་རྒྱག་ཅིག་མེ་ཏོག་ལ་རྒྱག་ཅིག་རེད་བ། ཨ་ནི་ཨ་མཆོག་གི་ཤེས་པ་ལ་རྒྱག་ན། ཨ་མཆོག་ཤེས་པ་ལ་བྱས་ན་སྒྲ་འདྲ་ཅིག་སྒྲ་གཞས་ཅིག་ཉན་རྒྱུ་ཅིག་ཆགས་ཀྱི་རེད་བ། ད་གཞས་ཉན་རྒྱུ་འདི་གཞས་གོ་རྒྱུ་འདི། གཞས་གོ་ཡ་འདི་སྒྲ་འདི་ཡོད་དོ་ཡོད་དེ་ནས་སྒྲ་འདི་གོ་དུས་ཙམ་པ་ལ་ཡང་ སོ་སོ་གོ་བདེ་བོ་ཡོད་མེད་ག་འདྲས་ཆ་མ་ཆ་དེ་ཡང་སེམས་ཀྱིས་བཟོ་རྒྱུ་ཆགས་ཀྱི་ཡོད་ན། ཨ་མཆོག་ཤེས་པའི་གི་ཨ་མཆོག་ཤེས་པའི་གི་སོ། ཨ་མཆོག་ཤེས་པ་ཡིན་པ་བྱས་ཏེ། ཨ་ནི། རྣ་བའི་ཤེས་པ་ལ་རྣ་བའི་ཤེས་པ་ལ། རྣ་བའི་ཤེས་པ་ལ་དྲི་མ་དེ་ཆགས་ཀྱི་རེད། ཁ་ལག་དྲི་མ་ཅིག་ཁ་ལག་ཅིག་ཟོས་ཡོད་ན་དྲི་མ་དེ་ཁ་དུས་ཙམ་པ་ལ་དྲི་མ་དེ། དྲི་མ་དེ་ཁ་གི་རེད་དེ་དྲི་མ་ཁ་བ་དང་ལམ་སང་ཡང་འདི་གི་ཨོ་དྲི་མ་ཞིམ་པོ་འདུག་དྲི་མ་ཞིམ་པོ་མི་འདུག་ལབ་ཡ་ཅིག་ར། ལྕེ་དེ་ག་རང་། ལ་ལྕེ་ད་ག་རང་ཆགས་ར་ཁ་ལག་ཅིག་ཟ་དུས་ཙམ་པ་ལ་ཡང་ཞིམ་པོ་འདུག་མི་འདུག་ལབ་ཡ་དེ། ཡུལ་ད་ལུས་ཀྱི་ཤེས་པ་ལ། ལུས་ཀྱི། འཇམ་པོ་དང་རྩུབ་པོ། འཇམ་རྩུབ་ཀྱི་ཡང་བྱ། རེད་རེད། ཨ་ཅག་རིག་འཛིན་ཡིན་པ་འཇམ་པོ་དང་རྩུབ་པོ་ཟེར་ཡ་ད་མི་ཁ་ཤས་ཀྱིས་དུག་ལོག་དེ་དཔེ་བདེ་བོ་འདུག་དེ་དཔེ་ཡང་པོ་འདུག་དཔེ་དེ་ཡག་པོ་འདུག་ཟེར་ཏེ་ཁ་ཤས་དེ་མི་འདུག་ཟེར་ཡ་ཅིག་ཡོད། ལོ། ད་དེ་དབང་པོ་ཤེས་པ་ལྔ་ལ་བྱ་རེད་རོ། སེམས་ཙམ་གྱི་བདག་ཉིད་ཡིན་པ་དེ་སེམས་ཙམ་ཟེར་དུས། Just mind ཟེར་བའི་སོགས་འདྲ་ཟེར་བ་ད་སེམས་རང་གི་བཞག་བྱ་ཆོག་འདྲ་བོ་ཅིག་རེད་འདུག་ཟེར་ཡ་ཅིག་རེད་འདུག་ད་སེམས་ཙམ་ཟེར་དུས་གང་ག་སེམས་རང་ལ་བརྟེན་ནས་བཞག་གི་འདུག་ཟེར་ཡ་ཅིག་རེད་འདུག་ད་ཡིད་ཀྱི་ཤེས་པའི་གི་ད་ག་རང་རེད་རོ། སེམས་ཀྱི་གཟུགས་ཡོད་ད་མང་པོ་ཞེ་པོ་ཅིག་རོ། ང་ཚོ་འདི་རེད་འདུག་སེམས་ཀྱི་དེ་འདྲ་དཔེ་བཟུང་འདུག་ད་ལུང་པ་དེ་ལ་གཅིག་པ་གཅིག་རྐྱང་བསྡད་ཀྱི་ཡོད་རེད་རོ། ང་ཚོ་ད་ཤར་ཕྱོགས་ལུང་པ་དང་ད་ལུང་པ་སྐྱོ་བ་དེ་འདྲའི་གི་ཚོགས་སླེབས་ཡོང་དུས། ཨ་ནི་མི་དེ་ཚོ་གི་སེམས་ནང་ལ་དཀའ་ངལ་ཞེ་པོ་ཞེ་པོ་ཅིག་གང་ཡང་མི་འདུག་ཁོ་རང་སོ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 ་ལས་ཀ་འདྲ་བོ་ཅིག་བྱེད། སོ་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 ཅིག་འགྲོ། ཨ་ནི་དངོས་གནས་བྱས་པ་ཡིན་ན་དཀའ་ངལ་འདྲ་བོ་ཡོད་བསྡད་ཡོད་རེད་དེ། ཅིག་ད་ཀྱི་ཤོག་ད་དེ་འདྲའི་མེད་པའི་གི་དཀའ་ངལ། སློབ་སྦྱོང་ད་དེ་ཚོ་སྐད་ཡིག་ད་མ་ཤེས་པའི་གི་དཀའ་ངལ། ཨ་ནི་ཀྱི་ལས་ཀ་དེ་ཚོ་ཡག་པོ་མེད་པའི་དཀའ་ངལ། དཀའ་ངལ་རྣམ་དག་ཡོད་རེད་ང་ཚོ་དེ་ལ། ཡིན་ན་ཡང་དེ་ཙམ་གྱི་དཀའ་ངལ་མེད་པ་ཅིག་ཁོ་ཀྱི་ལྟོས་བྱ་ལྟོས་བྱེད་ལ་བརྟེན་ནས་ཨ་ནི་ཀྱི་འགྲོ་དེ་སྐྱིད་ཐག་ཆོད་བྱེད་འགྲོ་དེ་ཡོད་རེད། ལུང་པ་འདི་ལ་རང་གི་འཚར་ལོངས་བྱེད་ཆོག་ལུང་པ་འདི་ལ་རང་འཚོ་བ་སྐྱེལ་བསྡད་ཆོག་འདི་ཚོ་སྡུག་བསྔལ་གྱི་བཤད་ཡོང་དུས་དཔེ་བསགས་འདུག་ཇོ་རོ་མོ་ད་འདི་ཚོ་ད་ཁ་ཤས་དེ་ཁོ་རང་ཚོ་ཟེར་གི་འདུག་དངོས་གནས་ཟེར་ས་རེད་བསམ་ས་དེ་སྡུག་བསྔལ་འདུག་འདི་ཚོ་སྡུག་བསྔལ་ཧ་ལས་པ་ཤེས་ཡག་འདུག་ཁོ་ཚོ། ད་འདི་འདྲས་ལབ་འདུག་ཁོ་ཚོ། ད་དཀའ་ངལ་ཞིག་འདུག་དཀའ་ངལ་ཞིག་འདུག་ད་ཤི་སོང་ན་ད་སྡུག་ས་མ་རེད་ལབ་འདུག་ད། གར་གྱི་ནས་འདི་འདྲའི་དཀའ་ངལ་གང་འདུག་དེ་འདྲས་ཟེར་ལབ་དུས། ད་འདི་ལ་ཁ་ཤས་འདུག་ད་སྤུ་དེ་ཚོ་ནི་ང་ལ་ལྟ་རོགས་བྱེད་མི་འདུག་ཨ་ནི་ང་ལ་སེམས་ཁུར་བྱེད་མཁན་ནི་གཅིག་མི་འདུག་ཨ་ནི་ནང་ལ་སླེབས་ན་ང་རང་གཅིག་པུ་རེད། ཕྱི་ལ་སོང་ན་ང་རང་གཅིག་པུ། ཨ་ནི་ནང་མི་ཡོད་རེད་ཟེར་དུས་ཁོ་ཚོ་ང་ལ་དོ་སྣང་གཅིག་བྱེད་རོགས་བྱེད་མི་འདུག་ག་གེ་གཅིག་ཨ་ནི་ཁ་ལག་དང་ཟ་ཡག་བཏུང་ཡག་ད་འདི་ཚོ་ད་དཀའ་ངལ་མི་འདུག་དེ་འདིའི་གི་བདེ་སྐྱིད་ཁྱོན་ནས་རེད་མི་འདུག་ད་ག་གེ་གཅིག་ད་ཀྱི་ཨ་ནི་ཀྱི་ད་ཁྱོ་ག་ཡིན་ན་སྐྱེ་དམན་ཡིན་ན་ཨེ་འདྲས་འདྲ་བོ་ནི་ཁ་ཆགས་སོང་། ཁ་ཤས་དེ་འདྲས་ལབ་འདུག་ཁ་ཆགས་སོང་། ཨ་ནི་སོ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 ་འགྲོ་ཡིན། ད་སྤུ་ཡོད་དེ་སྤུ་དེ་ཚོ་ཡིན་ང་ལ་སེམས་ཁུར་བྱེད་མི་འདུག་པ་ཕ་ཨ་མ་དེ་ཚོ་ནི་ང་ཚོ་འབྲེལ་བ་མེད། ད་སུ་སྐྱེ་ད་ག་གེ་གི་མེད། ད་ཤི་སོང་ན་ཕལ་ཆེར་ཕལ་ཆེར་འགྲིག་ས་རེད་ལབ་འདུག་ད་སེམས་བཟོ་དེ་ར་ད་ཞེད་སྣང་ཚ་བོ་ཞེ་པོ་ཅིག་བཟོ་འོ་ས་ར། ཁོ་རང་གི་སེམས་ཀྱི་ཡིད་ཀྱི་ཤེས་པ་དེ་གི་སོ་སེམས་ཙམ་པའི་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་རེད་ཟེར་བ་དེ་ལབ་དགོས་པའི་གི་རྒྱུ་མཚན་ཞེ་པོ་ཅིག་འདུག་ཨ། ད་ང་ཚོ་འདྲ་ཡིན་ན་ད་སྐྱིད་ཐག་ཆོད་རེད། སྤུ་ནི་ཡོད། ཁང་པ་ནི་ཡོད། ཨ་ནི་བུ་ལོན་ནི་ཞེ་པོ་མེད། བུ་ལོན་ནི་མེད། ད་ཀྱེ་ཁོ་རང་ཁོ་རང་ཆ་རྐྱེན་དང་ཆ་ཚང་ཡོད་རེད། ཨེ་འདྲའི་སྡུག་བསྔལ་དགོས་ཡ་མི་འདུག་ཧ་ལས་པའི་སྡུག་བསྔལ་བྱེད་ཡ་འདུག་ཁ་ཤས། ད་འདི་འདྲའི་ལབ་ཡོང་དུས་དངོས་གནས་ཀྱི་ཀྱི་སྔོན་མ་ཡིན་ན་ང་དེ་དྲན་ཡོད། སོ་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 གི་བསད་ཀྱི་རེད་ཟེར་ལབ་ཡོང་དུས་དེ་ལྟར་དེ་བསད་ས་རེད་བས། དེ་སོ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 ་བསད་ཟེར་ཡ་སུའི་སའིཌ་ཟེར་ཡ་དེ་ད་དཔེ་དཀོན་པོ་མ་རེད་བསམ་ས་འདྲ། དེ་རྒྱུ་མཚན་ཟེར་མི་འདུག་བསམ་ས། ད་དེ་ཚོ་སྐད་ཆ་བཤད་འོང་དུས་དངོས་གནས་བསད་ས་རེད་བསམ་ས་ཞིག་འདུག་ཨེ་འདྲས་ངའི་བསམ་བློ་དེ་འདྲའི་འདྲ་བོ་ཅིག་གཏོང་ན་དེ་ང་རང་བསད་ས་རེད་བསམ་ས་འདྲ་བོ་ཞིག་འདུག་འོ་དེ་བྱེད་དུས་ད་སེམས་ཙམ་པའི་གི་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་རེད། སེམས་ཀྱིས་བཟོ་གི་ཡོད་རེད། ཡག་ག་སྡུག་ག་ཡོངས་སུ་རྫོགས་པ་སེམས་ཀྱིས་བཟོ་གི་ཡོད་རེད་ཟེར་ཡ་དེ་ད་ཁོ་ཚོ་གི་གནད་འགག་དེ་ལབ་འདུག་སེམས་ཙམ་པའི་གི། ཨ་ནི་ཀྱི་སྐྱིད་པོ་དང་ཡག་པོ་དང་སྡུག་ཅག་ཟེར་བ་ཆ་ཚང་གི་སེམས་ཀྱིས་མཐོང་ཡོད་རེད། ད་དེ་གང་ག་དེ་ལ་སེམས་ཀྱིས་མཐོང་འོང་ན་སེམས་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ཡོང་དུས་བག་ཆགས་ལ་བརྟེན་ནས་ཡོང་ཡོད་རེད་ཟེར་ལབ་པ་རེད་ད། བག་ཆགས་ལ་བརྟེན་ནས་ཡོང་ཡོད་རེད་ཟེར་ལབ་པ་རེད། རེད་བ། ད་དེ་ཡར་འགྲོ་དགོས་རེད། བག་ཆགས་ལ་བརྟེན་ནས་ཡོང་ཡོད་པ་ཡིན་ན་ག་འདྲས་བྱས་ནས་ཡོང་ས་རེད་ད། ད་ཀྱི་ལོག་ཏུ་ཁྱོད་ཚོས་ད་ན་གཟུགས་མིག་ཤེལ་ལྟ་བུ་ལ་ཀྱེ་ཀྱེ་རྒྱག་བཞག་པ་ཡིན་ན། ཨ་ནི། ཁ་ཤས་ཀྱིས་གཟུགས་ཡག་པོ་མཐོང་ན་ཁ་ཤས་ཀྱིས་གཟུགས་སྡུག་ཅག་མཐོང་རེད། ཁ་ཤས་ཀྱིས་ཁ་ལག་ཡག་པོ་མཐོང་ན་ཁ་ཤས་ཁ་ལག་སྡུག་ཅག་གི་མཐོང་རེད། དེ་མཐོང་དགོས་པ་དེ་ག་རེས་བཟོ་གི་ཡོད་རེད་ཟེར་ན། བག་ཆགས་ཀྱིས་བཟོ་གི་ཡོད་རེད་ཟེར་ལབ་པ་རེད་སེམས་ཙམ་པ། ད་བག་ཆགས་ཀྱི་གྲུབ། དེ་ནས་ཡར་གྱི་གྲུབ་ཐུབ་ན་ནི་སེམས་ཙམ་པའི་ལྟ་བ་མཐར་ཐུག་དེ་ཅིག་རང་འགྲོ་གི་ཡོད་ད། ལོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་ང་གསར་པ་གསར་རྐྱང་ཡིན་ར། ང་དགེ་བཤེས་ལགས་ལ་དང་པོ་དེ་ནས་ཡ་དྲི་བ་འདི་དེ་འདྲ་འདི་སྐད་ཆ་འདི་གོ་ཚོད་མ་སོང་། དེ་འདྲ་བདེ་ཆེན་གྱི་ད་མེ་ཏོག་འདི་མཐོང་རོ་ཨ། མེ་ཏོག་འདི་ད་ཡག་པོ་འདུག་ཡག་པོ་མི་འདུག་ལབ་ཡ། འོ་འདི་ཡོད་མ་རེད། ཡིན་ནའི་མེ་ཏོག་འདི་ད་ཡོད་རེད་བ། མེ་ཏོག་འདི་ཡོད་རེད། ད་ལྟ་སེམས་ཙམ་པའི་མེ་ཏོག་འདི་ཡོད་མ་རེད་ལབ་གོ་མ་ར། མེ་ཏོག་འདི་ཡོད་རེད་ལབ་གོ་རེད། ལོས་ལོས་ལོས། ད་མཐོང་ཡས་འདི་ཡོད་མ་རེད་ད། ཨོ་མཐོང་ཡས་འདི་ཡོད་རེད་ལབ་ཨེ་འདྲས་ཀྱི་ལབ་གོ་རེད། ད་ལབ་ཡ་སེམས་ཙམ་པའི་གི་ལབ་ཡ་འདི་འདྲས་ཀྱི་ལབ་ཡོད་རེད། དཔེར་ན། མེ་ཏོག་གི་ཕར་ཕྱོགས་ཀྱི་ཡུལ་བ་ཡིན་ན་ཟེར། མེ་ཏོག་གི་ཡུལ་བ་ཡིན་ན་ད་ཚོང་ཁང་ནང་ལ་མི་གཅིག་མེ་ཏོག་ཉོ་ག་འདྲ་བོ་ཅིག་འགྲོ་བ་ཡིན་ན་མི་གཉིས་མཉམ་དུ་སོང་བ་ཡིན་ན་ཟེར། མེ་ཏོག་གཅིག་ད་གཉིས་ཀས་ཀྱི་མཐོང་གི་རེད་ཟེར། ཁོ་རང་གཉིས་ཀས་ཀྱི་འགྲོ་བ། མི་གཉིས་ཀས་ཀྱི་མཐོང་གི་རེད་ཟེར། གཅིག་དེ་གི་སྙིང་རྗེ་བོ་ཞེ་པོ་ཅིག་མཐོང་བ་ཡིན་ན་གཅིག་དེ་སྙིང་རྗེ་བོ་མཐོང་མ་རེད་ཟེར། ལོས། སེམས་ཙམ་ཟེར་བ་དེ་རེད་ད། ཁོ་གཅིག་དེ་སྙིང་རྗེ་བོ་མཐོང་བསྡད་པ་དེ་ཁོ་རང་ངོ་ལ་སྙིང་རྗེ་བོ་རེད། ཁོ་རང་ད་ག་རང་ཡོད་རེད་ཟེར། སྙིང་རྗེ་བོ་རེད་ཟེར། ད་ག་རང་རེད་ཟེར། གང་ག་ལ་སྙིང་རྗེ་བོ་རེད་ཟེར་ན་མ་རེད་ཟེར། ཕར་ཕྱོགས་མི་གཅིག་ལ་སྙིང་རྗེ་བོ་ཆགས་ཡོད་མ་རེད། དེ་མ་ཆགས་པ་ཡིན་ཙང་སེམས་ཀྱི་སོ་དེ་ཡོད་རེད་མ་གཏོགས་པ་ལ་མེ་ཏོག་ཁོ་རང་རང་ངོས་ནས་ཕྱི་རོལ་གྱི་ངོས་ནས་ཡུལ་ཕྱི་རོལ་གྱི་ངོས་ནས་སྙིང་རྗེ་བོ་ཡོད་རེད་ལབ་ཡ་ཡོད་མ་རེད། སྙིང་རྗེ་བོ་མ་ཡིན་པ་ཡོད་རེད་ལབ་ཡ་ཡོད་མ་རེད། དེ་རེད། ཕྱི་རོལ་ངོས་ནས་གྲུབ་ཡོད་མ་རེད་ཟེར་ཡ་དེ་རེད། སེམས་ཀྱིས་བཟོ་གི་ཡོད་རེད་གང་ག་ནས་མེ་ཏོག་ཁོ་རང་ཡོད་རེད། མེ་ཏོག་ཁོ་རང་ཡོད་རེད། ལོས་ལོས་ལོས། མེ་ཏོག་ཁོ་རང་ཡོད་རེད། མེ་ཏོག་ཁོ་རང་ཕྱི་རོལ་གྱི་དོན་དུ་གྲུབ་ཡོད་མ་རེད། ཕྱི་རོལ་གྱི་དོན་དུ་གྲུབ་པ་ཡིན་ན། སྙིང་རྗེ་བོ་མཐོང་ན་གང་གིས་གཅིག་པ་མཐོང་དགོས་རེད། སྡུག་ཅག་མཐོང་ན་གང་གིས་གཅིག་པ་མཐོང་དགོས་རེད། ཤེས་པས་ཀྱིས་བཟོ་གི་ཡོད་རེད་མེ་ཏོག་ཁོ་རང་། སྐྱེ་ཏོག་ཡུལ་དུ་ཡོད་རེད། ཡིན་ན་ཡང་ད་ཁོ་ཆེ་ཆུང་འདྲ་བོ་ཡག་ག་དང་སྡུག་ག་དང་གང་ག་དེ་ལ་ཤེས་པས་ཀྱིས་བཟོ་བསྡད་ཡོད་རེད། ལོས་ལོས། ཤེས་པ་ལ་མ་བརྟེན་པའི་གི་ཨ་ནི་མེ་ཏོག་ཅིག་ཡོད་མ་རེད་ད། ཤེས་པ་ལ་ཁྱོན་ནས་མ་བརྟེན་པའི་གི་མེ་ཏོག་ཟེར་ཡ་ཅིག་ཡོད་མ་རེད། དགེ་བཤེས་ལགས་ཤེས་པ་ལ་མ་བརྟེན་པའི་མེ་ཏོག་གི་ཐ་སྙད་དེ་ད་ཡོད་ར། ཡིན་ནའི་མེ་ཏོག་ཡག་ཉེས་དང་འདི་ཨ་ནི་ཤེས་པ་ལ་བརྟེན་དགོས་ཀྱི་རེད་ལབ་རེད། ཡག་ཉེས་ཤེས་པ་ལ་མ་བརྟེན་པའི་མེ་ཏོག་ཁྱོན་ནས་ཡོད་མ་རེད་ད། ཡོད་མ་རེད་དེ། ཤེས་པ་ལ་བརྟེན་དགོས་རེད་གང་ག། ཨ་ནི། དེ་ལ་ཤེས་པ་ལ་བརྟེན་དགོས་ཡ་ཁྱད་ཆོས་དེ་བསྟན་ན་མ་གཞི་མེ་ཏོག་ཁོ་རང་ད་ཡོད་རེད་བ། མེ་ཏོག་ཁོ་རང་ད་ཤེས་པ་གིས་བསྟན་དགོས་རེད། ཤེས་པ་ལ་བརྟེན་དགོས་རེད་གང་ག། ཆ་ཚང་ཤེས་པ་ལ་བརྟེན་དགོས་རེད། མེ་ཏོག་གི་ཁྱད་ཆོས་དེ་ཤེས་པ་ལ་བརྟེན་དགོས་རེད། མེ་ཏོག་གི་ཁྱད་ཆོས་ཡག་པོ་འདུག་མི་འདུག་ལབ་དེ་ཚང་མ། དེ་ཡོད་ཆ་ཚང་མེ་ཏོག་གི་ཆེ་ཆུང་མ་ན་མེ་ཏོག་དེ་ཤེས་པ་ལ་བརྟེན་དགོས་རེད་ཟེར་ལབ་རེད། ཆ་ཚང་། དགེ་བཤེས་ལགས་དེ་ཤེས་པ་ཟེར་དུས་ང་ཚོ་ད་ལྟ་མེ་ཏོག་ལྟ་དུས་ད་ལྟ་ང་ཚོ་མིག་ཤེས་ལྟ་ཡ་ར། ད་མིག་ཤེས་པ་ལ། མིག་ཤེས་པ་རང་ཡིན་དགོས་ཡ་ཡོད་མ་རེད། ཨ་རེ། ཡིད་ཤེས་ལ་རེད། ཡིད་ཤེས་ཡིད་ཀྱི་ཤེས་པ་གས་ཡོད་རེད་དེ་ན་ལ། ཡིད་ཀྱི་ཤེས་པ་ལ་ཡོད་རེད། ཡིན་ན་མིག་ཤེས་སྔོན་དུ་འགྲོ་དགོས་མ་རེད། མིག་དབང་གིས་མཐོང་ནས་ཨ་ནི་མིག་གི་ཤེས་པ་ལ། གཟུགས་དེ་ཚོ་མིག་གི་ཤེས་པ་ལ་དང་པོ་ལྟོས་དགོས་ར། སྔོན་འགྲོ་དགོས་ར། ཁོ་སྔོན་དུ་འགྲོ། ཨ་ནི་དེའི་རྗེས་ལ་ཨ་ནི་ཡིད་ཀྱི་ཤེས་པ་གིས་ག་རེ་ན་ད། འདི་རེད་ཤག་འདི་རེད་ཤག་ལབ་ཡ་དེ་ཡང་ཡིད་ཀྱི་ཤེས་པས་ཀྱི་བྱ་ལས་མང་ང་བྱེད་དགོས་ན་མིག་ཤེས་ཁོ་རང་གིས་བྱེད་དགོས་ན་བྱ་བ། འདི་རྫིག་པོ་ཡག་པོ་འདུག་མངར་མོ་རེད་ཤག་འདི་སྙིང་རྗེ་པོ་མི་འདུག་ལབ་ཡ་ད་དེ་ཚོ་དེ་འདི། དེ་ལྟ་དེ་མིག་ཤེས་ཀྱི་སྤྱིར་བཏང་གི་མཐོང་ཚུལ་ད་ག་རང་རེད་བ། ལྕེ་ཡི་ཤེས་པ་ཡིན། ད་མིག་ཤེས་རང་དང་ང་ཚོ་གི་བསམ་བློ་འཁོར་བ་ནང་བཞིན་གྱི། སེམས་ལ་བསམ་བློ་འཁོར་བ་ནང་བཞིན་གྱི་ང་ཚོ་གི་ཚོར་བ་ལ་སླེབས་མི་འདུག་དེ་ཡིན་ན་ཡང་ལྕེ་ཡི་ཤེས་པ་ལ་ལྟ་བ་ཡིན་ན་མིག་ཤེས་ཀྱི་ད་ག་རང་ཨ་ནི་སྙིང་རྗེ་པོ་དང་སྙིང་རྗེ་པོ་མེད་པ་དེ་མིག་ཤེས་ཀྱིས་མཐོང་ཐུབ་ཡོད་རེད། ག་རེ་ཟེར་ན་ལྕེ་ཡི་ཤེས་པ་ལ་ལྟོས་པ་ཡིན་ན་བྲོ་བ་ཞིམ་པོ་དང་མངར་མོ་དང་སྐྱུར་མོ་གང་ག་ལྕེ་ཡི་ཤེས་པས་མྱོང་འདུག་དེ་དང་གཅིག་པ་རེད། དབང་ཤེས་གཅིག་པ་རེད། ལའོ། དེའི་སྐབས་ལ་ཡིད་ཤེས་དེ། བྱེད་ལས་ག་རེ་བྱེད་པ་རེད། ཡིད་ཤེས་ཀྱི་བྱེད་ལས་དེ། ཡིད་ཤེས་ཁོ་རང་གི་སྤྱིར་བཏང་གི་གཉིས་ཀ་གཏོགས་ཡོད་རེད། ཡིད་ཤེས་ཀྱི་གཏོགས་ཡོད་རེད། དབང་ཤེས་གཏོགས་ཡོད་རེད། དབང་ཤེས་གཏོགས་པ་དེའི་ཚེ་ན་ཡིད་ཤེས་གཏོགས་པས་ཁྱབ་རོ། མཉམ་དུ་ཡོད་དགོས་རོ། ད་ཡིད་ཤེས་དེ་ད་རྣམ་ཤེས་ད་ལྟ་ཚོགས་དྲུག་ནང་ནས་ཡིད་ཀྱི་ཤེས་པ་དེ་གི་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་འདི་ཚང་མ་ལ་དབང་བསྒྱུར་ཏེ་ཡོད་རེད། ཨོ་དེ་རོ། ཡིད་ཀྱི་ཤེས་པ་རོ་གཙོ་བོ། གཙོ་བོ་ཡིད་ཀྱི་ཤེས་པ་རོ། ཁ་ཤས་ཀྱིས་གྲུབ་མཐའ་ཁ་ཤས་ཀྱིས་འདི་ལབ་འདུག་ཤེས་པ་ལ་གཅིག་མ་གཏོགས་ཡོད་མ་རེད་ལབ་འདུག་གྲུབ་མཐའ་ཁ་ཤས་དེ་ལ་བརྟེན་ནས་ད་ལྟ་སེམས་ཙམ་པ་ཡིན་སོང་། སེམས་ཙམ་པ་ཁ་ཅིག་ཡོད་རེད། སེམས་ཙམ་པ་ཁ་ཅིག་འདི་ལབ་རེད། གོ་བ་གཅིག་པ་ཟེར་ཡ་ཅིག་ཡོད་རེད། གྲུབ་མཐའ་གཅིག་འདི་གིས་ག་ལབ་རེད་ཟེར་བ་ཡིན་ན། ཤེས་པ་ལ་གཅིག་མ་གཏོགས་ཡོད་མ་རེད་ཟེར་ལ། ཡིད་ཀྱི་ཤེས་པ་གཅིག་པུ་མ་གཏོགས། ཨ་ནི་དབང་པོ་གི་ཤེས་པ་དེ་ཚོ་ཁང་པའི་གི་ནང་ལོགས་ལ་མི་དེ་བསྡད་པ་ཡིན་ན་སྒེའུ་ཁུང་གི་ཚུགས་འདྲ་བོ་དེ་རེད་ཟེར་ལ། དབང་པོ་ཤེས་པ་དེ། ཁོ་དེ་ནས་ཚོ་ཤར་བསྡད་པ་ཅིག་རེད་མ་གཏོགས་པ་ལ་གཙོ་བོ་ཡིད་ཀྱི་ཤེས་པ་རང་རེད་ཟེར་ལབ་རེད། ཡིད་ཀྱི་ཤེས་པ་གཅིག་མ་གཏོགས་ཡོད་མ་རེད་ཟེར་ལབ་རེད། དེ་ནས་ལབ་མཁན་ཡོད་རེད། ད་གང་ཅི་གང་ལྟར་དེའི་ནང་ལོགས་ལ་སེམས་ཙམ་པ་ཟེར་བ་དེ་ད་ཁྱོད་རང་ཚོ་གི་བག་ཆགས་ལ་བརྟེན་ནས་ཡོང་ཚུལ་དེ་ཅིག་ཤེས་དང་དེ་ཤེས་དགོས་རེད། ད་ཤེས་ཡ། ད་ལྟ་ཡ་ག་དོ་བ་སོང་བ་ངས་ཡང་གང་ག་དེ་ལ་ཨ་ནི་འདི་གི་རྟོགས་རེད་ལབ་སོང་། ད་ལྟ་ཤེས་པ་ལ་བརྟེན་ནས་བཞག་གི་ཡོད་རེད། གང་ག་ཤེས་པ་ལ་ལྟོས་ཏེ་ཡོད་རེད་ལབ་སོང་། ཕྱི་རོལ་ཐོག་ཏུ་གྲུབ་གི་མ་རེད། གཟུགས་ཡིན་ན་ཕྱི་རོལ་ཐོག་ཏུ་གྲུབ་མ་རེད། གང་ག་ཕྱི་རོལ་ཐོག་ཏུ་གྲུབ་མ་རེད། ཕྱི་རོལ་ཐོག་ཏུ་གྲུབ་པ་ཡིན་ན། ཡ་ག་ཡིན་ན་ཆ་ཚང་ཡ་ག་གཅིག་པ་གཅིག་རྐྱང་མཐོང་དགོས་རེད། དུ་ག་ཡིན་ན་ཆ་ཚང་གཅིག་པ་གཅིག་རྐྱང་དུ་ག་མཐོང་དགོས་རེད། དེ་མཐོང་ཐུབ་མི་འདུག་དེ་མི་མཐོང་བ་ཡིན་ཙང་ཕྱི་རོལ་ཐོག་ཏུ་གྲུབ་མ་རེད་ཟེར་ལབ་ཚར་བ་རོ། རེད་བ། ད་དེ་བྱས་འོང་དུས་ཨ་ནི། ཡ་ག་དང་དུ་བ་གང་ག་ཤེས་པའི་གི་བཞག་པ་ཙམ་ཤེས་པ་ལ་ལྟོས་ཡོད་ན། ཨ་ནི་དེ་ག་རེ་བྱས་ནི་རེད་ཟེར་ལབ་འོང་དུས་བག་ཆགས་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ལབ་རོ་བ། བག་ཆགས་གཅིག་སད་པའི་སྟོབས་ཀྱིས་ཟེར་ལབ་རེད། སེམས་ཙམ་པའི་བློ་ལ་བག་ཆགས་སད་པའི་སྟོབས་ཀྱིས་ཨ་ནི་གཟུང་བ་དང་འཛིན་པ་གཉིས་དེ་གྲུབ་ཀྱི་རེད་ཟེར་ལབ་རོ། བག་ཆགས་སད་པའི་གི་སྟོབས་ཀྱིས། བག་ཆགས་དེ། ཨ་ནི། བག་ཆགས་ཟེར་ན་ད་དགེ་བཤེས་ལགས་ཡང་ནོར་གི་ཡོད་ན་མེད་ན་ནི་ང་རང་གི་ལྟ་ཚུལ་རེ་ཅིག་རེད་ད་ལ་ཡ། ད་ལས་ཀ་འགྲོ་དུས་ཡིན་ནའི་ད་ཨིན་ཇི་དེ་ཚོ་ཡིན་ནའི་ད་དེ་ཡ། དེ་ས་ཆ་ད་ག་ལ་སྐྱེལ་གྱི་ཡོད་རེད། ས་ཆ་ད་ག་གི་སྐད་ཤེས་ཀྱི་ཡོད་རེད། ད་ཡི་གེ་ཤེས་ཀྱི་ཡོད་རེད། ག་རེ་ཡིན་ནའི་ཤེས་ཀྱི་ཡོད་རེད་བ། ད་ང་ཚོའི་བྱས་རོགས་སྐད་འདི་དེ་ཤེས་ཀྱི་ཡོད་མ་རེད། ད་གས་ཤེས་ཀྱི་ཡོད་མ་རེད། གས་སྐུ་ཅི་ཤེས་ཀྱི་ཡོད་མ་རེད། དེ་ལ་ད་ལས་ཀ་འདུག་སེ་སྣུམ་ཏོག་འགྲོ་དུས་ཙམ་པ། ཡང་ཁོང་ཚོ་ལས་ང་ཚོ་ཏོག་ཙམ་ཡག་ག་ར་ཞེན་གྱི་འདུག་ཨ། ལས་ཀ་བྱས་ནས་ཅིག་འཇོན་པ་རབ་ཅིག་དང་ཡི་གེ་མ་ཤེས་ནས་ལས་ཁོང་ཚོ་ཤེས་པ་དང་སྣུམ་ཏོག་འདྲ་འདྲ་རབ་ཅིག་ཡོང་གི་འདུག་ཨ། འོ་དེ་འདྲ་གི་རྐྱེན་གྱིས་བག་ཆགས་འོ་འདྲ་སེ་བཞག་གི་ཡོད་རེད་བསམ་གྱི་འདུག་ང་རང་གིས། ད་དེ་ནོར་ཡིན་ན་འགྲིག་ཡིན་ན་ནི་ཧ་གོ་མ་སོང་། སྐྱེ་བ་སྔོན་མའི་གི་བག་ཆགས་འདྲ་བོ་རེད་དོ། དེ་འགྲིག་དོ། སོ་སོ་སོ་སོའི་བསམ་ཚུལ་གྱིས་ཤེས་དང་བག་ཆགས་ཟེར་བ་དེ་ག་འདྲས་ཀྱི་སད་ཡོད་ས་རེད། དཔེར་ན། གཟུགས། མིག་གི་ཤེས་པ་ལ་སྦྱར་ན་འགྲིག་འདུག་ཨམ་ཅོག་ཤེས་པ་ལ་སྦྱར་ན་འགྲིག་འདུག་ལྕེའི་ཤེས་པ་ལ་སྦྱར་ན་འགྲིག་འདུག་ལུས་ཀྱི་ཤེས་པ་ལ་སྦྱར་ན་འགྲིག་འདུག་ཉེར་ལེན་བག་ཆགས་གཅིག་སད་པའི་སྟོབས་ཀྱིས་གཟུང་བ་དང་འཛིན་པ་གཉིས་དེ་གྲུབ་ཀྱི་རེད་ཟེར་ལབ། སེམས་ཙམ་པའི་ལྟ་བ་མཐར་ཐུག་དེ། ད་སེམས་ཙམ་པའི་ལྟ་བ་མཐར་ཐུག་དེ། ཉེར་ལེན་ཟེར་དུས་ཉེ་བར་ལེན་པ་ཟེར། ད་དེ་ཉེར་ལེན་དེར་ཉེར་ལེན་ཟེར་བ་དེ་སྲིད་ཟེར་ཡ་དེ་རོ། ང་ཚོ་དབྱིན་ཇིའི་ནང་ལོགས་བྱས་ན་སྲིད་ཟེར་ཡ་དེ་རོ། ཉེར་ལེན། ཨ་འོ་ལྟ་བུ། དེ་སྲིད་ཟེར་ལབ་འོང་དུས་ད་དེ་རའི་ཛི་ཟེར་ཡ་འདྲ་བོ་ཡང་ན་ཝེག་ཨབ་ཟེར་ཡ་འདྲ་བོ་ཨེ་འདྲ་བྱེད་པའི་སྐབས་སུ་གཟུང་བ་དང་འཛིན་པ་གཉིས་དེ་གྲུབ་ཡོང་གི་རེད་ཟེར་ལབ་དགོས་ད། ཉེར་ལེན། ཉེར་ལེན། ཉེར་ལེན་བག་ཆགས་གཅིག་སད་པའི་སྟོབས་ཀྱིས་གཟུང་བ་དང་འཛིན་པ་གཉིས་མཉམ་དུ་གྲུབ་ཡོང་རེད་ཟེར། སེམས་ཙམ་པའི་ལྟ་བ་མཐར་ཐུག་དེ་རེད། ད་དེ་ཅིག་ཤེས་པ་ཡིན་ན། དེའི་གི་གནད་འགག་དེ་ཆ་ཚང་ཅིག་ད་ལྟ་གི་རིགས་ལམ་འགྲོ་ཡག་སོགས་དེ་འགྲོ་ཡག་དེ་ཆ་ཚང་ཅིག་འགྲོ་སོང་བ་ཡིན་ན། སེམས་ཙམ་པའི་ལྟ་བ་མཐར་ཐུག་འདྲ་བོ་དེ་ད་ཕལ་ཆེར་ད་ག་རང་རེད། ཨ་ནི་དེ་ལས་ལོགས་སུ་འགྲོ་ས་ཞེ་པོ་ཡོད་མ་རེད། དེ་ནས་ལས་མྱོང་ཤེས་དང་ཀུན་གཞི་ཟེར་ཡག་ཅིག་ཤེས་པ་གཉིས་ཤེས་ཡག་ཡོད་རེད། དེ་མ་གཏོགས་པ་ལ་དེ་ནི་སེམས་ཙམ་པ་ཞེ་པོ་ཞེ་པོ་ལོགས་ཀ་འགྲོ་ས་ཡོད་མ་རེད་ད། སེམས་ཙམ་པའི་ལྟ་བ་མཐར་ཐུག་དེ་རེད། ད་སུ་ཡིས་དགེ་བཤེས་ལགས། དེ་འདྲ་བག་ཆགས་ལབ་ཡ་དེ་དཔེར་ཆ་བཞག་ན་དེ་འདྲ་བདེ་ཆེན་གྱི་མེ་ཏོག་འདྲ་བོ་ཅིག་ཡོད་ར། མིག་གིས་ལྟ་ན། ད་མི་ཁ་ཤས་ནམ་རྒྱུན་མེ་ཏོག་མང་པོ་མཐོང་མ་མྱོང་གི་འདྲ། ང་འདྲ་བོ་ཡིན་ན་མེ་ཏོག་ནམ་རྒྱུན་ལས་ཀ་ཞེ་པོ་བྱེད་ཀྱི་མེད་ན། ད་མེ་ཏོག་མཐོང་བ་ཙང་ཨ་ལས་མེ་ཏོག་ཅིག་འདུག་མ་གཞི། ཞེ་དྲག་ཤེས་ག་ཡོད་མ་ར། མི་ཁ་ཤས་མེ་ཏོག་ལས་ཀ་མང་པོ་བྱས། ཨ་འདི་མེ་ཏོག་འདི་ད་ཡག་ག་གི་རེད། འདི་དགུན་ཁ་ལ་མ་སྐྱེ་ཡོད་མ། འདི་ཉི་མ་ཚ་བོ་བསྡད་ཡོད་མ་རེད། མང་པོ་ཅིག་ལབ་ཡ་བྱེད་འདུག་བ། འོ་འདི་སོ་སོ་ཉམས་མྱོང་གི་བག་ཆགས་ཅིག་གིས། འོ་འདི་ལ་ལྟ་ནས་ཨ་ནི་ང་ཚོའི་གི་ལམ་སང་གཅིག་མཐོང་དགོས་ར་ཅིག་ནི། འོ་འདི་ལ་ལམ་སང་སོ་སོ་འཛིན་སྟངས་ དབྱེ་བ་སྤེལ་ཐུབ་པའི་དེ་བག་ཆགས་དེ་དེ་ལ་ལབ་ཡོད་ན། ཨོ་རེད་རེད་རེད། ཏག་ཏག་དེ་སླེབས་ཡོད་ད། བག་ཆགས་ཟེར་བ་དེ་ཉམས་མྱོང་ཟེར་བ་དེ་སླེབས་ཡོད་ད། ང་ཚོ་གི་ཆོས་ཚིག་ནང་ལ་ཨ་ནི་བག་ཆགས་བག་ཆགས་ལབ་དེ་རེད་དེ། ཕལ་སྐད་ལ་བརྗོད་བྱ་བ་ཡིན་ན་ཉམས་མྱོང་ཟེར་བ་དེ་སླེབས་ཡོད་ད། གོམས་པ་ཟེར་བ་དེ་དང་། ཉམས་མྱོང་ཟེར་བ་དེ་ཚོ་སླེབས་ཡོད་རེད། རོ། ང་ཚོ་ཁ་ཚོ་མང་པོ་ཅིག་བཤད་ཡིན་པ་ཡང་ཆ་ཅིག་དེའི་སྐོར་ལ་ད་ནི་བག་ཆགས་ཟེར་བ་དེའི་འགྲོ་སྟངས་ཡར་ཅིག་ཏིས་ཅིག་འགྲོ་མ་གཏོགས་ན་ང་ཚོ་དེ་ནི་མར་འོག་ལ་འགྲོ་མ་འགྲོ་ཞེ་པོ་ཡོད་མ་རེད། སེམས་ཙམ་པའི་ལྟ་བ་མཐར་ཐུག་དེ་ཁྱོན་ནས་རག་མ་རེད། ད་ལྟ་དེ་ལབ་ཡག་གཙོ་བོ་དེ་དེ་རིང་ལམ་དུ། ཆོས་ཐམས་སེམས་ཙམ་པ་ཟེར་ལབ་ཀྱི་རོ། སེམས་ཙམ་པ་ཟེར་ལབ། སེམས་ཙམ་པ་ཟེར་གི་ལབ་ཡོང་དུས་ཆོས་ཐམས་ཅད་སེམས་ཙམ་རེད་ཟེར་ལབ་པ་རེད། སེམས་ཙམ་རེད་ཟེར་ལབ་ཡོང་དུས་ཐམས་ཅད་སེམས་ལ་བརྟེན་ཏེ་ཡོད་རེད་ཟེར་བ་ཅིག་རེད། ཐམས་ཅད་སེམས་ལ་བརྟེན་ཏེ་ཡོད་རེད་ཟེར་ལབ་ཡོང་དུས་ཡག་ག་དང་སྡུག་ག་བཟང་བ་དང་ངན་པ་གང་ག་དེ་ལ་སེམས་ལ་བརྟེན་ཏེ་ཡོད་རེད་ཟེར་བ་ཅིག་རེད་རོ། ད་དེ་ལ་བརྟེན་ཡོང་བ་ཡིན་ན། ཕྱི་རོལ་དོན་དུ་གྲུབ་ཀྱི་མ་རེད་བ་ཟེར་ལབ་ཡོང་དུས་འོ་དེ་ཕྱི་རོལ་དོན་དུ་མ་གྲུབ་པ་ཟེར་བ་དེ་སེམས་ཙམ་པའི་གི་སྟོང་ཉིད་རེད། ལྟ་བ་མཐར་ཐུག་རེད་ལབ་རེད། འོ་ད་ཕྱི་རོལ་དོན་དུ་ག་འདྲ་ཟེར་གྱི་ཤི་ལ་ཕྱི་རོལ། ཕྱི་རོལ་དོན་དུ་མ་གྲུབ་པ་ཟེར་ལབ་རེད། དེ་ཕྱི་རོལ་ཕྱི་རོལ། ཕྱི་རོལ་གྱི་དོན་དུ་མ་གྲུབ་པ་ཟེར་ལབ་རེད། དགེ་བཤེས་ལགས་ཕྱི་རོལ་ལབ་ན་ད་ནི་ཡུལ་གྱི་ངོས་ནས་ལབ་དགོས་ར་དེ། ཕྱིའི་ཐོག་ནས་ཕྱི་ལོགས་ནས། ཨོ། ལྟ་ས་ཅིག་ཡོད་ར་ད་ལྟ་དཔེར་ན་མེ་ཏོག་དེ་ཕྱི་རོལ་ར། ཨ་ལས། ལྟ་ཉན་ཤེས་པ་ར་འོ་དེ་ནས་ཡོད་མ་རེད་ལ། ཕྱི་རོལ། ཕྱི་རོལ་དོན་དུ། རྒན་ལགས། ཨེ་འདྲ་བྱས་ན་འགྲིག་རེད་པས་ལབ་ན། ད་སོ་སོ་གི་ད་experience་མྱོང་བ་འདྲ་ཞིག་ལབ་ར། ང་རང་སྔོན་མ་བལ་ཡུལ་བསྡད་དུས་ག་ལ་རྒྱ་གར་གཞས་ཉན་ཡ་དགའ་པོ་ཡོད་ར། ད་ཡིན་ནའི་ཚུར་ཕྱིས་སུ་ཨ་རི་ཡོང་དུས་ག་ལ་ད་སློབ་གྲྭ་འགྲོ་ཡ་བྱས་དེ་འདྲ་བྱས་ནས་གོ་ཡ་མི་འདུག་བ། དམིགས་བསལ་རྒྱ་གར་གཞས་དམིགས་བསལ་དེ་འདྲ་གོ་ཡ་མི་འདུག་བ། དེ་ནས་ཡང་རྗེས་སུ་འདི་ཡར་མར་ཚོང་ཁང་དེ་འདྲ་འགྲོ་དུས་ཐག་རིང་པོ་ནས་རྒྱ་གར་གཞས་དེ་འདྲ་གོ་ན་དེ་སྙན་པོ་འདྲ་བོ་ཅིག་སྐྱིད་པོ་འདྲ་བོ་ཞིག་ཚོར་གི་འདུག་ཨ། དེ་ལ་བག་ཆགས་སད་པ་འདྲ་བོ་ལབ་ཡ་ཡོད་ན། ད་རོ་རེད་ད་དེ། ཉེར་ལེན་བག་ཆགས་གཅིག་སད་པའི་སྟོབས་ཀྱིས་གྲུབ་ཟེར་ལབ་ཡོང་དུས། ཁྱོད་རང་དེ་ནང་ལ་ཕར་འགྲོ་ནས་རྒྱ་གར་གཞས་འདྲ་བོ་ཅིག་ཨ་མཆོག་གོ་ཡོང་དུས། དེའི་གོ་མཁན་གྱི་ཤེས་པ་དེ་དང་ཕར་ཕྱོགས་ཀྱི་སྒྲ་སྙན་པོ་གཉིས་ཀ་སྔོན་མའི་བག་ཆགས་ལ་བརྟེན་ནས་གྲུབ་ཡོད་རེད་ཟེར་ལབ་པ་རེད་ཁོ་གཉིས་ཀ། ཉན་ཤེས་ཀྱི་ཉན་ཤེས་དེ་དང་ཨ་མཆོག་གི་ཤེས་པ་དེ་དང་ཕར་ཕྱོགས་སྙན་པོ་གི་སྒྲ་དེ་གཉིས་དེ་དུས་མཉམ་དུ་སྔོན་མའི་བག་ཆགས་དེ་གི་སྔོན་མའི་བག་ཆགས་སད་པ་ལ་བརྟེན་ནས་གྲུབ་ཡོད་རེད་ཟེར་ལབ། ཁོ་རང་གཉིས་ཀ། ད་དེ་གཉིས་དེ་རྫས་གཅིག་རེད་ཟེར་ལབ་པ་རེད། ཁོ་རང་གཉིས་དེ། ངོ་བོ་ཐ་དད་ཕྱེ་ཡ་ཡོད་མ་རེད་ཟེར་ལབ་པ་རེད། ད་དེ་གཉིས་དེ། སྙན་པོ་ཟེར་བ་དེ་དང་དེ་ཉན་པའི་གི་ཉན་ཤེས་གཉིས་དེ་ལོགས་ཀ་ཕྱེ་འགྲོ་ཡ་ཟེར་གྱི་ཡོད་མ་རེད། ཁོ་རང་རང་གི་བདག་ཉིད་གྲུབ་ཏུ་ཡོད་རེད། ཤེས་པ་ཁོ་རང་རང་གི་བདག་ཉིད་གྲུབ་ཏུ་ཡོད་རེད་ཟེར་ལབ་པ་རེད། ཤེས་པ་ཁོ་རང་རང་གིས་བཞག་ཡོད་རེད་ཟེར་སྙན་པོ་ཟེར་ཡ་དེ། སྙན་པོ་ཟེར་བ་དེ་ཁྱོད་རང་ཤེས་པ་རང་གིས་བཞག་པའི་གི་རྒྱུ་མཚན་ག་རེ་ཟེར་ན། གཞས་དེ་དེའི་སྐབས་དེ་དུས་ལ་དབྱིན་ཇི་དེ་ཚོ་ཉན་བསྡད་ན་སྙན་པོ་ཁྱོན་ནས་ཡོད་མ་རེད་ཟེར་ལབ། ཉེར་ལེན་བག་ཆགས་ལ་གསུངས་སོང་རྒན་ལགས་ཀྱིས་ད་གིན། འདི་ན་ཉེར་ལེན་ག་རེ་བཞག་དགོས་རེད། བག་ཆགས་ག་རེ་བཞག་དགོས་རེད། ཁྱོད་རང་འདི་ཉེར་ལེན་དེ་འདྲ་ཅིག་རེད་རོ། སྔོན་མ་ཁྱོད་རང་བལ་ཡུལ་ལ་ཡོད་པའི་སྐབས་ལ་རྒྱ་གར་གཞས་དང་མང་པོ་ཅིག་ཉན་ཡོད་རེད་བ། དེ་ཉན་པའི་གི་ཉན་ཤེས་ཅིག་ཡོད་རེད། ཉན་པའི་གི་ཉན་ཤེས་ཅིག་ཨ་མཆོག་ཐོབ་པའི་གི་ཉན་ཤེས་ཅིག་ཡོད་རེད་བ། ཉན་ཤེས་ཅིག་འདི་ད་པ་རོ་ཅིག་ལ་དེ་ཤེས་པ་དེ་ད་ཕར་བག་ཆགས་ངོ་བོ་འགྲོ་འགྲོ་རེད། ཤེས་པ་དེ་ད་རུང་དེ་ཡོད་མ་རེད། ཁྱོད་རང་དང་པོ་ཕ་གིར་རྒྱ་གར་ཡོད་པའི་སྐབས་ལ་གཞས་ཀྱི་ཨ་མཆོག་གོ་བསྡད་ཀྱི་རེད་བ། རེད་བ། ཨ་ནི་དེའི་གཞས་དེ་དྲན་པ་བརྗེད་འགྲོ་རེད་ཁྱོད་རང་གི། རེད་བ། དཔེར་ན་དེ་སྐབས་དེ་དུས་ལ་ལྟད་མོ་གི་གཞས་དེ་འདྲ་ཉན་གྱི་དཔེ་སྙན་པོ་འདྲ་བོ་ཡོད་པ་ན་ཨ་ནི་དྲན་པ་བརྗེད་འགྲོ་རེད་ཁྱོད་རང་གི། རེད་བ། མ་གོ་ནས་ལོ་20་སུ་འགྲོ་བ་ཡིན་ན་དེའི་གཞས་ཀྱི་གདངས་དང་ཚིག་དེ་གང་ག་དྲན་པ་བརྗེད་འགྲོ་རེད། སྐབས་དེ་དུས་ཁྱོད་རང་གི་ཤེས་པ་དེ་བག་ཆགས་ངོ་བོ་སོང་ཡོད་རེད། སིད་ངོ་བོ་སོང་ཡོད་རེད་མ། སིད་ལ་བསྡད་ཡོད་རེད། སིད། ད་དེ་ནས་ཁྱོད་རང་གི་དེ་ལ་སླེབས་ནས་གཞས་ཀྱི་ཨ་མཆོག་གོ་འོང་དུས། ད་སྔོན་མའི་གི་ཤེས་པ་དེའི་བཞག་ཕྱོགས་ཀྱི་བག་ཆགས་དེ་ཡར་wake up འདྲ་བོ་བྱེད་བྱས་ནས་ཨ་ནི་སྙན་པོ་ཆགས་ཡོད་རེད་ད། ཉེར་ལེན་དེ་རེད། ཉེར་ལེན་དེ་ལབ་ད། ཉེར་ལེན་བྱ་ཡ་དེ་རེད། འདི་རྒན་ལགས་ཚང་མ་ལ་བཞག་ཆོག་ར། དེ་འདྲ་ཡིན་ན། ལ་ནིའུ་ཡོག་ལ་ཇེག་སན་ཧའིཊ་ལ་འགྲོ་དུས་རྒྱ་གར་སླེབས་པ་ནང་བཞིན་ཚོར་བ་ཡོང་གི་འདུག་བ། འདི་ལ་བཞག་ཆོག་ར། ད་རུང་རེད། ད་རུང་རེད། ད་སེམས་ཙམ་པའི་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་རེད་ལབ་འདུག་ཆོས་ཐམས་ཅད་ སེམས་ཀྱིས་བཞག་ཚར་བ་རེད། སེམས་ཀྱི་བདག་ཉིད་དུ་གྲུབ་རེད། རྣམ་པར་རིག་པའི་བདག་ཉིད་དུ་གྲུབ་རེད་ལབ་འདུག་ཆོས་ཐམས་ཅད། འོན་ཀྱང་ལ་རྒྱུ་འབྲས་གཉིས་དུས་གཅིག་དུས་མཉམ་པ་ཆགས་ཀྱི་འདུག་འདི་ལ། ཁོ་རང་གཉིས་རྒྱུ་འབྲས་མ་རེད་བ། དེ་གཉིས་རྒྱུ་འབྲས་མ་རེད་ད། ཡུལ་དང་ཡུལ་ཅན་གཉིས་དང་གཟུང་བ་དང་འཛིན་པ་གཉིས་དེ་རྒྱུ་འབྲས་མ་རེད་ད། དུས་མཉམ་གྲུབ་རེད་ཁོ་གཉིས། རྒྱུ་དེ་ག་རེ་ཟེར་ན་སྔོན་མའི་ས་བོན་དེ་རེད། ས་བོན་དེ་ག་ནས་ཡོང་བ་རེད་ཟེར་ན་སྔོན་མའི་ཤེས་པ་དེ་ལ་བརྟེན་ནས་ཡོང་བ་རེད། སྔོན་མ་གཞས་མང་པོ་ཅིག་ཉན་ཡོད་རེད། དེའི་ཉན་ཤེས་དེ་མེད་པ་ཆགས་འགྲོ་དུས་བག་ཆགས་ངོ་བོ་ལ་སོང་རེད། བག་ཆགས་དེ་ཡང་གཉིད་སད་པ་ནང་བཞིན་ཆགས་ཡོང་དུས། ཨ་ནི་ཕར་ཕྱོགས་ཀྱི་གཞས་སྙན་པོ་དེ་དང་དེ་ཉན་པའི་གི་ཉན་ཤེས་གཉིས་དེ་དུས་མཉམ་གྲུབ་ཡོད་རེད། ཁོ་རང་གཉིས་ཀ་དེ་ལ་འབྲས་བུ་རེད་མ་གཏོགས་པ་ལ་རྒྱུ་དང་འབྲས་བུ་མ་རེད་ད་ཁོ་རང་གཉིས། ཨ་ནི། ཁོ་རང་གཉིས་དེ་དུས་མཉམ་རེད་ད། ཨ་ནི་དོགས་པ་ག་འདུག་ཁྱོད་ཚོ། རྒན་ལགས་ཡང་ད་འདི་སྔོན་མ་འདི་ལ་འདི་ལ་སོ་མེ་ཏོག་འདི་ཤེས་པས་བཟོས་ཀྱི་ཡོད་རེད་ལ། ཁྱོད་འདི་གདོང་པ་ཅན་མཐོང་ཡ་མེད་ཀྱང་དྲི་བ་དེ་དཔེ་ཁག་པོ་འདུག་ད་ལས་ཀྱང་། དགོངས་དག་དགོངས་དག་དགོངས་དག་ལས། འདི་མེ་ཏོག་འདི་ཤེས་པས་བཟོས་ཀྱི་ཡོད་ལབ་ཡ་ཅོ་ར། འོ་དེ་འདི་ཏིས་ཀླད་པ་ལ་བསྡད་ཁག་པོ་འདུག་མེ་ཏོག་གི་ཁྱད་ཆོས་དེ་ཚོ་ཤེས་པས་བཟོས་ཀྱི་ཡོད་ལབ་ན་ཀླད་པ་ལ་བསྡད་ཀྱི་འདུག་ར། ད་མེ་ཏོག་ཁོ་རང་མེ་ཏོག་གི་ཐ་སྙད་དེ་ཡང་ཤེས་པས་བཟོས་ཡོད་ལབ་ན་ནི་སྐད་ཆ་ཁ་ཁ་རེད། ད་ཡིན་ན་མེ་ཏོག་ལབ་ཡ་དེ་ཤེས་པས་ཁས་བཟོས་མ་རེད། འདི་མེ་ཏོག་འདི་ཡུལ་ལ་ཡོད་ར། ངས་ཤེས་པས་བཟོས་རྒྱུ་མ་རེད། ད་མེ་ཏོག་ཡག་པོ་འདུག་སྡུག་ཅག་འདུག་འདི་ངས་ཤེས་པས་བཟོས་རྒྱུ་ར། ཡ་ཡ། ད་ཁྱོད་ངས་ཁྱོད་རང་ལ་ངས་ལྟ་ས་ཞིག་གཏོང་དགོས་དེ་ནི། འོ་ན་མེ་ཏོག་ད་མེ་ཏོག་མ་ཁ་དོག་དེ་དང་ཨ་ནི་ཀ་ལར་དེ་དང་དབྱིབས་དེ་གཉིས་དེ་ཨ་ནི་ཤེས་པའི་གི་བཟོ་ལ་བཟོ་གི་རེད་ཟེར་ན་འགྲིག་འདུག་ཟེར་བ་ཁྱོད་རང་གི་རེད་བ། ཨ་ནི་བཟོ་ལྟ་ཡག་པོ་འདུག་ཟེར་ལབ་གི་རེད། ཨ་ནི་ཀ་ལར་ཡག་པོ་འདུག་ཟེར་ལབ་གི་རེད། མེ་ཏོག་ཁོ་རང་ཤེས་པའི་གི་བཟོ་ཟེར་ན་བློ་ལ་ཤར་ཐུབ་མི་འདུག་ཟེར་ལབ་པ་རེད་བ། རེད་བ། འོ་ན་ཁྱོད་རང་ཀ་ལར་མེད་ཨ་ནི་དབྱིབས་ཡང་མེད་པའི་མེ་ཏོག་ཅིག་ཁྱེར་ཤོག་ཀ་ལར་ཡང་མེད་ཨ་ནི་དབྱིབས་ཡང་མེད་པའི་མེ་ཏོག་ཅིག་ཡོད་པ་ད། ཡོད་མ་རེད། མེད་པའི་ཕྱིར། མེད་པ་ཡིན་ཙང་དེ་ལ་མེ་ཏོག་ཟེར་དགོས་པའི་ཕྱིར། མེ་ཏོག་ཟེར་བ་དེ་དེ་འདྲའི་ཅིག་ལ་མེ་ཏོག་བཞག་དགོས་པ་ལས་ཁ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 ་སྐྱེས་ས་ལ་མེ་ཏོག་མེད་པའི་ཕྱིར། དག་ས་ཚང་མ་བརྗེད་ཚར་འདུག་ད། ད་ས་ཆེ་འགྲོ་སྐད་ཆ་ཡོད་མ་རེད། མ་རེད། སྤྱིར་བཏང་འདི་འདྲ་མ་རེད། ཁྱད་ཆོས་དང་ཁྱད་གཞི་སྐད་ཆ་བཤད་དུས་ཙམ་པ་ཁོང་ཚོས་ཁྱད་གཞི་ཟེར་ཡས་དེ་ཁྱད་ཆོས་ལས། ག་ས་ཁྱད་ཆོས་ཟེར་ཡས་དེ་ཁྱད་གཞི་ལས་ལོགས་སུ་ཅིག་ཡོད་པའི་སྣང་བ་ཞིག་ག་ཟེར་ན་ཁྱད་ཆོས་ག་ལས་དུས་ཙམ་པ་འདྲ་མི་འདྲ་ཅིག་ཡོད་རེད་བ། ཡིན་ན་ཡང་ཁྱད་གཞི་ཟེར་མཁན་དེ་ཁོ་ཟུར་ལ་རྡོག་རྡོག་ཅིག་བཞག་ཁྱད་ཆོས་ཟེར་ན་ལོགས་ཀ་ཅིག་ཡོད་པའི་སྣང་ཞིག་ཁྱད་ཆོས་དེ་ཆ་ཚང་ཡར་སྡོམ་འཇོག་ཅིག་ལ་ཁྱད་གཞི་ལབ་ཤོག་ཁྱད་གཞི་ཟེར་ན་ལོགས་ཀ་ཡོད་མ་རེད། ཁྱད་ཆོས་དེ་ཚོ་ཆ་ཚང་མང་པོ་ཅིག་ཡར་སྡོམ་འཇོག་རྡོག་རྡོག་ལབ་ན་ཁྱད་གཞི་ཆགས་རེད། རེ་རེ་རེ་བརྩིས་ན་ཁྱད་ཆོས་རེད་བ། བྱས་ཙང་ཁྱད་གཞི་དང་ཁྱད་ཆོས་ཟེར་ན་ལོགས་ཀ་དེ་བཞག་ཡ་ཁྱད་མི་འདུག་མ་རེད་ནས་གཟུགས་དང་དབྱིབས་ད་ཡོད་རེད་བ། ད་གཟུགས་ཡག་པོ་འདུག་གཟུགས་ཡག་པོ་མི་འདུག་ལབ་ཡ་ཅིག་ར། འདི་ཁ་ཁ་ཆགས་འགྲོ་ར། འདི་དབྱེ་བ་ཕྱེ་ཐུབ་ར། མ་ད་གཟུགས་ཟེར་ཁོ་རང་ཁྱད་གཞི་བྱ་བ་བཞག་པ་ཡིན་ན་གཟུགས་དེ་ལ་ག་རེ་ཁྱད་ཆོས་ག་རེ་ཡོད་རེད། རིང་ཐུང་ཡོད་རེད། ཆེ་ཆུང་ཡོད་རེད། རྒྱགས་ལས་ཡོད་རེད། འདི་ཚོ་ཆ་ཚང་ཕར་ལེན་ན་ཡང་གཟུགས་ཟེར་ནས་ཁྱེད་རང་གིས་སྟོན་དགོས་བྱས་ན་སྟོན་ཐུབ་ཀྱི་མ་རེད་བ། ཁྱད་ཆོས་ཚང་མ་ངས་ཕར་ལེན་དགོས་རེད། ད་གཟུགས་ལ་ཆེན་པོ་ཡོད་རེད། ཆུང་ཆུང་ཡོད་རེད་བ། ད་གཟུགས་ཡག་པོ་འདུག་གཟུགས་ཡག་པོ་འདུག་ལབ་དེ་ལ་ག་རེ་ལབ་རེད། ཁྱད་ཆོས་ལབ་རེད། ག་རེ་ལབ་རེད་ད་དེ་ལ། ཡག་པོ་ཟེར་དེ་ཚོ་ད་ཁྱད་ཆོས་རེད་བ། ཡིན་ན་ད་ལྟ་ང་གཉིས་རྩོད་པ་དེ་གཟུགས་སྒང་ལ་རྒྱག་གི་ཡོད་བ། ཁྱེད་རང་གི་གཟུགས་ཟེར་ན་ལོགས་ཀ་ཅིག་ཡོད་པ་བྱས། འདི་རྡོག་རྡོག་ཅིག་ཡོད་པ་འདྲ་བོ་ཞིག་སྣང་བ་བཞག་ཁྱད་ཆོས་ད་བློ་གིས་བཟོས་ལབ་ན་འགྲིག་གི་འདུག་འདི་ཁས་ལེན་གི་འདུག་བ། ད་ཡང་གཟུགས་ཟེར་དེ་བཟོས་རྒྱུ་ཡིན་གྱི་མ་རེད། ཡོད་རེད་བསམ་གི་འདུག་བ། བྱས་ཙང་ངས་ཟེར་གོ་རེད། གཟུགས་ཟེར་མཁན་དེ་གལ་སྲིད་ཡོད་པ་ཡིན་ན་ཁྱད་ཆོས་ཚང་མ་ཁྱོད་ཀྱིས་བཟོས་པ་ཧ་གོ། ད་ཁྱད་ཆོས་བཟོས་པ་ཧ་གོ་ཙང་ཁྱད་ཆོས་ཚང་མ་ངས་ཕར་ལེན་གོ་རེད། གཟུགས་རིང་པོ། གཟུགས་ཐུང་ཐུང་། གཟུགས་ཆེན་པོ། གཟུགས་ཡག་པོ། གཟུགས་ཡག་པོ་ཡག་པོ་འདི་ཚང་མ་ངས་ཕར་ལེན་འགྲོ་ན་ད་གཟུགས་ཟེར་མཁན་ལོགས་ཀ་བཞག་སྟེ་བཞག་ཡ་ཡོད་མ་ཡལ་ཚར། ཁོ་སྟོང་པ་ཆགས་རེད། ད་ཁྱོད་ཚོ་འདི་སྦྱོང་རོགས། དབུ་མའི་གི་གཞུང་ལ་ཏིས་ཏིས་སྦྱོང་མྱོང་ཡོད་རེད་བ། གཞི་ལྟར་ཤིང་རྟ་ཚོགས་ནང་ལ། ཨ་ནི་ག་རེ་ཟེར་ན་རྟེན་ནི་ཤིང་རྟ་འཇུག་པ་ལྟར་ཟེར་ལབ་མི་འདུག་དབུ་མ་འཇུག་པའི་ནང་ལ་ཤིང་རྟ་འཁོར་ལོ་ཟེར་བ་དེ་ག་འདྲས་ཅིག་བྱ་དགོས་རེད་ཟེར་ན། འཁོར་ལོ་དང་ཤིང་དང་རྟ་དང་མི་དང་ཆ་ཚང་ལ་བརྟེན་ནས་ཤིང་རྟ་འཁོར་ལོ་ཟེར་ཅིག་བྱ་དགོས་རེད། ཨ་ནི་ཤིང་རྟ་འཁོར་ལོ་གི་རེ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 ་ཁ་ཕྱེ་སོང་ན་ཤིང་རྟ་འཁོར་ལོ་ཟེར་ཡོད་མ་རེད། ཨ་ནི་དེ་བཞིན་དུ་གང་ཟག་གི་བདག་མེད་ཟེར་བ་དེ་དེ་འདྲའི་ཅིག་ལ་རྩ་ནས་རག་ཡ་མེད་ཀྱང་དེ་འདྲའི་ཅིག་ལ་བཞག་དགོས་རེད། ད་དེའི་རིགས་པ་དེ་ད་ལྟ་མར་འཁྱེར་ཡོང་དུས་མེ་ཏོག་ཕ་གི་ལ་ཕྱི་རོལ་ཐོག་ཏུ་གྲུབ་ཀྱི་འདུག་ཁ་དོག་ཕྱི་རོལ་ཐོག་ཏུ་མ་གྲུབ་ཟེར་ན་གོ་ཡ་འདུག་དབྱིབས་ཕྱི་རོལ་ཐོག་ཏུ་མ་གྲུབ་ཟེར་ན་གོ་ཡ་འདུག་ མེ་ཏོག་གི་སྐོགས་པ་དེ་ཁྱེད་རང་ཐོག་ཏུ་མ་འགྲོ་ཟེར་ན་གོ་ཡ་འདུག་ད་རེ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 ་བཙལ་བ་ཡིན་ན་ད་མེ་ཏོག་ག་བ་ཡོད་རེད། མེ་ཏོག་ཡོད་མ་རེད། མ་རེད། ད་མེ་ཏོག་གི་ཁ་དོག་ལ་མེད་ན་མེ་ཏོག་ཁ་དོག་ཡག་པོ་འདུག་མི་འདུག་ལབ་ཅར་ཡག་པོ་འདུག་མི་འདུག་ལབ་ཅར་འདི་ལབ་ཡོད་ད། མེ་ཏོག་ཁ་དོག་དེ་ད་ཕྱི་རོལ་དོན་དུ་ཡོད་རོ། དེ་འགྲིག་འདུག་དེ་འགྲིག་འདུག་མེ་ཏོག་ཁ་དོག་ཡག་པོ་ཡོད་མེད་ཅོག་སྡུག་ཅག་ཡོད་མེད་ཅོག་ཁྱི་ཤོག་ད། གཅིག་པ་རེད། མེ་ཏོག་གི་ཁ་དོག་ཡོད་ན་ཡག་པོ་ཡིན་གྱི་རེད། ཡོད་ན་སྡུག་ཅག་ཡིན་གྱི་རེད་རོ། ཁ་དོག་ཡག་པོ་དེ་ཕར་ཕུད། སྡུག་ཅག་དེ་ཕར་ཕུད་ན་མེ་ཏོག་ཁ་དོག་ཁྱི་ཤོག་ད། དཔེར་ན་ཁ་ལག་ལ་དཔེ་བཞག་རོ། ཁ་ལག་ལ་དཔེ་བཞག་ཁ་ལག་དེ་ལ། ཁ་ལག་གི་བྲོ་བ་དེ་ཕར་ཕུད། ཁ་ལག་གི་རོ་དེ་ཕར་ཕུད། ཁ་ལག་དེ་ཕར་ཕུད་ན་ཁ་ལག་ཟེར་བ་དེ་ཡོད་མ་རེད་རོ། ད་ཁ་ལག་ཁོ་རང་རང་བཞག་བཞག་ན་འགྲིག་འདུག་དེའི་གི་བྲོ་བ་ཟེར་ལབ་པ་ན་ཁ་ལག་བྲོ་བ་མངར་མོ་ཡོད་མེད། སྐྱུར་མོ་ཡོད་མེད། ཨ་ནི་ཞིམ་པོ་ཡོད་མེད། སྡུག་ཅག་ཡོད་མེད་ཅོག་གང་ཡོད་མེད་ཅོག་ཁ་ལག་ཅིག་ཡོད་མ་རེད་བ། འདི་ཚོ་ཆ་ཚང་ཕུད་ན་ཁ་ལག་བྲོ་བ་ཡོད་མ་རེད། ཁ་ལག་བྲོ་བ་མེད་པ་ཆགས་སོང་ན་ཁ་ལག་མེད་པ་ཆགས་ཚར་རེད་དོ། ཚོ་རིག་པ་གཏོང་ཡག་ཡོད་ན་གཏོང་ཤོག་གར་གཏོང་ཡག་ཡོད་ན། རིག་པ་གར་གཏོང་ཡག་ཡོད་ན་གཏོང་རེད་ད། སེམས་ཙམ་པའི་དཔེ་ཡག་ཤོས་དེ་འདི་བཞག་གི་འདུག་བ། རྨི་ལམ་ནང་གི་རྟ་དང་། ང་ཚོ་རྨི་ལམ་ནང་ལ་རྟ་དང་གླང་ཆེན་འདི་གི་རྨི་ལམ་ཞིག་བཏང་པ་ཡིན་ན། ཨ་ནི་གླང་ཆེན་ཆེན་པོ་ཆུང་ཆུང་། ཨ་ནི་རྟ་དེ་ཚོན་མདོག་དཀར་པོ་ནག་པོ་ག་རེ་མང་ཆུང་བཏང་ཆོག་གི་རེད་དེ། བཏང་པ་ནང་བཞིན་ཚོན་ཁྲ་དེ་མེད་པ་ནང་བཞིན་རྟ་དེ་དངོས་གནས་ཁེ་ཡོད་མ་རེད། ག་ཟེར་ན། རྟ་ཟེར་ན་ལོགས་ཀ་ཅིག་བཞག་ཡོད་པ་བྱེད། ཨ་ནི་རྟ་དེ་གི་རིང་ཐུང་དང་ཚོན་ཁྲ་ནག་པོ་དཀར་པོ་འདྲ་བོ་དེ་བཏང་། གླང་ཆེན་དེ་རིང་ཐུང་ཆེ་ཆུང་བཟོ་འདྲ་དེ་འདྲས་མེད་ལབ། དེ་གླང་ཆེན་ཁོ་རང་ཡོད་ལབ་ཡིན་ཟེར་ན། ཨ་ནི་མི་གཉིས་ཡ་ཚིག་དེ་ཡོད་དགོས་རེད་བ། མི་འདུག་བ། གླང་ཆེན་ཁོ་རང་ཡང་མི་འདུག་བ། འོ་དེ་བྱས་ན་སེམས་ཙམ་པའི་དཔེ་ཡག་ཤོས་རྨི་ལམ་ནང་ལ་བཞག་གི་འདུག་བ། མེད་པའི་རྒྱུ་མཚན། ཕྱི་རོལ་དོན་དུ་མ་གྲུབ་པའི་རྒྱུ་མཚན། ཁོ་ཚོ་ནམ་རྒྱུན་ཆོས་ཐམས་ཅད་ཕྱི་རོལ་དོན་དུ་མ་གྲུབ། ཡིན་ན་ཡང་སེམས་འདི་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་ཟེར་ཨུ་ཚུགས་ཤུགས་རྒྱག་གི་འདུག་བ། ཁོ་སེམས་ཙམ་པ་གིས་ཡང་འདི་གྲུབ་དུས་ཙམ་པ་སེམས་རང་གི་མཚན་ཉིད་གྲུབ་སྟངས་འདི་རང་རིག་སྒང་ལ་བཞག་ཡོང་གི་འདུག་ཐ་མ་དེ་ལ་རང་ཉམས་སུ་མྱོང་བའི་རང་རིག་ཚད་མས་ཀྱིས་གྲུབ་ཡོང་གི་རེད། ད་རང་རིག་དེ་ཕར་དེད་འགྲོ་དུས་ཙམ་པ་ལ་ད་དྲན་པ་ཅིག་བཞག་གི་འདུག་དྲན་པ་སྒང་ལ་ཐུག་གི་འདུག་དེ་རྗེ་རིན་པོ་ཆེ་གི་རིགས་པ་ཡག་ཤོས་དེ་དྲན་པ་བརྩིས་འདུག་ད་སེམས་ཙམ་པ་གི་རང་རིག་ཡོད་པའི་རིགས་པ་སྒྲུབ་བྱེད་ཡག་ཤོས་དེ་ད་དྲན་པ་རེད། ག་རེ་ཟེར་ན། སྔོ་འཛིན་མིག་ཤེས་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་གི་རང་རིག་དེ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། རང་ཉམས་སུ་མྱོང་བྱེད་ཡོད་དེ། དྲན་པ་ཡོད་པའི་ཕྱིར་ཟེར། ང་ཚོ་མཚམས་མཚམས་ཨོ་ངའི་གཟུགས་འདི་འདྲ་ཞིག་ལ་འདི་འདྲ་ཞིག་མཐོང་སོང་ཟེར་ནས་མཐོང་ཧ་གོ་དང་། མིག་གིས་འདི་འདྲ་མཐོང་བ་དེ། མིག་གིས་སྔོན་པོ་མཐོང་བ་ཅིག་ངས་དྲན་གྱི་འདུག་ཟེར་དེ་ཡོང་གི་འདུག་ང་ཚོ་ཨོ་ངའི་མིག་གིས་མཐོང་སོང་། སྔོན་མ་ཁོ་ཕ་གིར་འདུག་ལབ་ནས་ང་ཚོ་མིག་གིས་མཐོང་བ་དེ་སོ་སོའི་དྲན་པ་གིས་དྲན་གྱི་འདུག་བ། འདི་དྲན་པའི་དྲན་ཤེས་དེ་ག་རེ་བྱས་ནས་སླེབས་པ་རེད་ཟེར་ན། ནི་སྔོ་འཛིན་མ་རེད། ད་ཁོ་རང་ཆོས་ག་ས་ཚད་མ་དེ་ཉིད་རེད། ཚད་མ་དེ་ཉིད་ཨ་ནི་འཛིན་པའི་དྲན་པ་ཅིག་ཕ་གི་ལ་ལྷག་བསྡད་ཀྱི་འདུག་བ། འོ་འདི་དྲན་པ་ཡོད་འདི་རང་ཉམས་སུ་མྱོང་བྱེད་ཅིག་ཡོད་པའི་རྒྱུ་མཚན་དེ་ལ་སླེབས་པ་རེད། བྱས་ཙང་རང་རིག་ཡོད་རེད་ཟེར་སྒྲུབ་ཀྱི་འདུག་བ། སེམས་ཙམ་པས། ད་འདི་འདྲའི་ཅིག་རེད་བ། སྤྱིར་བཏང་གི་དེ་བློ་ཡུལ་ལ་ཤར་ཁག་པོ་ཡོད་རེད་བ། ག་རེ་ཟེར་ན། མདོ་སྡེ་པ་དང་བྱེ་བྲག་སྨྲ་བ་དེ་ཚོ་གང་ག་ཕྱི་རོལ་ཐོག་ཏུ་གྲུབ་ཡོད་རེད་ཟེར་ལབ་ཡོད་རེད། ཕྱི་རོལ་ཐོག་ཏུ་གྲུབ་ཀྱི་རེད་ཟེར་ལབ་རོ། དེ་ལབ་དགོས་པའི་རྒྱུ་མཚན་དེ་ང་ཚོ་གི་བསམ་བློ་གཏོང་སྟངས་དེ་གཅིག་པ་གཅིག་རྐྱང་གཏོང་ཡོད་རེད། ང་ཚོ་གི་ལྟ་གྲུབ་དེ་དང་བྱེ་བྲག་སྨྲ་བ་ཨ་ནི་མདོ་སྡེ་པ་དེ་ཚོ་གི་ལྟ་གྲུབ་དེ་ཐག་ཉེ་གི་རེད་ང་ཚོ། ག་རེ་ཟེར་ན་ཁོ་ཚོ་ཡ་སངས་རྒྱས་ཀྱི་དགེ་ཕྲུག་སྔ་ཤོས་སྔ་ཤོས་དེ་ཚོ་རེད་བ། ཨ་ནི་ཡ་གྱལ་འགྲོ་ནས་དང་པོ་བྱེ་བྲག་སྨྲ་བ། དེ་ནས་མདོ་སྡེ་པ། དེ་ནས་སེམས་ཙམ་པ། དེ་ནས་དབུ་མ་པ། དེ་འདྲས་བྱས་ནས་དགེ་ཕྲུག་ཡ་གྱལ་སོང་ཆོག་རེད་བ། ང་ཚོ་ལས་དང་པོ་རེད། ཁོ་ཚོ་ལབ་ཀྱོག་དེ་རྦད་དེ་བློ་ཡུལ་ལ་ཤར་ལས་སླ་གི་རེད། ཁོ་རང་ཚོ་ག་ལབ་ཟེར་ན་གང་ག་ཕྱི་རོལ་ཐོག་ཏུ་གྲུབ་ཏུ་ཡོད་རེད་ཟེར་ལབ་ཡོད་རེད་ཁོ་རང་ཚོ་གི་ཐམས་ཅད། རེད་བ། ཨ་ནི་སེམས་ཙམ་པའི་གི་དེ་ལ་ཚོར། ཁྱོད་རང་ཚོ་ལབ་ཀྱོག་དེ་འགྲིག་གི་མི་འདུག་སེམས་ལ་བརྟེན་གི་འདུག་སེམས་ལ་བརྟེན་གི་འདུག་གང་ག་སེམས་ཀྱི་བཞག་ཀྱོག་རེད་འདུག་ཟེར་དུས་ཉམས་ལེན་དེ་ཤུགས་ཆེན་པོ་སླེབས་ཡོང་གི་ཡོད་ད། གང་ག་དེ་ལ་བག་ཆགས་ལ་ལྟོས་གི་འདུག་སོ་སོའི་ཡག་ག་དང་སྡུག་ག་བཟང་བ་དང་ངན་པ་ཟེར་བ་དེ་གང་ག་དེ་ལ་འདི་ཆགས་འདུག་ཟེར་ལབ་པ་རེད། ཕར་ཕྱོགས་ཀྱི་ཅིག་ཡུལ་ཁོ་རང་ངོས་ནས་རང་གྲུབ་ཀྱོག་རེད་གི་མི་འདུག་སོ་སོ་གིས་འཇོག་བསྡད་འདུག་སོ་སོ་གི་སེམས་དེ་འགྱུར་བ་གཏོང་དགོས་འདུག་ཟེར་ལབ་ཡོད། ད་དེ་ལ་བརྟེན་ནས་ཨེ་འདྲ་ད་ཚེ་འདི་ཡི་གི་བག་ཆགས་ལ་བརྟེན་ནས་ཚེ་འདི་ཡི་ཨ་ནི་གཟུགས་དང་གཟུགས་འཛིན་པའི་གི་ཚད་མ་གཉིས་དེ་རྫས་གཅིག་ཏུ་གྲུབ་པའམ་ངོ་བོ་ཐ་དད་མེད་པའམ་རང་བཞིན་གཅིག་པ་ཅིག་གྲུབ་ཐུབ་པ་ཡིན་ན། ཨ་ནི་ཕྱི་རོལ་གྱི་ཆོས་དེ་ཚོ་ཤེས་པའི་གི་བདག་ཉིད་ཙམ་གྲུབ་ཐུབ་པ་ཡིན་ན། ད་སྐྱེ་བ་སྔ་མ་ལ་བརྟེན་ནས་ད་གྲུབ་ཐུབ་གྲུབ་དགོས་ཡོད། ད་དེ་ལ་བརྟེན་ནས་ཡང་གྲུབ་དགོས་ཡོད། ད་ང་ཚོ་དང་པོ་མར་སྐྱེ་ཡོང་དུས། ཁ་ཤས་ཀྱིས་གཞས་ལ་དགའ་བོ་ཡོད་ཀྱོག་ཁ་ཤས་གཞས་ལ་མ་དགའ་བ་ཡོད་ཀྱོག་ ཁ་ཤས་ཀྱི་ཁ་ལག་མངར་མོ་ལ་དགའ་བོ་ཡོད་ཀྱོག་ཁ་ཤས་མངར་མོ་ལ་དགའ་བོ་མེད་ཀྱོག་ཁ་ཤས་ད་ཁོ་མ་འདྲ་མ་འདྲ་མ་འདྲ་ཅིག་ཡོང་བསྡད་འདུག་ད་དེ་སྐྱེ་བ་སྔོན་མའི་གི་ལས་ལ་བརྟེན་ནས་ཡོང་ཡོད་རེད་ལབ་ཡོད་ད། ད་གྲུབ་དུས་དེ་འདྲས་གྲུབ་ཡོད་ད། སྐྱེ་བ་སྔ་ཕྱི་གྲུབ་དུས་དེ་འདྲས་གྲུབ་ཡོད་ད། ཁོ་ཚོ་གི། ཨ་ནི་དེ་འདྲས་ཚོ་གྲུབ་དོ་སེམས་ཙམ་པ་དེ་ཚོ་གི་གཞུང་དེ་ཚོ་ཕྱོགས་གླང་དང་དེ་ཚོ་གཞུང་ནང་ལ་རེད། ཨ་ནི། ངེད་ཚོ་སྐྱེ་བ་སྔ་མ་འགྲོ་ཚར་ཡོད་རེད། སྐྱེ་བ་སྔ་མ་སྔོན་དུ་འགྲོ་ཚར་ཡོད་རེད། གར་ཕྱིན་ནས་ཟེར་ལབ་ཡོང་དུས། ཨ་ནི། བ་ཕྱུགས་ཀྱི་པི་པི་དང་དེ་ཚོ་སྐྱེས་ཚར་མ་ཐག་ཏུ་ཁོ་རང་ཚོ་འོ་མ་འཐུང་ཡག་དང་མ་ཡི་ནུ་མ་ནུ་ཡག་དང་གང་ག་བརླག་མ་དགོས་པ་ཤེས་ཀྱི་འདུག་ཨ་གང་ག་བྱ་དང་བྱིའུ་གི་སྤུ་དེ་ཚོ་ལ་ཡང་གི་འབུ་དེ་ཚོ་ཁ་ལ་སྤྲད་འོང་དུས་དེ་ཟ་ཡག་ཡིན་པ་ད་ཁོ་རང་ཚོས་བརླག་མ་དགོས་པ་ཤེས་ཀྱི་འདུག་ཨ། དེ་ཚོ་གང་ག་སྔོན་མའི་ལས་ལ་བརྟེན་ནས་ཡོང་ཡོད་རེད། སྐྱེ་བ་སྔ་མའི་བག་ཆགས་སད་པའི་སྟོབས་ཀྱིས་ཡོང་ཡོད་རེད་ལབ་ཡོད་རེད། དེ་ཚོ་གང་ག་དེ་རེད། ཨ་ནི་ཚེ་འདིའི་གི་བག་ཆགས་སད་སྟངས་ཀྱི་སྟེང་ནས་བག་ཆགས་དང་ཨ་ནི་གོམས་པ་ལ་བརྟེན་ནས་འདིའི་གི་འགྲོ་སྟངས་དེ་ཧ་གོ་ཡོང་དུས་སྐྱེ་བ་སྔ་མའི་གི་འགྲོ་སྟངས་དེ་ད་ག་རང་གྲུབ་ཐུབ་ཀྱི་རེད་ལབ་ཡོད་ད། སེམས་ཙམ་པའི་གི་གཞུང་དེ་ཉམས་ལེན་བྱས་པ་ཡིན་ན་ད་ཅིག་སོ་སོ་གི་གཙོ་བོ་ད་ང་ཚོ་ཆོས་སྦྱོང་ཡག་ཟེར་ཡག་དེ་ཁོ་ཕར་ཕྱོགས་ཀྱི་ཕྱི་རོལ་ཐོག་ཏུ་གྲུབ་ཡོད་ན་རེད་མེད་ན་རེད་རེད་བ། ད་ཞུ་ཞུ་ཅིག་སོ་སོ་གི་སེམས་ལ་འགྱུར་བ་གཏོང་ཡག་ཅིག་རེད་བ་ད། སོ་སོ་གི་སེམས་ལ་ཕན་ཐོགས་ཅིག་ཡོང་འདུག་བ་ཡིན་ན་ད་དེའི་སྟེང་ནས་ཕར་གོམས་པ་བསྟེན་ནས་ཨ་ནི་ཅིག་ཕར་ཕྱོགས་ཀྱི་ཡལ་ག་ཅིག་ཡིན་པ་ཡིན་ན། མཐོང་བ་ཡིན་ན་ཡལ་ག་100%ཡིན་ན་མེད་ན་སོ་སོ་སེམས་ཀྱིས་བཟོ་གི་ཡོད་རེད། སྡུག་ཅག་ཅིག་མཐོང་བ་ཡིན་ན་སྡུག་ཅག་རང་དེ་ཡིན་ན་མེད་ན་སོ་སོ་གི་སེམས་ཀྱིས་བཟོ་གི་ཡོད་རེད་བསམ་ནས་དེ་གི་ཅིག་ངེས་པར་དུ་དགོས་འདུག་ད་སེམས་ལ་འགྱུར་བ་གཏོང་དགོས་འདུག་ད་དེ་འདི་ཚོ་གང་ག་དེ་ལ་ཉེར་ལེན་བག་ཆགས་གཅིག་སད་པའི་གི་སྟོབས་ཀྱིས་ཡོང་རེད་ཟེར་བ་དེ་སེམས་འགྱུར་བ་གཏོང་ཡག་རེད་དོ་ད། སེམས་འགྱུར་བ་གཏོང་ཡག་གི་ཐབས་ལམ་དེ་རེད་དོ་ད་ང་ཚོ། ཨེ་འདུག་ད་དོགས་པ་ཨེ་འདུག་དེ་བ་ལ་ད་འདི་ཡག་པོ་ཅིག་མགོ་ཚོས་པ་ཡིན་ན་སེམས་ཙམ་པ་ཟེར་བ་དེ་དང་ཉེར་ལེན་བག་ཆགས་གཅིག་སད་པའི་སྟོབས་ཀྱིས་གྲུབ་རེད་ཟེར་བ་དེའི་འགྲོ་སྟངས་དེ་ཧ་གོ་ན་སེམས་ཙམ་པའི་གི་ལྟ་གྲུབ་དེ་གང་ག་དེ་ལ་ད་ཕལ་ཆེར་འགྲོ་ཚར་ད་ད་ག་རང་རེད། ད་གཟུགས་དང་གཟུགས་འཛིན་ཚད་མ་གཉིས་དེ་རྫས་གཞན་དུ་མ་གྲུབ་ཟེར་བ་དེའི་གོ་བ་ད་ག་རང་གཏོང་ཡོད་ད། གཟུགས་དང་གཟུགས་འཛིན་པའི་གི་ཚད་མ། ཡང་ན་གཟུང་བ་དང་འཛིན་པ་གཉིས་དེ་ངོ་བོ་གཅིག་རེད། རྫས་གཞན་ཡོད་མ་རེད་ལབ་འདུག་རྫས་གཞན་ཟེར་དུས་ར་ཙ་བཏགས་རྩ་ཟེར་ར་ཙ་བཏགས་རྩ་རྫས་གཞན་ཡོད་པ་ཡིན་ན་ཁོ་རང་གཉིས་འབྲེལ་མེད་ཆགས་འགྲོ་གི་རེད་ལབ་རོ། དཔེར་ན་གཟུགས་དང་དེ་མཐོང་བའི་ཤེས་པ་གཉིས་དེ་འབྲེལ་མེད་ཆགས་འགྲོ་གི་རེད་ལབ་ཡོད། རྫས་གཞན་ཡོད་པ་ཡིན་ན་གཅིག་གཅིག་ཁྱོན་བརྟེན་མ་རེད་ལབ། དཔེར་ན་གཟུགས་དེ་ཤེས་པ་ལ་བརྟེན་གི་འདུག་བ་ད་ཁོ་རང་བརྟེན་སོང་ད་གི་རེད་བ། ཡལ་ག་དང་དུ་བ་གཟུང་བ་དང་ངན་ག་གང་ག་དེ་ལ་ཤེས་པ་ལ་བརྟེན་འདུག་བ། དེ་བརྟེན་ཡང་ཡོད་པ་ཡིན་ཙང་བདག་ཉིད་གཅིག་རེད། ཤེས་པའི་སྣང་ཆ་ཙམ་གྱིས་རེད། དཔེར་ན་ཨེ་འདྲ་ཅིག་ཡོད་རེད། ད་འདི་འདྲའི་སྒྲུང་དེ་འདྲ་ཡོད་རེད། སྔོན་མ་དེ་བ་ལ་ད་སྔོན་མ་ལ་ད་དཔེ་ཆ་དེ་ཚོ་ནང་མང་ཆེ་ཤོས་ཀྱི་དཔེ་དེ་མེ་ལོང་བཞག་འདུག་མེ་ལོང་ནང་གི་གཟུགས་བརྙན་བཞིན་ལབ་རོ། ཕྱི་རོལ་དོན་དུ་མ་གྲུབ་སྟེ་མེ་ལོང་ནང་གི་གཟུགས་བརྙན་བཞིན་ལབ། ད་ད་ལྟའི་གི་དཔེ་ལ་བྱ་བ་ཡིན་ན། ཕྱི་རོལ་དོན་དུ་མ་གྲུབ་སྟེ་ཤེལ་སྒོའི་ནང་གི་མི་བཞིན་ཤེལ་སྒོའི་ནང་གི་གཟུགས་བཞིན་ལབ་རེད། རེད་བ། ད་ང་ཚོ་བོད་ལ་སྔོན་མ་དེ་བ་ལ་ཤེལ་སྒོ་དེ་འདྲ་ཆེན་པོ་དེ་འདྲ་ཡོད་མ་རེད། ཚོང་ཁང་ཆ་ཚང་དེ་འདྲ་ཤེལ་སྒོ་རྒྱག་བཞག་རྒྱུ་འདྲ་ཡུལ་ཁོ་རང་མཐོང་ཁོ་རང་མཐོང་ཡ་ཡོད་མ་རེད་སྔོན་མ། དེ་ནས་ཕ་རོལ་ཅིག་ལ་ད་ཡར་རྒྱས་འགྲོ་བྱས་ནས་ཚོང་ཁང་དེ་འདྲ་སྒོ་ཁོ་རང་ཤེལ་སྒོ་དེ་འདྲ་རྒྱག་བཞག་འདུག་ཨ་ནི་དེ་འདྲའི་མི་འབྲོག་པ་དེ་འདྲ་ཡར་འགྲོ་རོགས་ད། ད་ཤེལ་སྒོའི་ནང་ལ་སོ་སོ་ཡར་མར་ཤར་དུ་ཡོད་ར་ད། མར་ཤར་ཡ་དེ་སུ་རེད་མཐོང་མྱོང་མྱོང་འདྲ་བོ་ལབ་འོར་ད། ཁོ་རང་རོགས་པ་ད་ཁོ་རང་གི་ཡིན་ནས་མར་ཤར་དུ་ཡོད་ར། ད་དེ་སུ་རེད་ད་མཐོང་མྱོང་མྱོང་ཟེར་ལབ་འོར། ད་ག་རེ་ཟེར་ན་ཤེལ་སྒོ་དང་ཤེལ་སྒོའི་ནང་གི་ཤར་དེ་ཅོག་དེ་གཉིས་ཁ་ཁྱོན་ནས་བྱེད་ཡ་ཡོད་མ་རེད་ད། ཡོད་མ་རེད་བ། ཤེལ་སྒོ་འདི་རེད་ཟེར་ཡ་ཅིག་བྱེད་ཡ་ཡོད་མ་རེད། ཁོ་རང་ཤར་དེ་ཅོག་འདི་རེད་ཟེར་བྱེད་ཡ་ཡོད་མ་རེད། དེ་ནང་བཞིན་ཅིག་རེད་ལབ་འོར་ཆོས་ཐམས་ཅད། ཆོས་ཐམས་ཅད་སེམས་ཀྱིས་ཕར་བཞག་ཙམ་གྱིས་རེད་དུ་ཡོད་རེད། སེམས་ཀྱི་རྣམ་པ་ཤར་ཙམ་གྱིས་རེད་དུ་ཡོད་རེད། ཡག་སྡུག་བཟང་ངན་ཆ་ཚང་ཤེས་པ་ལ་ལྟོས་དུ་ཡོད་རེད་ཟེར་ཡ་དཔེ་དེ་བཞག་ཡོད། ང་ཚོ་ཤེལ་སྒོ་ལས་དེ་ཕར་ཤར་དེ་དུས་ཤེལ་སྒོའི་ནང་ལོགས་ལ་ཕའི་གཟུགས་ཚུར་ཤར་དེ་ཅོག་དེ་ད་ཨ་ནི་ཤེལ་སྒོ་གཉིས་དེ་ཁ་ཁྱོན་ནས་བྱེད་ཡ་ཡོད་མ་རེད་བ། ཡོད་མ་རེད་བ། ད་དངོས་གནས་ཀྱི་ཕའི་གི་ཤེལ་སྒོའི་ནང་གི་མི་དེ་མི་རེད་ཟེར་ན་མ་རེད་བ། མ་རེད་བ། དེ་ནང་བཞིན་རེད་ལ། ཤེས་པ་ཡུལ་ཐམས་ཅད་ཤེས་པ་ལ་ཚུར་ཤར་དུ་ཡོད་རེད། ཤེས་པའི་གི་ཨ་ནི་ཕའི་ལ་ཕྱི་རོལ་ལ་ཡུལ་ཅོག་འདྲ་བོ་ཤར་དུ་ཡོད་རེད་ང་ཚོ་མིག་ལ། ཤར་དུ་ཡོད་རེད་དེ་ཕྱི་རོལ་ལ་ཡོད་མ་རེད། ཡུལ་ང་ཚོ་གིས་མཐོང་ཡོང་དུས་ཤིང་སྡོང་དེ་ཚོ་ཤེས་པ་ལ་མ་ལྟོས་པ་འདྲ་བོ་ཅིག་འབྲེལ་བ་ཞེ་དྲག་མེད་དེ་ཅོག་འདྲ་བོ་ཅིག་མཐོང་ཡོང་རེད། ང་ཚོ་ཤེས་པ་ལ་མཐོང་ཤེས་པས་མཐོང་ཡོང་དུས། ང་ཚོ་གི་ཤེས་པ་དང་ཕར་ཕྱོགས་མཐོང་ཡག་གི་ཡུལ་དེ་གཉིས་དེ་འབྲེལ་བ་ཁྱོན་ནས་མཐོང་མ་རེད། ང་ཚོ་གི་མཐོང་མ་རོ། ཕར་ཕྱོགས་ཕར་ཚུར་ཡུལ་ཅོག་འདྲ་བོ་ཅིག་ཤེས་པ་ཚུར་ཚུར་ཡུལ་ཅོག་ཅིག་ཤར་འདུག་འོ་དེ། ཤེལ་སྒོའི་ནང་གི་གཟུགས་ཤར་བ་དང་གཅིག་པ་གཅིག་རྐྱང་རེད། དོན་དག་རྡོག་རྡོག་དེ་ག་ལབ་ཡོད་ཟེར་ན་ཤེལ་སྒོའི་ནང་ལ་གཟུགས་ཅིག་ཤར་ཡོད་རེད་དེ་དེ་གཟུགས་དངོས་གནས་མ་རེད་ད་ཟེར་ཏེ། གཟུགས་དངོས་གནས་མ་རེད་ད་དཔེ་བཞག་ཡོད་ད། ཨ་ནི་ང་ཚོ་གི་མཐོང་ཡོང་དུས་ཁྱེད་རང་གི་ཕར་ཕྱོགས་འབྲེལ་མེད་འདྲ་བོ་ཅིག་མཐོང་རེད་དེ། འབྲེལ་མེད་ཁྱོན་ནས་མ་རེད། ཡག་སྡུག་བཟང་ངན་ཞིམ་པོ་སྡུག་ཅག་ཆ་ཚང་ཤེས་པ་ལ་ལྟོས་ཏེ་ཡོད་རེད་ཟེར་ལབ་པ་རེད་གང་ག་དེ་ཏོག་ཙམ་འདྲ་བོ་མི་འདུག་སེམས་དེ་ཞི་བོ་ཅིག་དེ་འགྲོ་གི་མི་འདུག་ང་ཚོ་མཚམས་མཚམས་ལ་སོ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 ་ཀྱི་མི་འདྲ་བོ་ཅིག་ལ་ཅིག་ཁོང་ཁྲོ་འདྲ་བོ་ཞེ་པོ་ཅིག་ལངས་ཅིག་ཁོ་གིས་ང་ལ་ཅིག་ཞེ་པོ་ཅིག་བྱས་སོང་བསམ་ནས་ཅིག་བྱས་ཡོང་བ་ཡིན་ན། ཨ་ནི་ཅིག་ཡང་བསམ་བློ་ཅིག་གཏོང་ནས་མི་གཞན་དག་ཅིག་དེ་འདྲ་མ་རེད་ད། ཁྱོད་རང་དེ་འདྲ་རེད་མི་འདུག་ད། ཁོ་རང་དེ་འདྲ་དེ་འདྲ་བསམ་བློ་དེ་འདྲ་ཁྱོད་རང་ལ་ཡག་པོ་རེད་འདུག་ད། དེ་སྡུག་ཅག་རེད་མི་འདུག་ད་ཟེར་དུས། ཡང་ད་རུང་ཡིན་ས་རེད་བསམ་ནས་སེམས་འགྱུར་བ་འགྲོ་ནས་ཁོང་ཁྲོ་ཁྱོན་ནས་ལངས་ཡ་མེད་ཀྱང་དེ་འདྲ་ཆགས་འདུག་མི་འདུག་ད་དེ་ཚོ་གང་ག་ཡ་འདི་སོ་སོ་བསམ་སྟངས་དང་འགྱུར་བ། ང་རང་ཚོ་སྔོན་མ་ནས་བསམ་སྟངས་དང་འདི་ཡུལ་ལ་གཅིག་ཡོད་དང་ཡོད་རེད་དེ། ད་ནི་ང་ཚོ་ཡུལ་གྱི་ཁོ་ཡག་པོ་འདུག་སྡུག་ཅག་འདུག་ཁོ་ངའི་དགྲ་རེད། ཁོ་ངའི་ཕ་མ་རེད། ད་ཁོ་ངའི་གི་གྲོགས་པོ་རེད། འདི་ཚོ་ཚང་མ་སོ་སོ་ཡི་ད་ཤེས་པའི་གི་བཟོས་ལབ་ན་བདེ་བ་འདུག་བྱས་ཡ། ཁོ་རང་ཕ་གི་མེ་ཏོག་ཁོ་རང་ཤེས་པའི་གི་བཟོས་ལབ་ན་ཏིས་ཁས་ལེན་མ་ཐུབ་ཡ་དེ་ནམ་རྒྱུན་ང་རང་ཚོ་བསམ་བཏང་སྟངས་དེ་ད་ག་ལེ་ག་ལེ་འགྱུར་བ་ཐེབས་དགོས་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་ས་རེད། ག་ཅི་ཟེར་ན། མེ་ཏོག་འདི་ཤེས་པས་བཟོས་རེད་ལབ་དུས་ཙམ་པ་ལ་མེ་ཏོག་འདི་ཡོད་མ་རེད་ལབ་དགོས་མ་རེད། མེ་ཏོག་འདི་ཡོད་རེད། ཡིན་ནའི་འདི་མེ་ཏོག་རེད་ལབ་ཡ་འདི་ད་ཁྱད་ཆོས་མིན་པ་བྱས། ད་ཕ་གི་ང་ཚོ་ད་ཐ་སྙད་མེ་ཏོག་བཏགས་བཞག་ར། ད་ཅིག་ཡོད་རྒྱུ་དེ་ལ། ད་ཐ་སྙད་མེ་ཏོག་བཏགས་རྒྱུ་དེ་ང་ཚོ་ཤེས་པས་བཟོས་རྒྱུ་དེ་རེད་ལབ་དགོས་རེད་མ་གཞི། མེ་ཏོག་ཁོ་རང་ཤེས་པས་བཟོས་རྒྱུ་རེད་ཁྱེད་ལབ་དགོས་མ་རེད། དེ་བསམ་སྟངས་ད་དེ་འགྱུར་བ་བཏང་དགོས་ས་རེད་རྒན་ལགས། ང་ཚོ་དཔེར་ན་ཆ་ད་ཐ་སྙད་བཏགས་ཡ་ཅིག་ད་ཁང་པ་འགྲོ་ཅིག་ན་ཁང་པ་དེ་ལ་ང་ཚོ་གི་ཐ་སྙད་ཁང་པ་བཏགས་རེད་མ་གཞི། གལ་སྲིད་འདི་ལ་ཐ་སྙད་ཁང་པ་བཏགས་མེད། གལ་སྐུ་བཏགས་མེད་ན་འདི་ལ་མིང་མེད་ན། ཨ་ནི་འདི་ལ་འདི་ཤེས་པས་ཀྱི་གལ་བཟོས་ཡོད་མ་རེད། ད་འདི་མེད་པ་རུ་ཆགས་འགྲོ་ར། ཁང་པ་ལབ་དུས་ཙམ་པ་ལ་ངས་ཤེས་པས་ཀྱི་ཁང་པ་ཐ་སྙད་དེ་བཏགས་ཡོད་ཙང་ང་ཚོ་ཁང་པ་ལབ་དགོས་ར། ད་འོན་ཏེ་འདྲ་མེ་ཏོག་འདི་ཤེས་པས་བཟོས་ལབ་དུས་མེད་པ་མེད་པ་བྱས། ཡིན་ནའི་དབྱིབས་དང་ཁ་དོག་ག་རེ་ཡོད་པ་འདི་ལ་ང་ཚོས་ཀྱི་ཐ་སྙད་ཅིག་བཏགས་ཡོད་རྒྱུ་འདི་ལ་ཤེས་པས་བཟོས་རེད། ཨ་ནི་འདི་ཡག་ག་སྡུག་ག་ཚང་མ་ད་བསམ་བློ་བཏང་སྟངས་ཅིག་འགྱུར་བ་བཏང་དགོས་ཀྱི་ཡོད་ས་རེད་རྒན་ལགས། འདི་ཤེས་པས་བཟོས་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཡུལ་ངོས་ནས་མེད་པ་དང་ངས་ཀྱིས་བཟོས་རེད་ལབ་ཡ་མིན་པ་བྱས། ཡུལ་ངོས་ནས་ཡོད་རེད། ཡིན་ནའི་འདི་མེ་ཏོག་རེད་ལབ་ཡ་འདི་ཁྱེད་རང་ཤེས་པས་བཟོས་རྒྱུ་རེད་ལབ་ནི། འོ་དེ་ད་དེ་རེད་ད། ད་འདི་གི་ལམ་དུ། ད་དེ་གྲུབ་མཐའ་ཆ་ཚང་རེད་རོ། དབུ་མ་པ་རེད། ཐལ་འགྱུར་བ་རེད། རང་རྒྱུད་པ་རེད། སེམས་ཙམ་པ་རེད། ཆ་ཚང་རེད། སོ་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 གི་སྟོང་ཉིད་ཀྱི་དགག་བྱ་ཅིག་བཞག་རོ། སྟོང་ཉིད་ཀྱི་དགག་བྱ་ཅིག་བཞག་དེ་ཕར་བཀག་ནས། ཐ་སྙད་དུ་ཡོད་རེད་གང་གིས་ལབ་ཡོད་རེད། དེ་ཕར་བཀག་ནས་ཐ་སྙད་དུ་ཡོད་རེད་ལབ་ཡོད་རེད་གང་གིས། ད་སེམས་ཙམ་པའི་གིས་ག་ལབ་ཡོད་རེད་ཟེར་ན། མེ་ཏོག་ཕ་གི་ལ་ཡུལ་དུ་ཡོད་རེད། ཐ་སྙད་དུ་ཡོད་རེད། ཡོད་པ་དང་ཐ་སྙད་དུ་ཡོད་པ་རེད། མེ་ཏོག་ཡུལ་དུ་ཡོད་རེད། ཐ་སྙད་དུ་ཡོད་པ་རེད། མེ་ཏོག་ཡོད་པ་དེ་ཕྱི་རོལ་ཐོག་ཏུ་གྲུབ་པ་མ་རེད། འོ་ན་ཐ་སྙད་དུ་ཡོད་པ་དང་ཕྱི་རོལ་ཐོག་ཏུ་གྲུབ་པ་གཉིས་ཁྱད་པར་ག་རེ་ཕྱེ་དགོས་རེད་ལབ་སོང་བ་ཡིན་ན། ཁྱད་པར་ཕྱེ་ཡ་ཡོད་རེད། ཕྱི་རོལ་ཐོག་ཏུ་གྲུབ་པ་ཡིན་ན་མེ་ཏོག་ཕར་ཕྱོགས་ངེད་ཀྱིས་ག་རེ་མཐོང་བ་དེ་མི་གང་གིས་གཅིག་པ་གཅིག་རྐྱང་མཐོང་དགོས་རེད། ཐ་སྙད་དུ་ཡོད་ཚུལ་ག་རེ་ཟེར་ན། མེ་ཏོག་ཕར་ཕྱོགས་ཡོད་པ་གང་ཞིག་ལ་ངས་ཡག་པོ་མཐོང་། ཁོས་སྡུག་ཅག་མཐོང་། ཁོས་དཀར་པོ་མཐོང་། ཁོས་དམར་པོ་མཐོང་འདུག་བ། དེ་ཐ་སྙད་དུ་ཡོད་པའི་གི་མཐོང་རེད། ད་མེ་ཏོག་ཡག་ག་དང་སྡུག་ག་མ་ཡིན་པའི་མེ་ཏོག་ཅིག་ཕ་གི་ལ་འདུག་ཟེར་བ་དེ་འགྲིག་ཡོད་མ་རེད། དེའི་རིགས་པ་དེ་བཙལ་དུས་ག་ནས་བཙལ་གི་རེད་ཟེར་ན། ཨ་ནི། གང་ཟག་དེ་བཙལ་ཡོང་བ་ཡིན་ན་ལག་པ་གང་ཟག་མ་རེད། ཀྱེ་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 ཕུང་པོ་ལྔ་ཟེར་བ་ད་རེ་རེ་རེ་བཙལ་སོང་ན་གང་ཟག་ཟེར་ཡ་ད་རག་མི་འདུག་འོ་འདིའི་གི་རིགས་པའི་སྟེང་ནས་ཨ་ནི་མེ་ཏོག་ཟེར་བ་ད་རག་ཡ་ཡོད་མ་རེད། ད་ཡག་ག་སྡུག་ག་གང་ག་ཤེས་པ་ལ་ལྟོས་འདུག་བཟང་ངན་གང་ག་ཤེས་པ་ལ་ལྟོས་འདུག་དེ་ནས་མེ་ཏོག་ཅིག་བཞག་པ་ཡིན་ན་ད་མེ་ཏོག་ཁྱོན་ནས་རག་མ་རེད་ཟེར། དེའི་རིགས་པའི་སྟེང་ནས་བཙལ་དགོས་ཀྱི་ཡོད་རེད། འུ་ཚོ་ཞེ་པོ་རྒྱག་རེད་ད། དེ་བྱས་འུ་ཚོ་ཅིག་བརྒྱབ་སོང་ད། ལ་ལ་ལ་ཐུགས་རྗེ་གནང་། ག་ལེ་ག་ལེ་སླེབས་པ་ན་བསྡད་ཅེས་མ་བྱ་འདི་ལམ་སང་ཁག་པོ་འདུག་འོ་རྩེད་མོ་རྒྱབ་ཕར་ཚུར་མོ་ཤེས་པ་ཡིན་ན་ང་ཚོ་མང་འགོ་ཚུགས་འདུག་ལའོ་ལའོ་ལའོ། ཨ་ནི་ངས་གཅིག་པུ་ཅིག་མ་ཤེས་དེ་ན་ཞེ་པོ་ཤུགས་ཀྱི་རེད་མི་འདུག་ཡ། ཨ་ནི་ཤེས་མི་འདུག་དེ་མང་པོ་འགྲོ་མ་འགྲོ་ཕན་ཐོགས་མི་འདུག་ཁྱེད་ཚོ་འདུག་དྲི་བ་འདྲ་བོ་འདུག་ན་གཏོང་དང་། གཞན་པ་དེ་ཚོ་དྲི་བ་འདྲ་ཡོད། དྲི་བ་དེ་ལ་མེད་ཡང་ན། ད་འདི་ལ་སོ། དགོངས་དག་ད་ཕྱི་རོལ་དོན་དུ་གྲུབ་པ་ལ་དེ་རྒན་ལགས་ཀྱིས་ད་ང་ཚོས་ཀྱི་གཅིག་གི་འགྲེལ་བཤད་མ་བརྒྱབ་ན་ཕྱི་རོལ་དོན་དུ་གྲུབ་པ་ལབ་ན་ཨོ་ཕྱི་རོལ་ཕྱི་ལོགས་ལ་ཡོད། ཕྱི་རོལ་ལ་ཅིག་ཡོད་པ་ཅིག་སྣང་བ་ཤར་གི་ར། ཡིན་ནའི་རྒན་ལགས་ཀྱིས་འགྲེལ་བཤད་ག་རེ་ཟེར་ག་ཟེར་ན། ཕྱི་ལོགས་ལ་ཡོད་པ་དེ་ཚང་མ་གཅིག་པ་གཅིག་རྐྱང་མཐོང་དགོས་ཡ་ཅིག་ཨོ་དེ། དེ་ནས་ང་ཚོའི་གི་ཡིན་གཅིག་མིན་གཅིག་ཚང་མ་གཅིག་པ་གཅིག་རྐྱང་མཐོང་དགོས་ཡ་གི། ད་འདི་གི་ཕྱི་རོལ་དོན་དུ་གྲུབ་པའི་གི་མི་ནིང་ལབ་དགོས་རེད། ཌེ་ཕི་ནེ་ཤན་འདི་ཚང་མས་གཅིག་པ་གཅིག་རྐྱང་མཐོང་དགོས་ཀྱི་རེད་ལབ་དུས་ཙམ་པ་ལ་ཁྱད་ཆོས་དེ་གཅིག་པ་གཅིག་རྐྱང་མཐོང་དགོས་ཀྱི་རེད་ཆགས་ཀྱི་འདུག་ཨ། ཡང་ང་ཚོའི་བསམ་པ་ལ་འདི་བསམ་གི་མ་རེད། ང་ཚོའི་ཕྱི་རོལ་ལ་ཡོད་པ་ཅིག་མ་གཞི་ཕྱི་རོལ་ལ་ཡོད་སྐྱོ་གི་ཁྱད་ཆོས་ཚང་མ་གཅིག་པ་གཅིག་རྐྱང་མཐོང་དགོས་ཡ་གི། དེ་ཌེ་ཕི་ནེ་ཤན་ལེན་གྱི་མ་རེད། དེ་ནས་ཌེ་ཕི་ནེ་ཤན་འདི་ལེན་ན་ཨ་ནི་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད་ལབ་ཡ་རེད་བ། ག་ཟེར་ན། འོ་འདི་རེད། ལགས་ལགས་ཐུགས་རྗེ་གནང་། རིགས་པ་མ་སྐྱེས་འགྲོ་ར། རིགས་པ་ཕྲ་མོ་འདྲ་བོ་ཅིག་ན་ཧོབ་དེ་ཁ་ལ་ཕྱི་རོལ་དོན་དུ་གྲུབ་ཀྱི་མ་རེད་ལབ་ཡོད་ནི། ཕྱི་རོལ་དོན་དུ་མ་གྲུབ་ཟེར་ག་ལ་བ། ཨ་ནི་ཤིང་སྡོང་དེ་ཚོ་གང་ག་ཕར་ཕྱོགས་ལ་འདུག་བ་གཟབ་ས་འདྲ་བློ་ཡུལ་སྐྱེས་ཤར་འདུག་བ། འདི་དུས་བསམ་བློ་ག་རེ་གཏོང་དགོས་རེད་ཟེར་ན། ཕྱི་རོལ་དོན་དུ་གྲུབ་ན་ཡག་ག་སོང་སྡུག་ག་སོང་ངས་གང་ག་དེ་ལ་ཨ་ནི་གཅིག་པ་མཐོང་དགོས་རེད་ཟེར་ལབ་འོང་དུས་འོ་དེ་མི་འདུག་གཟབ་གཟབ་ཅིག་བཞག་རོགས་ངེད་ཚོ། ད་ཡག་ག་སྡུག་ག་སོང་ངས་གང་ག་དེ་ལ་གཅིག་པ་མཐོང་གི་མ་རེད་དེ། ཕར་ཕྱོགས་ཕི་ཡིག་ལ་གཅིག་འདུག་ག་ཟེར་བསམ་དེ་བ་ཡིན་ན། ཕར་ཕྱོགས་འདུག་ཡག་དེ་ཡག་ག་སྡུག་ག་སོང་ངས་གང་ག་ཕར་ཕུད་སོང་ན་ཕར་ཕྱོགས་དེ་རག་མ་རེད་དེ་ནི། བསམ་བློ་དེ་ནས་གཏོང་དགོས། ལགས་ལགས་ལགས། ཨ་ནི་བདེ་སྐྱིད་ཀྱི་དྲི་བ་ཅིག་ཡོད་པའི་བཟོ་རེད། ང་རང་གི་བསམ་བློ་བཏང་འདི་ཅི་དེ་མེ་ཏོག་གི་འདི་ལ། བདེ་ཆེན་གྱི་ལ་ཡ་འདི་ལ་འདི་བསམ་བློ་ཤར་ཁག་པོ་འདྲ་བོ་ཅིག་ད་ལྟ་ང་ཚོ་མེ་ཏོག་ཅིག་ལག་པ་ལ་འཇུས་ནས་རོགས་རྒན་ལགས། མེ་ཏོག་གི་འདབ་མ་འདི་ཁ་ཁ་བྱས་ན་འདི་མེ་ཏོག་གི་འདབ་མ་རེད། ཡང་ན་མེ་ཏོག་རེད་ལབ་ནས་དབྱེ་བ་ཕྱེ་གི་རེད་བ། མ་རེད། དགོངས་དག་ད་ང་རང་ཡག་པོ་འདི་ཤེས་ཐུབ་མ་སོང་། བློ་ལ་ཡང་ཤར་ཐུབ་མ་སོང་། མེ་ཏོག་འདབ་མ་ཆད་སོང་བ་ཡིན་ན་མེ་ཏོག་རག་མ་རེད། ཡང་གཅིག་པ་རེད། མེ་ཏོག་གི་དེ་སྡོང་མོ་དང་འདབ་མ་དང་ཨ་ནི་ལོ་མ་དང་དེ་ཚོ་གང་ག་ཆད་སོང་ན་མེ་ཏོག་ཡོད་མ་རེད་དེ་ནི། ཨ་ནི་སེམས་ཙམ་པའི་ལུགས་ལ་ཕྱི་རོལ་དོན་དུ་མ་གྲུབ་པ་ལབ་ན་འོ་འདི་ལ་བཞག་ན་འགྲིག་གི་རེད། ཕྱི་རོལ་དོན་དུ་མ་གྲུབ་སོ་གཙོ་ཤོས་དེ་ག་འདྲས་ཅིག་ལ་བསམ་བློ་གཏོང་གི་རེད་ཟེར་བ་ཡིན་ན། ཤེས་པའི་གི་བཞག་པ་ཙམ་མ་ཡིན་པའི་གི་ཕྱི་རོལ་གྱི་གཟུགས་ཅིག་ཡོད་མ་རེད། གོམ་པ་དང་པོ་དེ་ལབ་དགོས། དེ་ཚིག་དེ་ལབ་དགོས། ཚིག་དང་པོ་དེ་ལབ་དགོས་ངེས་པར་དུ། ཤེས་པ་ལ་མ་ལྟོས་པའི་གི་ཕྱི་རོལ་ཡུལ་ཅིག་ཡོད་མ་རེད། དེ་ཚིག་དེ་ལབ་དགོས་ངེས་པར་དུ། འདི་ཤེས་པ་ལ་ལྟོས་ནས་ག་འདྲས་བཞག་འདུག་ཟེར་ན། ཉེར་ལེན་བག་ཆགས་སད་པའི་གི་སྟོབས་ཀྱིས་གྲུབ་ཀྱི་འདུག་ཟེར་དེ་ལབ་དགོས། དེ་ནས་རིམ་པ་གཉིས་པ་ལ་མར་འགྲོ་ཡོང་ས་སླེབས་སོང་དུས་ད། རེ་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 ཐ་སྙད་བཙལ་ནས་རག་ཡ་འདུག་ཡ་ཟེར་ན་རག་ཡ་མི་འདུག་ཟེར་ལབ་དགོས་ད། ཁོ་ལྟ་ས་འདྲ་བོ་གཏོང་འོང་ན་རིགས་པ་མང་མང་མང་སླེབས་འོང་རོགས་ད། དང་པོ་ཁོ་རང་ལན་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་མེད་པ་ཟེར་ལབ་དེ་ན་ཐལ་འགྱུར་བའི་ལྟ་བ་རང་རེད་དེ། ང་ཚོས་མེ་ཏོག་ལ་ཨེ་འདྲ་ལྟ་དུས་ག་ལ་མེ་ཏོག་མིག་གི་ཨེ་འདྲ་མིག་གི་དབང་པོ་དང་འཕྲད་པ་དང་མེ་ཏོག་ལ་ནི་སེམས་ནང་ཤར་གྱི་འདུག་ཨ། དེ་རེད། འདི་བློ་ལོག་ཤེས་རེད། བྱས་ཙང་དེ་གཉིས་དེ་ཉེར་ལེན་བག་ཆགས་གཅིག་སད་པའི་སྟོབས་ཀྱིས་དུས་མཉམ་དུ་གྲུབ་རེད་ཟེར་ལབ་དགོས་རྒྱུ་མཚན་དེ་རེད། ཤེས་པ་དེ་དང་མེ་ཏོག་གཉིས་དེ་དུས་མཉམ་དུ་གྲུབ་ཡོང་རེད་ཟེར་ལབ། ཉེར་ལེན་བག་ཆགས་དེ་སད་པའི་གི་སྟོབས་ཀྱིས་ཁོ་གཉིས་དུས་མཉམ་དུ་གྲུབ་ཡོང་རེད་ཟེར་ལབ། ལ་འདི་ལབ་ན་ག་རེ་ད་ལྟ་འདི་ད་རྫས་གཅིག་པ་རེད་བ། རྫས་གཅིག་རང་། དེ་ཚོ་འོ་འདི་ཡང་གཅིག་གསལ་དུ་སྟོན་ཡ་དང་ཡང་ཕྱི་རོལ་དུ་ཡོད་པ་དང་ཕྱི་རོལ་དོན་དུ་གྲུབ་པ་གཉིས་ལ་ཡང་དེ་ཞིག་ག་རེ་ལྗིད་ཁོག་འདྲ་བོ་ཅིག་ཚར་འདུག་བ། ཨོ། ཕྱི་རོལ་དུ་ཡོད་ཟེར་ན། ཕྱི་རོལ་དོན་དུ་གྲུབ་ཟེར་བ་དེ་ས་དོན་དུ་གྲུབ་ཟེར་བ་དེ་ཤུགས་ཆེ་འདུག་དེ་ས། ཡ་ཕྱི་རོལ་དུ་འདུག་ལབ་ན་ད་མེ་ཏོག་ཕྱི་ལོགས་འདུག་བ་ཟེར་ཞིག་ར། ཨོ་དེ། ང་རང་ཚོ་ད་ནམ་རྒྱུན་ཕལ་སྐད་བསམ་བཏང་ན་ར་བ། ད་ཕྱི་རོལ་དོན་དུ་གྲུབ་པ་ཟེར་ན་ད་དོན་དུ་གྲུབ་ཡོད་ན་ཨ་ནི་ག་འདྲས་སུ་གྲུབ་དང་ག་འདྲས་སུ་གྲུབ་དགོས་རེད་ལབ་ནས་འོ་དེ་བསམ་བློ་དེ་བཏང་དུས་ཨ་ནི་ཨ་ལས་བྱས་ན་ད་རེད་མི་འདུག་ཨ་བསམ་ཤེས་པ་ལ་མ་ལྟོས་པ་དེ་ཏག་ཏག་སླེབས་ཡོང་དོ་ཤོག་ལ། ཕྱི་རོལ་དོན་དུ་གྲུབ་ཟེར་དུས་ཤེས་པ་ལ་མ་ལྟོས་པ་དེ་ཤོག་ལ་ཏག་ཏག་སླེབས་ཡོང་དོ། ཡ་ཁོ་རང་ངོས་ནས་ཨ་ནི་འོ་དེ་ད་མེ་ཏོག་གི་ཁྱད་ཆོས་ཡིན་ན་འདྲ། དབྱིབས་དང་ག་རེ་ཡིན་ན་ཀྱེ་ཁོ་ཕི་ཀ་ཡོད་ན་ཡོད་པ་ཙམ་མ་ཞིག་ཤེས་པ་དེ་གི་ཁོ་ལ་ཡ་ཅིག་ལས་ཀ་ཅིག་མ་བྱས་ན་ཨ་ནི་ཁོ་གལ་མི་འདུག་ཨ། དེ་དེ་དེ། འོ་དེ་འདྲ་རེད་ཅིག་བསམ། དེ་ལྟར་འགྲིག་འདུག་དེ་ལྟར་འགྲིག་འདུག་དེ། ང་ཚོ་དེའི་སྐོར་ལ་ཏོག་ཙམ་མང་ཙམ་ལབ་གི་འདུག་མ་གཏོགས་དེ་མང་པོ་ཅིག་འགྲོ་ན་ཕན་ཐོགས་མི་འདུག་དེ། ཁོ་ཏག་ཏག་མང་པོ་འགྲོ་དེ་ཨ། ཡེ་ཤེས་ལགས་ད་དེང་གི་ད་ཅིག་ལ་ཡ་ཅོ་གཉིད་ལམ་ལྟ་བུ་བལྟ་དགོས་རེད་ལ་ཡ་ཅོ་ར། ཨ་ནི་དོན་དག་དེང་གི་མེ་ཏོག་དེ་གཉིད་ལམ་ལྟ་བུ་བལྟ་དགོས་རེད། མེ་ཏོག་རགས་པ་དེ། ཨོ་གཉིད་ལམ་ནང་བཞིན་རེད་ལབ་པ་རེད། མེ་ཏོག་དེ་མཐོང་ང་ཚོ་མཐོང་ཡའི་མེ་ཏོག་དེ། ཨོ། མེ་ཏོག་ཁོ་རང་གཉིད་ལམ་ལྟ་བུ་ལྟ་དགོས་ར། གཉིད་ལམ་ནང་བཞིན་མཐོང་རེད་ལབ་པ་རེད། ག་ཟེར་ན། མེ་ཏོག་དེ་གཉིད་ལམ་ནང་ལ་ད་ང་ཚོ་མི་ད་ག་རེ་ཡིན་ན་ཅིག་མང་པོ་ཅིག་གཉིད་ལམ་གཏོང་ཡོང་རེད་ཟེར། དེ་མི་དངོས་གནས་མ་རེད་བ་ཟེར་ལབ་པ་རེད། མི་དངོས་གནས་མ་རེད་བ་ཟེར། གཉིད་སད་དུས་མི་འདུག་བ་ཟེར་ལབ་པ་རེད། དེ་བཞིན་དུ་ཨ་ནི་ཕའི་ཤིང་ཏོག་ཐོག་ལ་སོགས་པ་མཐོང་ཡོང་དུས་ཤེས་པ་ལ་མ་ལྟོས་པའི་ཕར་ཕྱོགས་ཡུལ་དེ་ཅོག་འདྲ་བོ་ཅིག་ཤར་ཡོང་རེད། དེ་ཤེས་པ་ལ་མ་ལྟོས་པ་དེ་འདྲ་བོ་ཡོད་མ་རེད་ཟེར་ལབ་པ་རེད། རྨི་ལམ་དཔེ་རྒྱག་དུས་དེ་རྒྱག་དགོས་རེད། ཁོ་རྨི་ལམ་ནང་གི་མི་ལ་སོགས་པ་དེ་རྨི་ལམ་གྱི་ཤེས་པས་བཞག་ཡོད་རེད་བ། ཁོ་གཉིད་ལམ་གཏོང་ན་ད་རྨི་ལམ་གཏོང་བསྡད་ཡོད་ར། མི་དང་ལ་སྟག་དང་གླང་པོ་ག་རེ་གཏོང་བ་ཡིན་ན་རྨི་ལམ་གྱི་ཤེས་པས་བཞག་བསྡད་ཡོད་རེད་བ། ཨེ་རེད། དོན་དངོས་ལ་ལའང་ལའང་དེ་སྟག་དང་གླང་པོ་ཨེ་རེད་ཟེར་ན་མ་རེད་བ། རྨི་ལམ་རེད་བ། དེ་ནང་བཞིན། ཨ་ནི་ཕྱི་རོལ་གྱི་ད་ལྟ་ཕ་གི་ལ་ཤེས་པ་ལ་མ་ལྟོས་པའི་ཤིང་ཏོག་དང་བཅས་ཡུལ་དེ་ཅོག་དེ་ང་ཚོ་སོ་སོ་སྐྱེ་བོ་གི་མིག་ཤེས་དེ་གིས་ཨེ་འདྲ་ཅིག་མཐོང་བསྡད་ཡོད་རེད། དོན་དངོས་ལ་དེ་ཡོད་མ་རེད། ཕྱི་རོལ་ཐོག་ཏུ་གྲུབ་པ་སྣང་དུ་ཡོད་རེད་དེ་དོན་ལ་གྲུབ་ཡོད་མ་རེད། ང་ཚོ་གི་ཤེས་པ་དེ་འཁྲུལ་ཤེས་རེད་ལབ་པ་ད། ང་ཚོའི་ཤེས་པ་དེ་འཁྲུལ་འགྲོ་གི་ཡོད་རེད། འཁྲུལ་དུས་ག་འདྲ་འཁྲུལ་ཡོད་རེད་ཟེར་ན། མ་རིག་བག་ཆགས་ཀྱིས་བསླད་པ་ལ་བརྟེན་ནས་འཁྲུལ་འགྲོ་གི་ཡོད་རེད་ཟེར་ལབ་སོང་ད་གིན། ཨ་ལེ་ལགས་སོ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 ། ལགས་སོ་ལགས་སོ་ལགས་སོ། ད་སེམས་བསྐྱེད་ད་གིན་རྒན་ལགས། ད་གིན་འདི་ལ་འདི་སྐད་དྲིས་སོང་། ད་ང་ཚོའི་མིག་གིས་མེ་ཏོག་མཐོང་རྒྱུ་དེ་ག་རེ་འཁྲུལ་ཤེས་རེད་ལོག་ཤེས་རེད། ག་འདྲ་རེད་ལབ་ནི། དེ་ལོག་ཤེས་ལབ་རེད་འཁྲུལ་ཤེས་ལབ་རེད། དེ་ཅག་དེའི་བར་དེ་གཅིག་གི་བར་སྐད་ཆ་འདྲ་བོ་ཅིག་ཅིག་སྐད་ཆ་ཞིག་ད་གིན་འདི་ལ་གི་དྲི་བ་དེ་ལ་ང་ཚོ་ལན་བྱུང་མ་སོང་བསམ་སོང་། ང་ད་དེ་སླེབས་ས་གོ་ནི། ཨ་ལེ་རྒན་ལགས། འགྲོ་ཁར་དོགས་སེ། ཨ་ལེ་རྒན་ལགས། རྒན་ལགས་འདི་འདྲ་བྱེད་ར་ཡག་ས་རེད། ཏིས་ཀ་ཧ་རེ་བི་ཌི་ཡོ་མཐོང་གི་མི་འདུག་ཨ་ལེ་ལེ། ང་ད་འདི་མེ་ཏོག་ཡོད་ར། ག་ལ་དེ་མེ་ཏོག་ཞུས་འདུག་ཨ། ཨ་ནི་ད་ལྟ་ངའི་མེ་ཏོག་གི་མིག་གི་མེ་ཏོག་དེ་ལ་ལྟ་བསྡད་ཡོད་ར། ཨ་ནི་ངའི་གི་མིག་ཤེས་དེ་དང་འདི་མེ་ཏོག་དེ་རྫས་ཁ་ཁ་མཐོང་གི་འདུག་ཨ། ད་རྒན་ལགས་ད་ང་རང་ཚོ་ཆོས་གྲོགས་སུ་ལྟ་ནས་ཡུལ་ལ་ཁོ་རང་གི་མེ་ཏོག་ཅིག་བྱས། ང་རང་མིག་གི་ཤེས་པ་ད་ཤེས་པ་འདི་ཡུལ་ཅན་ལབ་ར། འདི་ཡུལ་ར། ད་ཡུལ་དང་ཡུལ་ཅན་གཉིས་རྫས་གཞན་གྱིས་སྟོང་པ་རེད་ལབ་དུས། འདི་གཉིས་གཉིས་བར་ལ་གས་སྟོང་གས་ཡོད་མ་རེད་ལབ་ར། སྟོང་ཆ་ཡོད་མ་རེད་ལབ་ར། འདི་ལབ་གི་ད། རྫས་གཞན་གྱིས་སྟོང་ཟེར་ལབ་འོང་དུས། རྫས་གཅིག་རེད་ཟེར་ལབ་དགོས་རེད། རྫས་གཞན་གྱིས་སྟོང་ཟེར་དུས་རྫས་གཅིག་རེད་ཟེར་ལབ། རྫས་གཅིག་ལ་གཅིག་མ་ཡིན་དགོས་རེད། རྫས་གཅིག་ལ་གཅིག་མ་ཡིན་དགོས་རེད། ཁྱོད་རང་གི་སེམས་ནང་ལོགས་ལ་དེ་གཉིས་དེ་རྫས་གཅིག་རེད། ཨ་ནི་རྫས་གཞན་གྱིས་སྟོང་འོང་དུས་གཅིག་ཆགས་འགྲོ་བའི་སྣང་བ་འདྲ་བོ་ཤར་འདུག་འོ་དེ་རྫས་གཅིག་ལ་རྫས་གཅིག་དང་གཅིག་དེ་གཉིས་གོ་ལྡོག་རྦད་དེ་ལོག་པ་རེད། རྫས་གཅིག་དང་གཅིག་གཉིས་གོ་ལྡོག་རྦད་དེ་ལོག་པ་རེད། རྫས་གཅིག་ཟེར་ལབ་ཡོང་དུས་ག་རེ་གོ་གི་ཡོད་རེད་ཟེར་བ་ཡིན་ན། ད་འདི། ག་རེ་ཟེར་བ་ཡིན་ན་ད་འདི་འདྲས་ཅིག་བཞག་འདུག་ངས་ད་གིན་དཔེ་ཅིག་བཞག་ཡིན་པ། ཤེལ་སྒོའི་ནང་གི་ཨ་ནི། གཟུགས་ཤར་བསྡད་པ་དེ་དང་ཤེལ་སྒོ་གཉིས་དེ་རྫས་གཅིག་རེད་ཟེར་ལབ་ཡིན་པ། འོ་དེ་སོགས་འདྲ་བོ་ཅིག་ཤེལ་སྒོའི་ནང་གི་ཤར་བསྡད་ཀྱོག་གི་གཟུགས་དེ་དང་ཤེལ་སྒོ་གཉིས་དེ་གཅིག་རེད་ཟེར་ན་མ་རེད་བ། གཅིག་མ་རེད་བ། གཅིག་ཡིན་ན་ཁོ་མེད་དུས་གཅིག་པ་མེད་འགྲོ་ར། ཤེལ་སྒོའི་ནང་ལ་ཤར་བསྡད་ཀྱོག་གི་གཟུགས་ཅིག་ཡོད་རེད། ཨ་ནི་ཕར་ཕྱོགས་མི་འགྲོ་དེ་ག་དེ་ཁོང་ས་ཆ་གཞན་དག་ཅིག་ལ་སོང་ན་ཤེལ་སྒོའི་ནང་ལ་གཟུགས་མེད་བ། ཤེལ་སྒོ་ད་ག་རང་བསྡད་དེ་ཡོད་ར། ཨ་ལེ་ལེ་འོ་ཧ་གོ་སོང་། འདི་ཧ་གོ་སོང་། སྟོང་པ་ཆགས་འགྲོ་དུས་ཁོ་ཤེལ་སྒོ་ད་ག་རང་བསྡད་འདུག་མི་དེ་མི་འདུག་ཤར་བསྡད་ཀྱོག་མི་དེ་མི་འདུག་མི་དེ་འགྲོ་ས་ར་གཞན་དག་ཅིག་ལ། དེ་ཡིན་དུས་རྫས་གཅིག་རེད་ཟེར་ལ་ཁོ་ཕིག་ད་ལོགས་ཀ་འདྲ་བོ་ཞེ་དྲག་ཕྱེ་ཡག་མི་འདུག་ཁོ་རང་གཉིས་དེ། ཡིན་ན་ཡང་གཅིག་མ་རེད། ཨ་ནི་ཅིག་ཤོས་མེད་འགྲོ་དུས་ཅིག་ཤོས་མེད་གི་མི་འདུག་དེ་བཞིན་དུ་ད་ལྟ་ཁྱོད་རང་གི་མེ་ཏོག་ཡལ་ག་དོ་ག་དེ་ཚོ་གང་ག་དེ་ལ་མིག་གི་ཤེས་པའི་གི་བཞག་ཙམ་གྱི་རེད་དུ་ཡོད་རེད། མིག་གི་ཤེས་པའི་བཞག་ཙམ་གྱི་གཅིག་རང་མ་རེད་ཁོ་རང་གཉིས་དེ། དགེ་བཤེས་ལགས་ད་ལྟ་འདི་ཏག་ཏག་རེད་པས། ད་ལྟ་དགེ་བཤེས་ལགས་གསུང་སྟངས་བྱས་ན་ཤེལ་སྒོ་ནང་གི་གཟུགས་དང་ཤེལ་སྒོ་གཉིས་རྫས་གཅིག་ཟེར་འདི་འདྲ་ཨ་ཡིན། ཤེལ་སྒོ་ནང་གི་གཟུགས་དང་གཟུགས་གཉིས་བཞག་དགོས་མ་རེད་པས། ཤེལ་སྒོ་ནང་གི་གཟུགས་དང་གཟུགས་གཉིས། ཤེལ་སྒོ་ཁོ་རང་ཚོ་མ་རེད། ཤེལ་སྒོ་ནང་གི་གཟུགས་དང་གཟུགས་གཉིས་དེ་རྫས་གཅིག་བཞག་གི་དཔེ་བཞག་དུས་དེ་གཉིས་བཞག་པ་ད། འོ་དེ་མ་བཞག་ན་ཤེལ་སྒོ་ལ་ཤུགས་ཆགས་རེད། དེ་བཞག་དགོས་རེད་ད། ཨ་ནི་རྒན་ལགས་འདི་ད་ལྟ་འདི་མེ་ཏོག་ཅིག་ཡོད་རེད་བ། འདི་མེ་ཏོག་འདི་གི་དབྱིབས་ཅིག་ངེད་ཀྱི་མིག་ཤེས་ལ་ཤར་གྱི་རེད་བ། འོ་འདི་དང་ངེད་ཀྱི་མིག་གི་ཤེས་པ་འདི་རྫས་གཅིག་རེད། མིག་གི་ཤེས་པ་ད་དུང་དེའི་གི་མེ་ཏོག་ནང་ལ་ཤར་དུས་དེ་རྫས་གཅིག་རེད་ད། དེ་ནས་འདི་རྫས་ལོགས་ཀ་ཆགས་པ་ར། འདི་མེ་ཏོག་རྡོག་རྡོག་ཞིག་ལ་དེ། ལོགས་ཀ་བྱ་ཡ་ཡོད་མ་ལོགས་ཀ་བྱ་ཡ་རྫས་གཅིག་ཡིན་ལབ་དགོས་དེ་གཉིས། མ་རེད་ད་ཁོ་ཚོ་ངས་འདུག་བསམ་གྱི་ཤ་འདུག་ལ་གནས་ཟེར། སེམས་རྫས་གཅིག་ཡིན་ལབ་དགོས་དེ་གཉིས། རྫས་གཅིག་དང་འདི་འདྲའི་ཤར་བསྡད་བསམ་བློ་སྔོན་ལ་དང་པོ་སེམས་ཙམ་པ་ཟེར་ད་ཅི་ང་ཚོ་མང་པོ་ཞིག་རྩོད་པ་རྒྱག་སོང་། འགྲེལ་བཤད་མང་པོ་རྒྱག་ཡིན་པ་འདི་གོ་བ་དང་པོ་ཆགས་དགོས། འདི་མ་ཆགས་ན་ཁག་པོ་འདུག་སེམས་ཙམ་པ་ལབ་དུས་སེམས་ཙམ་ལབ་དུས། ཕར་ཕྱོགས་ལ་ག་ཚོད་མོ་ག་རེ་ཤར་བ་ཡིན་ན་ཤར་དུས་ཙམ་པ་ལ་འདི་ཤར་བའི་མིག་ཤེས་ཅིག་སླེབས་དགོས་རེད་བ། ད་དཔེར་ན་གཟུགས་འདྲ་བོ་ཅིག་ཡོད་ད། མིག་ཤེས་དེ་སླེབས་པ་ལ་མིག་ཤེས་དེ་གིས་དང་པོ་བག་ཆགས་ཅིག་མ་སད་བར་དུ་ཕ་གི་ཤར་ཐུབ་ཀྱི་མ་རེད། མཐོང་གི་མ་རེད་ཟེར་བ། མཐོང་པ་དེ་མིག་ཤེས་དེ་ལ་བག་ཆགས་ཅིག་སད། ཨ་ནི་མིག་ཤེས་དེ་གིས་མཐོང་བ་དང་ཕ་གི་གཟུགས་གཉིས་མཉམ་པོ་གྲུབ་ཡོང་གི་རེད། དེ་བག་ཆགས་ལ་བརྟེན་ནས་ཕ་གི་ཚུར་གྲུབ་བསྡད་པ་རེད་མ་གཏོགས། ཕར་ཕྱོགས་ལ་མིག་ཤེས་དེ་ལོགས་སུ་བཞག་ནས་གཟུགས་དེ་ཕར་ཕྱོགས་ལོགས་ཀ་ཞིག་ཡོད་རེད་ཟེར་ན་ཡོད་མ་རེད། བྱས་ཙང་མིག་ཤེས་ཁོ་རང་གི་བག་ཆགས་ཀྱིས་སད་ནས་ཁོ་གཉིས་མཉམ་པོ་མཐོང་བ་ཅིག་ཏུ་བཟོས་ཡོང་དུས་ད་རྫས་གཅིག་ཆགས་ཀྱི་འདུག་བ། མིག་ཤེས་ཀྱི་བག་ཆགས་ལ་བརྟེན་ནས་ཤར་སྐྱོ་རེད་ཟེར་གོ་རེད་བ། དེ་རེད་ད། པྲོ་ཇེག་ཊར་ལ་ན་ཧ་གོ་རེད་ཚང་མ། པྲོ་ཇེག་ཊར་ང་ཚོ་ཡོད་བ། པྲོ་ཇེག་ཊར་སྟོན་དུས་ཙམ་པ་ལ། ཊི་ཝི་གི་གྱང་ཕར་ཕྱོགས་ཕྱོགས་ལ་སྟོན་པ་ཡིན་ན་པྲོ་ཇེག་ཊར་དེ་ད་མིག་ཤེས་འདྲ་བོ་དེ་ཡིན་ད། དཔེ་འདྲ་བོ་ཆ་བཞག་པྲོ་ཇེག་ཊར་གྱི་འདུག་སེ་པྲོ་ཇེག་བྱས་ཏེ་ཕར་ཕྱོགས་ཕྱོགས་ལ་གྱང་ལ་ཅིག་ཤར་ཡོང་གི་རེད། ང་ཚོ་ལྟ་ན་ད་པྲོ་ཇེག་ཊར་དེ་ཚུར་ཕྱོགས་ཕྱོགས་བྱས་ཤར་ས་དེ་ཕར་ཕྱོགས་ཕྱོགས་གྱང་ག་ལ་ལོགས་ཀ་འདྲ་བོ་ཅིག་སྣང་བ་ཅིག་ད་ཤར་གི་རེད། ཡིན་ན་ཡང་ཕ་གི་གྱང་ལ་ཤར་བསྡད་པ་འདི་པྲོ་ཇེག་ཊར་ཁོ་རང་གིས་ཕར་ཤར་ནས་བཟོས་པ་རེད་མ་གཏོགས་པྲོ་ཇེག་ཊར་ལ་ལོགས་སུ་དེ་ཕར་ལེན་བྱས་ཤར་བསྡད་དེ་ཕ་གི་མཐོང་བསྡད་ཡོད་མ་རེད་བ། དེ་ཁོ་གཉིས་རྫས་གཅིག་རེད་དོ། གོ་བ་མཐར་ཐུག་དེ་དེ་རེད་ད། རྫས་གཅིག་འགྲོ་ཚུལ་ད་རེད། རྫས་གཅིག་ཟེར་ན་འདི་ལས་བརྟེན་ནས་ཕར་ཤར་སྐྱོ་རེད་བ། བྱས་ཙང་ཁོ་གཉིས་རྫས་གཅིག་ཆགས་ཡ་ལ་དཀའ་ལས་མི་འདུག་ཁོ་མེད་ན་མེད་པ་རེད། ཤར་དུས་ཙམ་པ་དུས་མཉམ་རེད། པྲོ་ཇེག་ཊར་གྱི་འདུག་ཁ་དེ་ནས་བསྟན་པ་དང་ཕ་གི་ཤར་བ་གཉིས་དུས་མཉམ་རེད། པྲོ་ཇེག་ཊར་ཟེར་ན་ཕ་གི་ཡེ་ཤེས་འགྲོ་གི་རེད། ཁོ་གཉིས་དུས་མཉམ་རེད། བྱས་ཙང་ཡུལ་དང་ཡུལ་ཅན་གཉིས་པོ་དུས་མཉམ་དུ་བརྩི་གི་འདུག་བ། སེམས་ཙམ་པས་ག་དུས་ཡིན་ན། ད་ཡང་ཤར་དུས་ཙམ་པ་ལ་འདི་ལས་སྣ་ཁ་གཉིས་བརྩི་དགོས་རེད། ཐུན་མོང་གི་ཆ་ནས་ཤར་སྟངས་གཅིག་དང་ཐུན་མོང་མ་ཡིན་པ་གཅིག་བརྩི་དགོས་རེད། གང་ཟག་སོ་སོ་ང་ཚོ་ཚང་མ་གི་ད་ལྟ་འདི་ལ་ལྟ་དུས་ཙམ་ཚང་མས་མཐོང་གི་ཡོད་རེད། ང་རང་ཚོ་ཚང་མས་ཀྱི་ཐུན་མོང་གི་ཆ་གི་བག་ཆགས་སད་སྟོབས་ཀྱིས་གྲུབ་པ་ད་མཐོང་སྟངས་གཅིག་ཡོད་རེད། ཡང་མི་སོ་སོ་སོ་ལ་ཐུན་མོང་མ་ཡིན་པའི་ཆ་ནས་མཐོང་སྣང་གི་བག་ཆགས་སད་སྟོབས་ཡང་ལོགས་ཀ་ལོགས་ཀ་གཅིག་ཡོད་རེད། འདི་ང་ཚོ་གཅིག་པ་ཆགས་ཀྱི་མ་རེད། ཐུན་མོང་མ་ཡིན་པ་ཆགས་ཚར་རེད་བ། ངས་མཐོང་བ་དེ་ཁྱོད་ཚོ་མཐོང་གི་མ་རེད། ཁྱོད་ཚོ་མཐོང་བ་ངས་མཐོང་གི་མ་རེད། ང་ཚང་མ་ཐུན་མོང་གི་གཅིག་པ་གཅིག་རྐྱང་མཐོང་བསྡད་པ་གཅིག་ཡོད་རེད། འདི་ཐུན་མོང་གི་བག་ཆགས་སད་པ་རེད་ཟེར་གྱི་རེད་བ། འདི་གོ་བ་དེ་ཆགས་ན་ཨ་ནི་རྫས་གཅིག་དེ་ཡང་དེ་མ་འཁྲུག་པ་ཉིད་རེད། འདི་གོ་བ་དེ་བསམ་བློ་མ་བཏང་ན་ཨ་ནི་ཡང་འཁྲུག་བསྡད་མཁན་ལོ་ཆགས་ཀྱི་འདུག་སེམས་ཙམ་པའི་གོ་བ་དང་། གཅིག་དང་གཅིག་གཉིས་ཀྱི་བསམ་བློ་གཏོང་ས་དེ་ཏོག་ཙམ་ཁག་ཁག་བཞག་དགོས་རེད། རྫས་གཅིག་ཟེར་བ་དེ་དང་གཅིག་གཉིས་ཀྱི་ཁྱད་པར་ཏོག་ཙམ། ཁྱོད་ཚོ་གི་རྫས་གཅིག་ཟེར་ལབ་འོང་དུས་གཅིག་རང་ལ་བསམ་བློ་ཏོག་ཙམ་སྐོར་ཡོང་འདུག་དེ་འགྲིག་ཡོད་མ་རེད། རྫས་གཅིག་དང་གཅིག་གཉིས། རྫས་གཅིག་ཟེར་བ་དེ་ད་ལྟ་གྲུབ་ཚུལ་དེ་གཏམ་འགྲིག་ད་ལྟ་ཤེས་སོང་ད་རང་རེད། ཁོ་རང་གི་ཤེས་པ་དེ་ལ་བརྟེན་ནས་ཕར་ཕྱོགས་དུ་གྲུབ་བསྡད་པའི་གི་བཟོ་འདྲ་བོ་དང་ཤེས་པའི་གི་བཞག་བསྡད་ཀྱོག་འདྲ་བོ་ཅིག་ཁོ་གཉིས་དུས་མཉམ་དུ་གྲུབ་ཡོད་རེད། དེ་ན་ཡིན་ན་ཡང་ཤེས་པ་བརྟེན་ནས་བཞག་བསྡད་ཀྱོག་འདྲ་བོ་དང་པོར་གཅིག་འདྲ་བོ་པོར་གཅིག་འདྲ་བོ་དེ་འདྲ་ཅིག་རེད་དོ། རེད་བ། རྫས་ཐ་དད་ཡིན་པ་ཡིན་ན་རྫས་གཅིག་ཡིན་ན་གཅིག་རང་ཡིན་གི་ད་ཁ་ཁ་ཁྱོན་ནས་ཕྱེ་ཡ་མེད་ཀྱོག་ཟེར་གོ་རེད་དེ། དེ་དེའི་བསམ་བློ་གཏོང་ས་ཁག་ཁག་ཅིག་ཡོད་རེད། ད་དེའི་བར་དུ་བ་ལ་དེ་ཁྱད་པར་ཡོད་རེད། རྫས་གཅིག་དང་ངོ་བོ་གཅིག་དང་བདག་ཉིད་གཅིག་ཟེར་བ་དེ། དཔེར་ན་བྱས་པ་དང་མི་རྟག་པ་གཉིས་དེ་བདག་ཉིད་གཅིག་རེད་ཟེར་ལབ་རེད། དཔེར་ན་ང་ཚོ་རེད་བ། ཨ་ནི་འདི་ཅིག་བྱ་བ་ཡིན་ན། མི་དང་དངོས་པོ་གཉིས་དེ་རྫས་གཅིག་རེད། བདག་ཉིད་གཅིག་རེད་ཟེར་ལབ་རེད་བ། ག་རེ་ཟེར་ན་མི་ཡི་སྟེང་དུ་ཅིག་མི་ལ་མ་བྱས་ནས་འདི་དངོས་པོ་རེད། འདི་མི་རྟག་པ་རེད་ཟེར་མི་ཡི་སྟེང་དུ་ཅིག་ལན་ཞིག་ལབ་ན་ལན་ཡང་ཡོད་མ་རེད། མི་ཁོ་རང་ད་ག་རང་ལ་མི་རྟག་པ་རེད། མི་ཁོ་རང་ད་ག་རང་ལ་དངོས་པོ་རེད། རེད་བ། གཅིག་མ་རེད། ག་རེ་ཟེར་བ་ཡིན་ན་བ་ཕྱུགས་དེ་ཡང་མི་རྟག་པ་རེད། བ་ཕྱུགས་དེ་ཡང་དངོས་པོ་རེད། རེད་བ། ཁོ་ཚོ་མི་མ་རེད་བ། གཅིག་ཡིན་ན་མི་དང་བ་ཕྱུགས་གཉིས་གཅིག་ཆགས་འགྲོ་རེད། རེད་བ། མི་རྟག་པ་དང་མི་གཉིས་དེ་གཅིག་རེད་སོང་བ་ཡིན་ན། མི་རྟག་པ་དང་མི་གཉིས་གཅིག་རེད་སོང་བ་ཡིན་ན། ད་གཅིག་ཡིན་ན་གཅིག་ཡིན་དགོས་རེད་བ། ད་གཅིག་རང་རེད་བ། ད་ཁ་ཁྱོན་ནས་ཕྱེ་ཡ་མེད་བ། ཨ་ནི་བ་ཕྱུགས་དེ་མི་རྟག་པ་རེད། ཨ་ནི་བ་ཕྱུགས་དེ་མི་ཡིན་དགོས་རེད་དེ། གཅིག་རེད་སོང་ན། རེད་བ། རྫས་གཅིག་ཟེར་བའི་གི་གོ་རྒྱུ་ག་རེ་གཏོང་ཡོད་ཟེར་ན། མི་དེ་མི་རྟག་པ་རེད། ག་རེ་ཟེར་ན། མི་ཡི་སྟེང་ལ་མི་རྟག་པ་དེ་རེད། མི་དེ་རེད་ཁ་ཕྱེ་ཟེར་ན་ཕྱེ་ཡ་ཡོད་མ་རེད། དེ་རྒྱུ་མཚན་རེད། དེ་བཞིན་དུ་ཨ་ནི་ཕར་ཕྱོགས་ཀྱི་ད་ད་རང་ལ་གཅིག་རང་མ་ཡིན་ན། རྫས་གཅིག་གྲུབ་ཚུལ་དང་བདག་ཉིད་གཅིག་གྲུབ་ཚུལ་ཏོག་ཙམ་མ་འདྲ་བ་དང་། ཤིང་སྡོང་དང་དེ་ཚོ་གྲུབ་ཏུ་གྲུབ་ཡོད་རེད། དེ་ཡིན་ན་ཡང་ཤེས་པའི་གི་སྣང་ཆ་ཙམ་གྱིས་གྲུབ་ཏུ་ཡོད་རེད་ཟེར་ལབ། ཤེས་པའི་སྟོབས་ཀྱིས་གྲུབ་བསྡད་ཀྱོག་ཅིག་རེད་དུ་ཡོད་རེད་ཟེར་ལབ། ཤེས་པ་མེད་ན་ཁོ་གྲུབ་ཡ་ཁོ་རང་ཡོད་མ་རེད་ཟེར་ལབ། རོ། ད་དེ་འདྲའི་འདྲ་བོ་ཅིག་ཡིན་གྱི་རེད་ད། ཡང་དགེ་བཤེས་ལགས་འདི་ལ་དཔེ་བཞག་ན་འགྲིག་གི་རེད། ཤེས་བྱ་དང་ད་དངོས་པོ་ཆ་ཚང་ཤེས་བྱ་ལ་བཞག་ཨ་ནི་ཤེས་པ་དེ་ཚང་མ་ཤེས་པ་ད་ཤེས་པ་དེ་ཤེས་པ་རང་བཞག་ན་འགྲིག་གི་འདུག་བ། ཤེས་པ་དང་ཤེས་བྱ་ཟེར་གཉིས་བཞག་དགོས་རེད། ཤེས་པ་དེ་ཤེས་ཡ་ཁོ་རང་ཤེས་བྱ་རེད། ཤེས་བྱ་ཟེར་ཁོ་རང་དེ་ཤེས་པ་ཅིག་ཡོད་ཙང་ཁོ་ཤེས་བྱ་ཆགས་རེད་མ་གཏོགས་ཁོ་ཤེས་མཁན་གྱི་ཤེས་པ་ཅིག་མེད་པ་ཡིན་ན་ཁོ་ཤེས་བྱ་ཆགས་ཡ་ཁོ་རང་ཡོད་མ་རེད། དེ་ནི་རི་བོ་ར་དེ་ཚོ་ཤེས་བྱ་མ་རེད་བ། མིན་པའི་རྒྱུ་མཚན་གང་ཟེར་རི་བོ་ར་རྟོགས་པའི་ཤེས་པ་མེད་བ། རིལ་བུ་ར་རྟོགས་པའི་ཤེས་པ་མེད་ཙང་རིལ་བུ་ར་ཤེས་བྱ་ཆགས་ཀྱི་མི་འདུག་བ། ཤེས་བྱ་དང་ཤེས་པ་གཉིས་བར་དུ་ཐ་སྙད་ཁོ་རང་བསམ་བློ་བཏང་དང་། དེ་ལ་བསམ་བློ་བཏང་ན་ཧ་གོ་གི་འདུག་བ། དེ་རེད། རྒན་ལགས་རྫས་གཅིག་གྲུབ་དུས་ག་ལ་མེད་པ་ཆགས་ན་དུས་མཉམ་དུ་མེད་པ་ཆགས་པ་རེད་བ། དུས་མཉམ་མེད་པ་ཆགས་རེད། རྫས་བརྒྱད་ཡིན་ན། ད་དུས་མཉམ་དུ་གྲུབ་རེད། རྫས་བརྒྱད་མེད་པ་ཆགས་ན་དུས་མཉམ་མེད་པ་ཆགས་འགྲོ་རེད། ད་དེ་འདྲའི་འདྲ་བོ་ཀྱེ། མེད་འགྲོ་ཏེ་ས།